ཡོན་ཀུན་དང་ངེས་ཚིག་ཀུན་ཏུ། མཁས་པ་ཀུན་ཏུ་སྟོན་པ་རབ་གང་ཞིག་གང་ཞིག་དེ་ན་དེ་ཉིད་དེ་སྟོན་པ་དེ། གསུང་གི་བདུད་རྩི་ཆུ་རྒྱུན་དུ། བདག་གི་བཤེས་ཀྱི་རྗེས་རྣམས་གུས་པས་ཉོན། བདག་གི་བཤེས་ཀྱི་རྗེས་རྣམས་གུས་པས་ཉོན། འོ་ལགས་སོ། དེ་ནས་མ་གྱུར་འགྲོ་བའི་གཏམ་གྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྒྲུབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དེ་ནས་དམ་པའི་ཆོས་བསམ་པ། གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཡིད་ལ་བླ་ན་མེད་ནས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་དེ་ནས་དེ་ནི་ཀུན་སློང་ལེགས་པར་བསྟན་ཏེ་གསན་པར་ཞུ། འོ་དེ་ཡང་ཇི་སྐད་དུ། དེ་ནི་སྲིད་གསུམ་མེ་དང་སྟོན་ཀའི་སྤྲིན་དང་འདྲ། འགྲོ་ཡི་སྐྱེ་ཤི་མཁའ་ལ་རྟག་ཏུ་མཚུངས། འགྲོ་ཡི་ཚེ་ཐུང་དེ་ནི་ནམ་མཁའི་གློག་འདྲ་སྟེ། དེ་ནས་རི་གཟར་འབབ་ཆུ་བཞིན་དུ་དེ་ནི་མྱུར་མགྱོགས་འགྲོ་གསུངས་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། དེ་ལྟ་བུ་དེ་ནི་ང་ཚོའི་ཡུལ་པ་ནས་དམ་པའི་ཆོས་གསན་དགོས་པ་ཡིན་ཙང་། འོ་དེ་ནི་སྲིད་པ་གསུམ་པོ་འཇིག་རྟེན་གྱི་སྲིད་པ་གསུམ་གང་ལ་ཡང་དེ་ནི་བས་བརྟན་ཞིང་རྟག་པ་ཞིག་མེད་པ་དང་དངོས་པོ་ཐམས་ཅད་པའི་འཇིག་པའི་རང་བཞིན། དེ་འདྲ་ཡོད་པས་ད། སྟོན་ཀའི་བའི་སྤྲིན་དང་འདྲ་བའི་ཅིག་ཡོད་པས་སྐད་ཅིག་སྐད་ཅིག་ལ་བར་དུ་ཡལ་འགྲོ་བ་ཅིག་མ་གཏོགས་ཨ་ནི་གཏན་དུ་བདེ་བ་ཅིག་ད་ག་གཅིག་ཡོད་མ་རེད། འོ་དེ་ནི་སྔ་ནས་བྱུང་མ་མྱོང་བ་རེད། ད་དེ་ནི་དེ་ནས་འོ་དེ་དེ་འདྲ་ཅིག་བཙལ་དགོས་ན་ཡང་དེ་ནི་བའི་བརྟན་ཞིང་རྟག་པ་ཅིག་བཙལ་ཡོད་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྲིད་གསུམ་མེ་དང་སྟོན་ཀའི་གི་དེ་ནི་སྤྲིན་དང་འདྲ་བ་རེད། ད་ནང་བཞིན་གྱི་དེ་ནི་དེ་དང་མཚུངས་པའི་འགྲོ་བ་སེམས་ཅན་གྱི་དེ་ནི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་པ་འདི་གའི་དེ་ཡང་གར་ལ་བལྟས་པ་དང་མཚུངས་པ་རེད། ད་གར་འཁྲབ་པ་དང་གཅིག་པ་རེད། གར་འཁྲབ་ནས་མེད་པའི་སྐད་ཅིག་སྐད་ཅིག་ལ་བར་འགྱུར་བ་ཕྱིན་ནས་བར་འགྱུར་བའི་གཅིག་གི་མ་གཏོགས་འོ་ད་དེ་ཡང་དེ་ནི་བརྟན་ཞིང་རྟག་པ་མེད་པ། འོ་ད་དེ་འདྲའི་རེད་པས་ང་ཚོ་བསམ་བློ་བཏང་དགོས་ཡིན་པ་རེད། འོ་དེ་ཡང་དེ་ནི་བའི་འགྲོ་བ་སེམས་ཅན་གྱི་དེ་ནི་བའི་ཚེ་ཡིན་པ་ཡིན་ན་ཡང་ད་བར་མྱུར་མགྱོགས་བྱས་ནས་བའི་རི་གཟར་གྱི་འབབ་ཆུ་ནང་ལྟར་བྱས་ནས་བའི་རི་གཟར་གྱི་འབབ་ཆུ་དང་རི་གཟར་གྱི་འབབ་རྡོ་འོ་ད་དེ་འདྲ་ཡི་དཔེ་དང་མཚུངས་པ། རི་གཟར་པོ་གཅིག་གི་སྒང་ནས་མར་ཆུ་མར་འགྲོ་དུས་སྒང་ནས་ཨ་ནི་མགྱོགས་པོ་བྱས་ནས་ཕར་འགྲོ་བ་རེད་མ་གཏོགས་ཡང་ན་ཅིག་རྡོ་ར་བ་ཞིག་མར་རིལ་འགྲོ་གི་ཡོད་ན་འབབ་རྡོ་ར་བ་རིལ་འགྲོ་གི་ཡོད་ན་ཕར་མགྱོགས་པོ་བྱས་ནས་མར་ཐང་ལ་འགྲོ་གི་རེད་མ་གཏོགས་བ་ཚ་ལག་ནས་ཕར་ལྷོད་ལྷོད་བྱས་ནས་བསྡད་བསྡད་ཡ་དེ་འདྲའི་རྩ་བ་ནས་མེད་པས་ང་རང་ཚོའི་ཚེ་འདི་ཕར་འགྲོ་བཤད་ཡ་དེ་ནི་ཕར་ཞེ་དྲག་གི་ཕར་མགྱོགས་པོ་བྱས་ནས་ཆུ་ཚོད་སྐར་མ་བྱས་ནས་སྐར་མ་སྐར་ཆུང་ནས་བྱས་ནས་ཕར་སྐད་ཅིག་སྐད་ཅིག་གིས་ཕར་འགྲོ་བསྡད་ཡ། འཆི་བདག་གཤིན་རྗེ་དེ་ཡང་གནོད་བྱེད་བོང་རྫི་གི་བའི་ཚུལ་མགྱོགས་པོ་བྱས་ནས་ཡོང་བསྡད་ཡ་ཅིག་ཡིན་ཙང་ཨ་ནི་ཉི་མ་གཅིག་ལ་ང་རང་ཚོ་དེ་ཡ་ཐུག་འགྲོ་ཡ་དེ་ནི་ད་ངེས་པ་རེད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ག་རེ་གསུང་གི་ཡོད་ཟེར་ན། དེ་འདྲ་བའི་ངང་ཚུལ་དེ་ཡག་པོ་ཅིག་བློ་ལ་ཤར་སོང་ན་ད་ང་རང་ཚོ་གྲ་སྒྲིག་འདྲ་པོ་བྱེད་ཡ་དེ་ཨ་ནི་དམ་པའི་ཆོས་སྒྲུབ་ཡ། འོ་ད་གོ་སྐབས་གང་ཡིན་ལ་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་ན་ཨ་ནི་ང་རང་ཚོ་ཚེ་རྫོགས་ནི་རྫོགས་དགོས་རེད། སྐྱེ་བ་གཅིག་འགྲོ་ནི་འགྲོ་དགོས་ཀྱི་ཡོད་རེད། དེ་ཡང་ཨ་ནི་འགྲོ་གོ་ཆོད་པ་ཅིག་དང་འོ་ད་ཚེ་རྫོགས་ན་ཡང་འདི་ནི་བས་འགྱོད་མི་དགོས་པ་ཅིག་བྱས་ནས་བུ་ཕ་ཁྱིམ་དུ་འགྲོ་བ་ལྟ་བུ་ཅིག་དགོས་པ་ཡིན་ཙང་ད་ལྟ་ཉིད་ནས་ཨ་ནི་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་རེད། དེ་ཡང་དེ་ནས་ཁ་ས་ཁ་ཉིན་ང་ཚོས་ཞུ་བ་ནང་ལྟར་བྱས་ནས་ལེ་ལོ་གི་དབང་དུ་མ་བཏང་བ་བྱས་ནས་འོ་ན་གོ་སྐབས་དེ་རང་གིས་ཟིན་དགོས་རེད་མ་གཏོགས་འོ་ད་དེ་ནས་ཆོས་སྒྲུབ་ཡས་ཀྱི་གོ་སྐབས་དེ་རང་ཉིད་ཚུར་འཚོལ་ཡོང་གི་མ་རེད། རང་གིས་ཕར་དེ་ནས་གོ་སྐབས་དེ་ཟིན་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་ཙང་རེད། ད་དེ་ང་རང་ཚོ་འཇིག་རྟེན་གྱི་བྱ་བ་ལ་དེ་ནས་འོ་ད་འདི་བྱེད་དགོས་བསམ་ན་འདི་བྱེད་མི་དགོས་ས་ཡང་རེད། ད་དེ་འདྲ་གི་བྱ་བ་གཅིག་ཀྱང་ཡོད་མ་རེད། ཚང་མ་ལོ་ལ་ང་རང་ཚོ་དགོས་ཡ་ཞིག་རེད། དེ་ཡིན་ན་ཡང་རང་གི་བས་ནས་ད་ལྟེ་བའི་ཐོག་ནས་བ་ངོམས་ཤིང་ཚིམ་པ་ལ་བྱེད་ཀྱི་ཐོག་ནས་ཐག་གིས་བཅད་ནས་ད་འདི་ནས་ནི་ངས་ཆོས་སྒྲུབ་ཡ་གི་ཡ་གོ་སྐབས་འདི་ཡིན་བསམ་པ་གཅིག་གི་ཐོག་ནས་འོ་ད་གོ་སྐབས་འདི་ཟིན་དགོས་ཡ་ད་ཧ་ཅང་གི་ད་གལ་ཆེན་པོ་ཡིན་པ་རེད། འོ་དེ་འདྲ་ཞིག་མེད་པ་ཡིན་ན་གོ་སྐབས་དེ་ཤོར་བ་ཡིན་ན་ཚེ་འདི་གཅིག་པོ་གི་མ་ཡིན་པ་ཚེ་སྐྱེ་བ་ཚེ་རབས་ནས་པའི་ཚེ་རབས་ལ་དེ་ནས་པའི་གོ་སྐབས་ཆེན་པོ་ཞིག་ཤོར་འགྲོ་ཡ་དང་དོན་དག་ཆེན་པོ་ཞིག་བརླག་འགྲོ་ཡ་གི་བས་ནི་ཉེན་པ་ཉེན་ཁ་ཡོད་པ་ཡིན་ཙང་འོ་ད་ཆོས་བྱས་ན་ད་ལྟ་ཉིད་ནས་བྱེད་དགོས་ཡ། ཆོས་ཁོ་ན་བྱེད་དགོས་པ་དང་དེ་ཡང་ད་ལྟ་ཉིད་ནས་བྱེད་དགོས་པ་འོ་ད་དེ་འདྲ་གི་དེ་ནི་དེ་ལྟ་བུ་དེ་ནི་བསམ་བློ་བཏང་བྱས་ནས་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་པ་ལ་དེ་ནི་བློ་ཁ་ཕྱོགས་པ་ཅིག་ད་ངེས་པར་དུ་དགོས་ཡ་རེད་གསུངས་པ་རེད། གལ་ཆེ་བ་ཅིག་ནི་ང་རང་ཚོའི་ལེ་ལོ་དང་འགལ་ག་ཚོད་རེད། འགལ་རུང་བའི་ལེ་ལོ་དང་བྱ་བ་ཕྱི་བཤོལ་གྱི་ལེ་ལོ་ལ་བཏང་ནས་ཨ་ནི་ཆོས་བྱེད་ཡ་རེད། ཁོམ་པ་མེད་པ་ཅིག་ག་དུས་ཡིན་ན་དེ་འདྲ་ཅིག་འདུག་ཨ། ག་དུས་ཡིན་ན་དེ་འདྲ་ཅིག་འདུག་ད་ལྟ་ང་རང་ཚོ་མི་ཁོམ་པ་བརྒྱད་དང་བྲལ་བ་ཅིག་རེད། དེ་ཡིན་ན་ཡང་མི་ཡི་ལུས་རྟེན་འདི་ཡི་སྟེང་དུ་ཡང་ཨ་ནི་སོ་སོའི་རིགས་ཀྱི་འདོད་པ་མ་རང་ཅིག་གི་ཐོག་ནས་མི་ཁོམ་པ་གསར་པ་ཅིག་འཚོལ། གསར་པ་ཅིག་བསྒྲུབས་ནས་དེའི་དབང་དུ་འགྲོ་བསྡད་ཤ་སྟག་ཆགས་ཀྱི་ཡོད་རེད། དམ་པའི་ཆོས་རྣམ་པར་དག་པ་སྒྲུབ་པ་དང་ཆོས་ཐོས་པ་དང་བསམ་པ་དང་སྒོམ་པ་ཟེར་ཡ་དེ་ལ་ང་རང་ཚོ་ངོམས་ཆོག་ཆོག་འདྲ་པོ་དང་ཚིམ་ཆོག་ཆོག་འདྲ་པོ་བྱེད་པ་དང་། ཆོས་ཐོས་པ་ལ་ཡ་དེ་ནས་ཐེངས་གཅིག་ཐོས་པ་ཡིན་ན་གཉིས་ཙམ་ཐོས་པ་ཡིན་ན་ཡང་ད་ཞེ་པོ་ཅིག་ཐོས་ཚར་བ་ཡིན་བསམ་བསམ་འདྲ་བོ། ད་དེ་ཡང་ངས་ཨ་ནི་ཉན་ཚར་བ་ཡིན། དེ་ཡང་དེ་ནས་ཐོབ་ཚར་བ་ཡིན་བསམ་པ་འདྲ་བོ་དེ་གི་ཐོག་ནས་ཨ་ནི་ངོམས་བྱས་ནས་བསྡད་ཀྱི་ཡོད་རེད། འཇིག་རྟེན་གྱི་བྱ་བ་ལ་ནི་ད་ང་རང་ཚོ་ངོམས་ཡ་རྩ་ནས་མེད་བསྡད་པ་ཞིག་རེད་པ། ད་གཅིག་བྱུང་ན་གཉིས་དགོས་ཡ། གཉིས་བྱུང་ན་གསུམ་དགོས་ཡ། དེ་འདྲའི་བྱས་བྱས་ནས་གང་ལྟར་པའི་ངོམས་ཡ་ཁྱོན་ནས་མེད་བསྡད་པ་དེ་ནི་པའི་ངོམས་པ་མེད་པའི་ཉེས་པ་ཟེར་མཁན་དེ་ད་སྡུག་ཤོས་ཅིག་རེད་ཟེར་བ། འོ་ད་དེའི་གི་དེ་ནི་ང་རང་ཚོ་ལ་ཡང་བསླུ་བྲིད་དགོས་ཡ། ཡང་དམ་པའི་ཆོས་སྒྲུབ་ཡ་དང་དམ་པའི་ཆོས་ཐོས་པ་ལ་ནི་ང་རང་ཚོ་ངོམས་ཆོག་ཆོག་འདྲ་པོ་ཚིམ་ཆོག་ཆོག་འདྲ་པོ་ཡོད་རེད་པ། ད་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་དེ་གི་ཡིན་ན་ཡང་ཨ་ནི་ཆོས་སྒྲུབ་ཡ་ལ་ཆོས་གསན་པ་དང་འོ་ད་ཐོས་པ་ལ་ངོམས་པ་མེད་པ་ཟེར་དེ་འདྲ་གི་པས་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ནང་ལྟར་བྱས་ནས་ཐོས་པས་མ་ངོམས་ཉིད་དང་ནི་གསུངས་ནས། ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་དེ་ཡང་ཨ་ནི་སངས་རྒྱས་ཀྱི་ཞིང་གྲངས་མེད་པ་དེ་འདྲ་ལ་ཕར་སྤྲུལ་པ་སྣ་ཚོགས་གྲངས་མེད་པ་ཕར་སྤྲོས་ཏེ། འོ་ད་དེ་འདྲའི་གི་ཨ་ནི་དམ་པའི་ཆོས་ཐོས་ཡ་ལ་འོ་འདུག་སེ་བྱས་ནས་ངོམས་པ་མེད་པ་བྱས་ནས། འོ་ད་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡང་ཆོས་ཐོས་པ་ལ་ངོམས་པ་མེད་པ་ན་དེ་འདྲའི་གི་གནང་གི་ཡོད་པ་རེད། ང་རང་ཚོ་ཡང་དེ་འདྲ་བའི་དམ་པའི་ཆོས་སྒྲུབ་ཡ་ལ་ངོམས་ཆོག་ཆོག་འདྲ་པོ། ད་དེ་ངས་ཞེ་པོ་ཅིག་བྱས་ཡོད་བསམ་བསམ་འདྲ་པོ། འོ་བྱས་ནས་ད་དེ་ལས་ལྷག་ཙམ་དུ་དགོས་ཡ་མེད་བསམ་བསམ་འདྲ་པོ་ཅིག་བྱས་ནས་ངོམས་ཆོག་ཆོག་འདྲ་པོ་ཅིག་ཡོད་པ་དེ་ཡིན་ན་ཡང་ང་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་རང་གི་ཆོས་སྒྲུབ་ཡ་དེ་ཡང་རེད། ད་རེད། ཆོས་སྒྲུབ་ཡ་ཕྱག་ཚོད་སྐོར་སྦྱང་འདྲ་པོ་ཅིག་ཆོས་ཐོས་པ་དང་བསམ་པ་དང་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་དེ། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་དེ་གི་དེ་རྒྱུ་ག་འདྲ་ཅིག་གིས་བསགས་འདུག་སྤུས་དག་པོ་ཅིག་རེད་འདུག་རེད་མི་འདུག་དེའི་ནང་ནས་ཨ་ནི་ང་རང་ཚོ་དེ་ཅིག་ཉོན་མོངས་དུག་གསུམ་གྱི་དབང་དུ་སོང་བསྡད་པ་ག་ཚད་ག་ཚད་ཅིག་གི་འདུག་དགེ་བ་གཅིག་བསྒྲུབས་པ་ཡིན་ན་སྣ་ཁ་གཅིག་བསྒྲུབས་པ་ཡིན་ན་དེ་ཨ་ནི་ཕུན་སུམ་ཚོགས་པ་ཅིག་དང་སྦྱོར་དངོས་རྗེས་གསུམ་ཚང་བ་ཅིག་རེད་འདུག་རེད་མི་འདུག་ཡག་པོ་ཅིག་ལྟ་གི་ཡིན་ན་ཧ་ཅང་གི་ཁག་པོ། དེ་ཐམས་ཅད་འཇིག་རྟེན་འདི་ལ་ཞོག་འགྲོ་ཡ་རྐྱང་རྐྱང་བྱས་ནས་འཇིག་རྟེན་ཆོས་བརྒྱད་མགོ་མ་གནོན་པ་བྱས་ནས། དེའི་སྟེང་དེའི་དབང་དུ་སོང་འགྲོ་ཡ་ཤ་སྟག་ཅིག་མ་གཏོགས་དེ་ཨ་ནི་བས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་རྒྱུ་དུ་འགྲོ་ཡ་ཕར་ཙམ་བཞག་ནས་ཕྱི་མ་དེ་ནས་བས་མངོན་མཐོ་ལྷ་མིའི་གོ་འཕང་གི་དེ་ནས་རྒྱུ་ལ་འགྲོ་ཡ་ན་ཧ་ཅང་གི་ཁག་པོ་ཡིན་པ་རེད། རེད་བ། ད་དེ་སོ་སོའི་བསམ་བློ་ཡག་པོ་ཅིག་བཏང་ན་རང་གིས་རང་ལས་དེ་ནས་ལྐོག་ཏུ་མ་གྱུར་པ་ཡིན་ཙང་རང་ཉིད་ཀྱི་ཆོས་སྒྲུབ་པ་དེ་ཀུན་སློང་ག་འདྲ་ཅིག་གི་ངང་ལ་ཕྱིན་བཞག་དངོས་གཞི་ལ་ཡང་ག་འདྲ་ཅིག་གི་ནས་ནི་བསྒྲུབས་བཞག་མཐར་ཡང་ནི་བསྔོ་བ་ག་འདྲ་ཅིག་གི་སྟེང་ནས་བསྔོ་བ་བྱས་འདུག་འོ་ད་དེ་ཡག་པོ་ཅིག་བསམ་བློ་གཏང་གི་ཡིན་ན་སྤུས་དག་པོ་ཅིག་ཡོང་རྒྱུ་ཤིན་ཏུ་ནས་ཁག་པོ་བྱས། དེ་འདྲ་ཡིན་པ་ཡིན་ཙང་རང་སོ་སོའི་ཡིན་པས་ད་སྒྲུབ་བྱེད་པ་དེ་རང་གིས་རང་ལ་ལྐོག་ཏུ་མ་གྱུར་པ་རེད་བ། ད་སོ་སོས་ཧ་གོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་བསམ་བློ་ཡག་པོ་བཏང་དུས་ད་དེ་སྔ་ཡིན་གཅིག་ལས་ཆོས་རྣམ་པར་དག་པ་སྒྲུབ་པ་སྒྲུབ་ད་སྒྲུབ་རེད་དེ་ཆོས་དེ། ཕལ་ཆེར་ད་འཇིག་རྟེན་འདི་ལ་རྐྱང་རྐྱང་ཚེ་འདི་ཡི་དོན་དག་ལ་རྐྱང་རྐྱང་འགྲོ་ཤག་བསམ་པ་ཅིག་བྱུང་ན། ད་ནས་བཟུང་ནས་ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཡག་གི་ལ་ཡ་འགོ་ཅིག་མ་བཙུགས་པ་ཡིན་ན། དེ་ནི་ང་རང་ལ་ཧ་ལམ་ད་ཕྱི་འགྲིབ་འདྲ་བོ་བྱེད་ཀྱི་ཡོད་པ། ད་དུས་ཚོད་ཡང་ཕྱི་འགྲིབ་འདྲ་བོ་བྱེད་ཀྱི་ཡོད་པ། རང་ཉིད་ག་ཚོད་ཅིག་གི་ད་མི་ཚེ་རུ་བགོ་བཤའ་རྒྱབ་ཡོང་དུས་གང་ལ། དེ་ནི་ག་ཚོད་ཅིག་ཏུ་སླེབས་འདུག་དེ་སོ་སོ་ཧ་གོ་དགོས་པ། དེ་འདྲ་ཡིན་པ་ཡིན་ཙང་ཡ། ཆོས་དེ་ནས་དམ་པའི་ཆོས་མ་དྲན་ཉན་ཆོས་དེ་སོང་རོགས་བྱེད་དགོས་བྱེད་དགོས་བསམ་པའི་ཉན་ཆོས་དང་མི་ཚེ་སྟོང་པ་བཟོ་བའི་ཉན་ཆོས་དང་ད་མ་བྱུང་མ་བྱུང་མ་བྱུང་ཟེར་ཡག་གི་སྐད་ཆ་སླེབས་ཡོང་དུས་ག་ལ་ཧ་ཅང་གི་དེ་ནི་ཕངས་པོ། ད་འགྱོད་པ་བྱས་ནས་འགྱོད་བཞིན་པའི་སྒོ་ནས་དེ་ནི་འོ་ད་ཚེ་འདི་དེ་ནི་བས་ནུབ་དགོས་བྱུང་ན་བས་ཕངས་པོ་ཞིག་ཡིན་པ་རེད། དེ་ནི་རེ་བ་ཞེ་དྲག་མེད་བསྡད་པའི་བཟོ་འདྲ་བྱུང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་འོ་དེ་ལྟ་བུ་ད་ཀུན་སློང་རྣམ་པར་དག་པ་ཅིག་བྱས་ནས་མདོར་ན་དེ་ནས་དེ་ཐམས་ཅད་དེ་ནི་བས་འོ་ད་ཆོས་རྣམ་པར་དག་པ་ཞིག་བསྒྲུབས་ན་མ་གཏོགས་གཞན་སུ་གཅིག་གིས་ད་ང་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་སྒྲུབ་ཐུབ་ཡ་མི་འདུག་བསམ་པའི་བློ་དེ་འདྲའི་ཅིག་གིས་དེ་ནི་བས་བློ་ཁ་ཕྱོགས་པ་བྱུང་བ་ཡིན་ན་ཨ་ནི་དམ་པའི་ཆོས་སྒྲུབ་དགོས་ཡ་དེ་དྲན་ཡོང་གི་རེད། དེའི་སྒྲུབ་པ་ལ་ཡང་ནི་ཆོས་རྣམ་པར་དག་པ་ཅིག་ཡང་སྒྲུབ་དགོས་ཡིན་ཙང་དེ་ཡང་དེ་ནི་ང་རང་ཚོ་ལ། འོ་དེ་ནས་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དེ་ནི་གནད་མ་ཚང་བ་མེད་པར་བསྡུས་མཛད་པ་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་མཉམ་མེད་དེ་ནི་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་དེ་ནས་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་ཆེན་པོའི་ཆོས་ལུགས་གང་ཟག་གཅིག་པུ་གིས་དེ་ནས་ཉམས་ལེན་བྱས་ནས་པའི་འཚང་རྒྱ་བའི་དེ་ནས་རིམ་པ་ཧྲིལ་གྱིས་བསྒྲིལ་བསྡད་པའི་གི་ད་མན་ངག་འོ་ད་དེ་ནས་བྱིན་རླབས་ཡོད་པའི་ཚན་ཁ་མ་ཆད་པ་ཡོད་བསྡད་པའི་གི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན། འདི་ལས་ཡང་དེ་ནས་པའི་ཁྱད་ཆོས་ཀྱི་སྒོ་ནས་གཞན་ལ་མི་འདྲ་སྟེ་འོ་ད་དེ་འདྲའི་གི་དེ་ནས་མན་ངག་བླ་ན་མེད་པ་ཅིག་ཡིན་པ་ཡིན་ཙང་དེ་ངོ་ཤེས་པའི་སྒོ་ནས་ད་དེ་ལྟ་བུ་ཅིག་གསན་ནས་ཨ་ནི་ཉམས་སུ་བླང་སྙམ་པའི་འོ་ད་དེ་འདྲའི་གི་ཀུན་སློང་བཅོས་དགོས་ཡོད་པ་རེད། འོ་ད་གསན་པ་ཙམ་དུ་མ་ཡིན་པའི་མ་ཚད་པའི་དེ་ནི་དེ་ཙམ་གྱིས་མི་འགྲིག་པའི་དེ་ནི་གསན་ནས་ཉམས་སུ་བླང་ཟེར་ཡ་དེ་ད་ཀུན་སློང་ངེས་པར་དུ་བཅོས་དགོས་ཡ་ཅིག་ནི་དེ་འདྲ་ཡིན་པ་རེད། འོ་ད་དེ་ལ་ཡང་དེ་ནི་བས་འོ་ད་ཁ་སང་ཡིན་གཅིག་གིས་གསུངས་བསྡད་པའི་དེ་ནི་འོ་ད་དེ་ནི་ཡིན་ཙང་ཁ་སང་དེ་ནི། སྤྱོད་པ་སྤྱི་ལ་སློབ་ཚུལ་དེ་ལ་དེ་ནི་ཁྱད་པར་དེ་ནི་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་བྱས། ད་དེ་ལ་དེ་ནི་ཞི་གནས་ལ་སློབ་ཚུལ་དང་ལྷག་མཐོང་ལ་སློབ་ཚུལ་ཡོང་གི་ཡིན་ཙང་ཞི་གནས་ཀྱི་སློབ་ཚུལ་དེ་ཁ་ཐུག་དེ་ལ་དེ་ནི་རེད། དེ་ཡིན་ཙང་ད་དེ་གི་ཁ་སང་གི་དེ་ནི་ཞུས་པའི་དེ་ནི་ག་རེ་ཟེར་དགོས་རེད་གི་ད། ཆོས་ཀྱི་མཚམས་དེ་ནི་མ་ཅིག་ཀློག་ཆོག་པ་ཞིག་དེ་ནི་ཡིན་པ་རེད། འོ་དེ་ནས་ཡིན་ཙང་ཕར་ཕྱིན་དེ་ནི་ཐ་མ་གཉིས་ལ་སློབ་ཚུལ་ཟེར་བྱས་ནས་ད་གང་ལྟར་ཁ་སང་ང་རང་ཚོ་ཞི་གནས་གཙོ་བོ་ཕ་གིའི་ཞི་གནས་དང་ལྷག་མཐོང་ཡིན་པས། དེ་ནི་ཞི་ལྷག་ཟུང་དུ་འབྲེལ་བའི་འོ་ད་ནས་ཏིང་ངེ་འཛིན་འདི་སྐྱེས་ནས་འོ་རེད་ད་རེད་དེ་ནི་བས་ནས་ཁོ་ཡི་རྩ་བ་གཅོད་བྱེད་ཀྱི་དེ་ནི་འོ་ད་བདག་མེད་རྟོགས་པའི་ཤེས་རབ་ཅིག་སྐྱེ་དགོས་ཡིན་ཙང་འོ་དེ་ལྟ་བུའི་དེ་ནི་རེད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་སྐྱེ་བ་ལ་ཡ། ཨ་ནི་སེམས་དེ་ཞི་བ་ལ་གནས་ཐུབ་པའི་ཁོ་གི་ཏིང་ངེ་འཛིན་སྒྲུབ་བྱེད་དེ་སེམས་དམིགས་པ་ལ་ཡ། འོ་ད་དེ་ནི་བརྟན་པོ་འཇུག་ཐུབ་ཡ་གི་ད་ཏིང་ངེ་འཛིན་སྒྲུབ་པར་བྱེད་པ་ལ་ཨ་ནི་ཞི་གནས་ཟེར་གྱི་ཅིག་སྒྲུབ། དེ་སྒྲུབ་པར་བྱེད་པ་ལ་ད་ཞི་གནས་ཀྱི་དམིགས་པ་དང་ཞི་གནས་ཀྱི་ད་ཐོག་མར་དམིགས་ཡུལ་ལ་ཚོགས་བསྟེན་པ་ལ་སོགས་པ་དེ་ཚོ་ད་མཚམས་ལ་རུ་རུ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ཞི་གནས་ཀྱི་དམིགས་པ། དམིགས་པ་སྤྱི་དང་ད་དམིགས་པ་གང་ཡིན་ན་ཡང་དེ་ནས་བཞག་ཐུབ་བཞག་ཆོག་གི་རེད། ཡིན་ན་ཡང་ད་ཁ་སང་ཞུས་བསྡད་ཡག་གི་ད། འོ་དེ་གནས་ཤིང་འཇུག་པ་རྒྱུན་དུ་འཇུག་པ་ཟེར་དེ་ཚོ་དེ་ཚང་མ་ལ་དགོས་ཀྱི་ཡོད་མ་རེད། དེབ་གཅིག་ལ་ཡང་དེའི་ནང་ནས་ཚུར་སོ་སོའི་དམིགས་པ་རེད་པ་ད་ཚུར་བསྒྲུབས་ནས། དེ་ནས་ཡང་དམིགས་རྟེན་དེ་ལ་ཡང་དེ་ནས་བས་ཤིང་དང་བེའུ་ལ་སོགས་པ་ད་ག་རེ་ཡིན་ན་འགྲིག་གི་ཡོད་རེད། དེ་ཡིན་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་བཞེས་འདྲ་པོ་རེད། དེ་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ལ་དམིགས་བྱས་ནས། འོ་ད་དེ་ནི་སེམས་དེ་ཕར་ཨ་ནི་ག་ཚོད་དམིགས་པ་དེ་ལ་ཡང་འཇུག་ཐུབ་ཡ། དེ་འདྲ་ཡིན་པ་ཡིན་ཙང་། དེ་བྱས་ནས་ཡིན་ན་ཡང་ཨ་ནི་སྟོན་པའི་སྐུ་ལ་དམིགས་པ་ཡིན་ན། རྗེས་ནས་ང་རང་ཚོ་ནི་ལྷའི་རྣལ་འབྱོར་བསྒོམ་པ་ལ་སོགས་པ་དེ་ཚོ་ལ་ཡང་ནི་ཁྱད་པར་ཆེན་པོ་ཡོད་བསྡད་པ། སངས་རྒྱས་རྗེས་སུ་དྲན་པ་ལ་སོགས་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རང་གི་བི་གའི་ད་ཉམས་ལེན་ར་བ་མ་བྱེད་ཡོང་དུས་གང་ན་སྟོན་པ་བཅོམ་ལྡན་འདས་སྐུ་ར་བ་ཅིག་དམིགས་ཀྱི་ཡིན་ན་རང་ཉིད་ནི་ཐུབ་དབང་གི་བའི་ད་སྐུ་ར་ཅིག་ལ་བསྒོམས་ནས་བསམ་བློ་བཏང་ནས་ཡང་ན་རང་གི་སྤྱི་བོའི་བི་གའི་བླ་མ་དེ་ནས་བསྒོམས་པའི་རོ་ད་སྤྱི་བོའི་བླ་མ་གང་ཡིན་པ་དེ་ལ་ཡང་ནི་ཤཱཀྱ་ཐུབ་པ་འོ་དེ་འདྲས་ཀྱི་ད་མཐེབ་སོར་ཙམ་རེད་པ། ད་མཐེབ་སོར་ཙམ་ཅིག་བསྒོམས་བྱས་ནས་ད་ལམ་རིམ་ནང་ལ་དེ་འདྲས་གསུངས་པ་རེད་པ། དེ་ལྟར་དེ་བསྒོམས་ནས་འོ་ནི་དེའི་སོ་སོའི་བའི་སྤྱི་བོ་ལ་བསྒོམས་པ་ཡིན་ནའང་འདྲ། འོ་ད་དེ་ནི་མདུན་དུ་བསྒོམས་པ་ཡིན་ནའང་འདྲ། གང་ལྟར་ཀྱང་འོ་དེ་ལྟ་བུ་ཅིག་དམིགས་རྣམ་བཞག་འོ་ད་དེ་ཡང་ནི་ཁ་སང་དེ་ནི་མ་ག་རེ་ཟེར་བ་སྐུ་མདོག་གསེར་བཙོ་མ་ལྟ་བུ་འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས་འོ་ནི་ཞལ་གཅིག་ཕྱག་གཉིས་གཡས་ས་གནོན་གཡོན་མཉམ་གཞག་འོ་དེ་འདྲའི་གི་སྟོན་པ་བཅོམ་ལྡན་འདས་ཀྱི་ད་ཤཱཀྱ་ཐུབ་པའི་ད་སྐུ་ང་རང་ཚོ་མང་པོ་ཅིག་མཇལ་མྱོང་བའི་རེད་པ། དེ་འདྲའི་གི་ད་དེ་ལ་ཡང་ཨ་ནི་སྐུ་ལ་ཆོས་གོས་ངུར་སྨྲིག་གི་བའི་མདོག་ཅན་ཡོད་བསྡད་པ། མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པ་འོ་སོ་སོའི་བསམ་བློ་བཏང་ནས་དེ་འདྲའི་ཅིག་ཡིན་བསམ་པ་བྱས་ནས། འོ་དེ་དེ་ནས་འོ་དེ་ལྟ་བུ་ཅིག་ལ་དམིགས་ནས་ནི་ཨ་ནི་ད་མཐེབ་སོར་ཚུན་གང་ཙམ་ཅིག་པའི་མཐེབ་སོར་ཙམ་ཅིག་འོ་ད་ཆེན་པོ་ཞེ་པོ་དེ་འདྲ་མེད་པ་ཆུང་ཆུང་འདྲ་པོ་བྱས་ནས་འོ་ད་དགོངས་པ་ཞིག་རེད་གསུངས་ཀྱི་ཡོད། འོ་ད་དེ་ཡིན་ནི་ན་དེ་ལ་དམིགས་ནས་ད་སེམས་དེའི་དམིགས་པ་ལ་བཞག་ནས་དམིགས་པ་དེ་ལ་བཞག་ནས་ཨ་ནི་སེམས་དེ་བཞག་ཡོང་དུས་ག་ལ་ཨ་ནི་སྐུ་དེ་ཡོང་ཚར་ཅིག་ནས་པས་ཆུང་ཆུང་བསྒོམས་པ་ཡིན་ན་ཆེན་པོ་ཆགས་འགྲོ་ཡ་འདྲ་པོ། ཡང་ཅིག་དེ་འདྲ་གི་ཡན་ལག་རུ་པ་འདི་ཚོ་མང་པོ་ཤར་ཡོང་བ་འདྲ་པོ། སྣ་མིན་སྣ་ཚོགས་ཤིག་བློ་ལ་ང་རང་ཚོ་ནི་འོ་ད་འདི་མ་ཤར་ཟེར་བ་མེད་པ་དེ་འདྲ་ཤར་ཡོང་དགོས་རེད། དེ་ཡིན་ན་ཡང་སེམས་དེ་ཡི་དོན་དུ་མ་བཏང་བ་བྱས་ནས་དམིགས་པ་དང་པོ་ཉིད་ནས་དམིགས་པ་ག་འདྲ་ཅིག་ལ་དམིགས་ཡོད་ན་དེ་ལ་དམིགས་པ་དེ་ལ་བཞག་འོ་དེ་འདྲའི་ཅིག་ཨ་ནི་ཡང་ན་ལས་རིང་ག་ང་རང་ཚོ་དབུ་བཙུགས་དུས་ནས་མར་ཅིག་བསམ་བློ་བཏང་ནས་ལས་ཞབས་དང་ཞབས་དྲུང་ཡོད་ས་དེ་ནས་ཡང་ཅིག་ནས་ཡང་བསམ་བློ་བཏང་ནས། འདུག་སེ་བྱས་ནས་དེ་ནས་དམིགས་པ་བྱས། ད་གཙོ་བོ་གཙོ་བོ་དམིགས་པ་ག་འདྲ་ཅིག་ལ་བཞག་གི་ཡིན་ན་རྟེན་རབ་ཅིག་ཁེལ་སོང་ན་འོ་ད་དམིགས་པ་ད་ག་རང་ལ་བཞག་བྱས་ནས་སྒོམ་ཡས་ཡིན་པ། དེ་བསྒོམས་ནས་ད་ང་རང་ཚོའི་གཙོ་བོ་དེ་སེམས་གནས་པའི་ཐབས་ཤེས་དགོས་པ་རེད། མི་དགེ་དང་གསལ་བ་དང་དྭངས་པ་ལ་སོགས་མ་གནས་པའི་དེ་གའི་དེ་ལྟར་འགལ་ཟླ་ཆེན་པོ་རེད་དེ། དང་པོ་ཉིད་ནས་ང་རང་ཚོ་སེམས་དམིགས་པ་དེ་ལ་གནས་པའི་ཐབས་ཤེས་སེམས་གནས་གྲུབ་པ་ཟེར་ཏོ། སེམས་གནས་ཡ་དེ་ཡ་ཨ་ནི་བའི་སྒྲུབ་སྟངས་མང་པོ་བྱེད་ཀྱི་འདུག་བ། ད་སེམས་གནས་གྲུབ་པ་ཟེར་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡ་ཨ་ནི་སྒྲིམ་སེམས་མི་དགེ་ད་གནས་ནས་པའི་དམིགས་རྟེན་ལ་བཞག་ཡོང་དུས་གང་ན་དམིགས་རྟེན་ལས་བྱེ་བྲག་གི་སེམས་དེ་པའི་ཤུགས་ཆེན་པོ་ཞིག་ནས་བསྒྲིམས་ནས་མར་གདན་དུ་བྱས་ནས་བྱས་པ་ཡིན་ན། ཁོ་གསལ་པོ་ཅིག་ཡོང་གི་ཡོད་ན་ཡང་ཨ་ནི་རྒོད་པ་དེ་སླེབས་ཡོང་གི་ཡོད་ཙང་ཨ་ནི་རྒོད་པ་དེ་བཀག་ཐུབ་ཡ་དེ་ཡང་ངོ་ཤེས་ཐུབ་ཡ། ད་སེམས་ཕར་གློད་པ་ཡིན་ན་ ལྷོད་ལྷོད་ཏོག་ཙམ་བྱས་པ་ཡིན་ན་ཡང་ཁོ་བྱིང་བ་དེ་སླེབས་ཡོང་བ། བྱིང་བ་ཟེར་མཁན་དེ་ང་རང་ཚོ་ཁ་སང་ཞུས་སོང་བ། སེམས་དེ་མར་ཞུམ་པའི་སེམས་ལ་བརྟེན་ནས་ཨ་ནི་བྱིང་བ་དེ་སླེབས་ཡོང་བ། ད་ལྟ་ངར་མེད་པ་བྱས་ནས་ངར་ཆ་དེ་མེད་པ་ཆགས་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་གི་ད་དེ་ནས་ད་ངོ་ཤེས་པ་བྱས་ནས་ཤེས་བཞིན་གྱི་བོད་ཀྱི་བྱ་ར་བྱས་ནས་ད་བྱིང་བ་སླེབས་ཀྱི་འདུག་བསམ་པ་རེད། རྒོད་པ་སླེབས་ཡོང་གི་འདུག་བསམ་པའི་སེམས་ཀྱི་ཟུར་ཆ་ཞིག་གིས་ཧ་གོ་བ་བྱས་ནས་དེ་ནས་དམིགས་རྟེན་དེ་ལ་གང་ཐུབ་ཐུབ་པ་བཞག་གང་ཐུབ་བྱས་ནས་དེ་ནས་བསམ་བློ་བཏང་ནས་དེ་ནས་ད་དེ་ལ་ང་རང་ཚོ་དུས་ཚོད་བཏང་དགོས་རེད་མ་གཏོགས་མགྱོགས་པོ་མགྱོགས་པོ་བྱས་ནས་ང་རང་ཚོ་ལས་ཀ་ད་བྲེལ་བ་ཆེ་པོ་ཡོད་དེ་ཡིན། དེ་ཚོ་ལ་ད་དེ་ཚོ་སྒོམ་ཡག་ཧ་ཅང་གི་ཁག་པོ་རེད། ཧ་ཅང་ཁག་པོ་རེད། དེ་འདྲའི་སྒོམ་པ་ལ་ཡང་དང་པོ་ཉིད་ནས་ཅིག་སེམས་ཡིན་ན་འདྲ་ལུས་ཡིན་ན་འདྲ་ག་རེ་ཡིན་ན་འདྲ་ལྷོད་ལྷོད་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ལྷོད་ལྷོད་ཅིག་མེད་པ་ཡིན་ན་བྲེལ་བ་ནང་ལ་སྒོམ་ཅིག་རྒྱག་གི་ཡོད་ཟེར་དམིགས་རྟེན་ཁོ་རང་བརླག་འགྲོ་གི་རེད། རྩ་བ་ཉིད་ནས་ཡོང་ཐུབ་ཡག་གི་རེད། ཡང་ཅིག་ཟུར་དུ་པ་ཅིག་ནས་ཟང་ངེ་ཟིང་ངེ་བྱས། འོ་དེ་ཨ་མཆོག་ལ་གོ་ཡོང་དུས་ག་ལ་ཡང་མིག་ཅིག་བལྟས་ཕར་བལྟས་ཚུར་བལྟས་བྱས་ཡོང་དུས་ག་ལ་སེམས་མི་སྐད་ལ་བཞག་ཐུབ་ཡག་དེ་ཧ་ཅང་ཁག་པོ་འདུག་བ། བྱས་ཙང་ཞི་གནས་སྒོམ་ཟེར་ཡག་དེ་ན། དེ་ལ་ཡང་དང་པོ་ཨ་ལས་སེམས་གནས་སྒོམ་དགོས། སེམས་གནས་སེམས་དམིགས་པ་ལ་གནས་ཡག་ཐབས་ཤེས་བྱེད་དགོས་ཡིན་ཙང་དམིགས་པ་ལ་གནས་པ་ཐབས་ཤེས་བྱེད་ཡོང་དུས་གང་ལ་དེ་ང་རང་ཚོས་ད་གནས་ཡེངས་པ་བྱས་ནས་ཡེངས་པ་བལྟས་ནས་པས་བྱེད་དགོས་པའི་རྒྱུ་མཚན་གཅིག་དེ་རེད་འདུག་བ། ང་རང་ཚོ་ཐ་མལ་པ་ལ་ཡང་ཟང་ངེ་ཟིང་ངེ་ཡོད་ས་རེད། ད་ཨ་མཆོག་ལ་སྒྲ་རེད་པ་དང་ཨ་ནི་མིག་གིས་འདྲ་མི་འདྲ་དེ་འདྲ་མཐོང་ཡོང་སོང་ན་དེ་ནི་སེམས་དེ། རེད་པ་དང་། འཕྲོ་བ་འཕྲོ་ཡ་ནི་རེད་པ་དང་། ཨ་མཆོག་གིས་གཅིག་ཐོས་སོང་ན་སེམས་དེ་དེ་རྗེས་ལམ་སང་འགྲོ་གི་རེད་པ་དང་། སྒྲ་གཅིག་ཐོས་པ་ཡིན་ན། ཡང་མིག་གིས་གཅིག་མཐོང་སོང་ན་ལམ་སང་སེམས་དེ་ལ་རྒྱུག་བྱས་ནས་ཡང་ན་ནི་ཁོ་ལ་ང་རྒྱལ་དང་ཆགས་པ་ལ་སོགས་པ་དེ་འདྲ་སྐྱེས་ནས་སེམས་དེ་ཡག་པོ་ཞིག་བསྡད་ཀྱི་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་། མིག་གིས་དེ་འདྲའི་མཐོང་ཡོང་དུས་གང་ལ། དེ་ནི་འདྲ་མ་འདྲ་མཐོང་ཡོང་དུས་གང་ལ་དེ་ལ་ཆགས་པ་དང་ང་རྒྱལ་ལྡོག་མི་ཐུབ་པ་ཅིག་ཡོང་གི་ཡོད་ཙང་ཨ་ནི་ཅིག་ཡེངས་པ་བསྟེན་དགོས་ཡ། ཡེངས་པ་བསྟེན་ནས་ཡེངས་པ་བསྟེན་ཟེར་དུས་གང་ལ་ད་འདུ་འཛི་ར་བ་དེ་འདྲའི་ཞེ་པོ་མེད་ས་ར་ཟང་ངེ་ཟིང་ངེ་མེད་ས་ར་བ་དེ་ལྷོད་ལྷོད་འདྲ་བ་ནི་ཡེངས་པ་དེ་འདྲ་ནས་དེ་ཨ་ནི་བསམ་བློ་བཏང་བྱས་ནས་ཡག་པོ་བྱས་ནས་དམིགས་པ་བྱ་དམིགས་རྟེན་ལ་བཞག་ནས་འོ་ད་དེ་འདྲས་ཀྱི་དགོས་ཀྱི་ཡོད་རེད། དེ་མེད་ན་ཡང་ད་སོ་སོའི་པའི་ཅིག་ནང་ལ་པ་ཤག་རུ་དེ་འདྲའི་བས་ན་ཅིག་ལྷ་ཁང་རུ་དེ་འདྲའི་བས་ན་ཟང་ངེ་ཟིང་ངེ་མེད་ས་དེ་འདྲ་རེད་ཡ། གང་ཐུབ་ཐུབ་ཀྱི་པའི་འཇམ་ཐིང་ངེ་ཡོད་ས་གནས་དེ་འདྲ་རེད་ཡ། ཨ་ནི་བསམ་བློ་བཏང་གི་ཡིན་ན་དམིགས་པ་བཞག་ག་སོ་རེད། སེམས་དམིགས་པ་ལ་གནས་ཐུབ་ཡ་གི་ཐབས་ཤེས་བྱས་ནས་སྒོམ་གི་ཡིན་ན་འོ་ད་ཁྱད་པར་ཞེ་དྲག་ཡོད། གང་ལྟར་ཡང་ཐོག་མར་ང་རང་ཚོའི་སེམས་དེ་དམིགས་པ་ལ་ཕར་འཇུག་ནས་དམིགས་པ་ལ་གནས་ཐུབ་པའི་ཐབས་ཤེས་བྱེད་དགོས་རེད། སེམས་གནས་འོ་ད་གནས་ཆ་ཡོད་ཡག་གི་ཐབས་ཤེས་བྱེད་དགོས་རེད། དེ་ནས་གནས་ཆ་གནས་པའི་གཙོ་བོ་བྱས་ནས་ཡིན་པ་ཡིན་ཙང་ཨ་ནི་དེ་ད་གནས་ཆ་དེ་མ་ཡལ་བའི་ངང་ནས་ཨ་ནི་གཞི་ནས་པའི་གནས་ཆ་དེ་ཡག་པོ་ཅིག་པ་གནས་ཐུབ་ཡག་གི་སྐབས་མཚམས་དེ་ནས་ཨ་ནི་སེམས་གནས་ཆ་དེ་མ་ཡལ་བའི་སྒང་ནས་དེ་ནི་གསལ་ཆ་ལ་བསམ་བློ་བཏང་གསལ་པོ་ཡོང་ཡག་གི་ཐབས་ཤེས། དང་པོ་ཡིན་ནས་ང་རང་ཚོ་གསལ་པོ་ཡོང་ཡག་ཐབས་ཤེས་བྱས་ན་ཡོང་ཡག་ཁོ་རེ་ཡོད་མ་རེད། དེ་ལྟར་སེམས་ཕ་གི་ལ་གནས་ཐུབ་ཡག་གི་ཐབས་ཤེས་བྱ། ཐབས་ཤེས་བྱས་ནས་རེད་བ། གནས་ཐུབ་ཡག་གི་ཐབས་ཤེས་བྱེད་དུས་གང་ན་བྱིང་རྒོད་ཀྱི་སེམས་ཀྱི་གི་ད་སེམས་འཕྲོ་འགྲོ་ཡག་དང་ཞུམ་འགྲོ་ཡག་དེ་ངས་ཡོང་གི་ཡོད་རེད་བ། འོ་ད་རྨུགས་པ་དང་དེ་ཚོ་ཡོང་གི་ཡོད་རེད། དེ་ཚོ་ཧ་གོ་བ་བྱས་ནས་དེ་དང་བྲལ་བའི་ཨ་ནི་དམིགས་པ་ལ་ལྷུན་གྱིས་འཇུག་ཐུབ་པ་བྱས་ནས་ད་ཏོག་ཙམ་པའི་དམིགས་པ་ལ་བཞག་ནས་ད་ཡག་པོ་ཡོང་ས་རེད་བསམ་བློ་ཁ་ཁ་ཐུག་དེ་ནས་ནི་ཨ་ནི་གཞི་ནས་པ་གསལ་པོ་ཡོང་ཡག་གི་ཐབས་ཤེས་བྱེད་དགོས། ད་ཁོ་གསལ་པོ་ཡོང་ཡག་གི་གསལ་ཆ་ཡོང་ཡག་གི་ཐབས་ཤེས་བྱེད། འོ་ད་དེ་འདྲའི་གི་ཐོག་ནས་ནི་གསལ་ཆ་ལ་ཡང་གཙོ་བོ་འོ་ད་བྱས་ནས་དེ་འདྲའི་རིམ་པ་བྱས་ནས་ཨ་ནི་ཡོང་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་གསལ་པོ་ཆགས་ཡོང་དུས་གང་ལ་ཨ་ནི་དེ་རྩེ་གཅིག་ཏུ་གནས་པ་ཆ་དེ་ལ་ཡང་ཨ་ནི་གསལ་ཆ་དང་གནས་ཆ་དེ་གཉིས་ཀ་ལ་བས་ད་སེམས་དེ་པ་བློ་དེ་ཡག་པོ་བྱས་པ་བསྒྲིམས་ནས་བསྟེན་ཡོང་དུས་གང་ལ་ད་ཨ་ནི་འཛིན་སྟངས་ཀྱི་བས། འཛིན་སྟངས་ཀྱི་དེ་ནི་ངར་ཆ་དེ་ཚོ་དེ་ད་ཡར་སླེབས་ཡོང་གི་ཡོད། དེ་བྱུང་ན་དེ་གསུམ་འཛོམས་པའི་སྟེང་ནས་ཨ་ནི་དམིགས་པ་ལ་འཇུག་གི་ཡིན་ན་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཨ་ནི་ཕར་རྒྱུན་མཐུད་ནས་ཇེ་ཟབ་ཇེ་ཟབ་ཇེ་ཟབ་ཏུ་ཕར་བཏང་ནས་གནས་ཆ་དེ་ཡང་དེ་གནས་ཆ་དེ་ཡང་ཕར་ཇེ་རིང་ཇེ་རིང་ལ་ཕར་བཏང་། གསལ་ཆ་དེ་ཡང་དེ་ནི་ཇེ་ཟབ་ཇེ་ཟབ་ལ་ཕར་ག་ལེ་ག་ལེ་བྱས་ནས་དུས་ཚོད་ཐུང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 ་བྱས་ནས་འོ་ད་ཐུན་སྐབས་ལ་ཡང་ཡོང་གི་མི་འདུག་ན་ཨ་ནི་བྱིང་རྒོད་ལ་ཡོང་གི་འདུག་ན། དེ་བཀག་ཡག་གི་ཐབས་ཤེས་བྱེད། བཀག་ན་ཡང་བཀག་མ་ཐུབ་པ་ཅིག་དེ་འདྲ་ཡོང་གི་འདུག་ན་ཡང་ཐུན་མར་བཏང་ནས་ཨ་ཅིག་ལུས་ཡོད་ན་ག་སོ་ག་དེ་ཐབས་ཤེས་ལ་ཡ་ཨ་ནི་ལུས་པ་སང་སང་བྱེད་ཡག་འདྲ་པོ། འོ་ད་དེ་ནི་ཡན་ལག་དང་ཡན་ལག་དེ་ཚོ་བ་ཨ་ནི་ཆུ་ལ་གཏོར་ཆུ་ཁྲུ་ཁྲུ་རེ་དེ་རེ་རྒྱབ་བྱེད་པ་སང་སང་བྱེད་ཡག་འོ་ད་དེ་འདྲའི་གི་ཨ་ནི་དེ་ཡོད་རེད། འོ་ད་དེ་ནས་དེ་འདྲའི་གི་ཐོག་ནས་ཐབས་ཤེས་བྱས་ནས་ཡང་ཡག་པོ་བྱུང་སོང་ན་དེ་ནི་ཐུན་ཡག་དེ་ནས་ད་གིན་ནང་ལྟ་བུའི་གནས་ཆ་དང་ གསལ་ཆ་དང་འོ་ད་འཛིན་སྟངས་ཀྱི་ངར་མ་ཆགས་པ་དེ་གསུམ་པོ་དེ་ཨ་ནི་ཡང་ཡང་བསྐྱར་བསམ་བློ་བཏང་ནས་ཏོག་ཙམ་བྱས་ནས་ད་བློ་ལ་སྦྱང་དགོས་ཡ་དེ་འདྲའི་དེ་ནི་ད་དེ་ཡིན་ད། འོ་ད་དེ་ཡིན་ནི་མ་བརྗེད་པ་བྱས་ནས་ད་དེ་ཡིན་ཙང་ཨ་ནི་དྲན་པས་ཟིན་ནས་བློ་དེ་ཡང་དུ་ཡང་དུ་ཡང་དུ་དྲན་ནས་ཨ་ནི་བློ་དེ་གནས་ག་ཚོད་རེད། བློ་དེ་ཡི་བི་གེ་ད་ཡུལ་དམིགས་པ་དེ་མ་བརྗེད་པ་མ་བརྗེད་མ་བརྗེད་ཙམ་བྱས་ནས་འོ་ན་དེ་འདྲའི་གི་དེ་ནས་སྐྱོང་ན། འོ་ན་སེམས་གནས་པ་དེ་ཡག་པོ་ཅིག་གྲུབ་པས་གྲུབ་སོང་། ད་སེམས་གནས་པའི་ཐབས་དེ་དེ་འདྲ་ཡིན་པ་རེད། སེམས་གནས་པའི་ཐབས། འོ་དེ་ཡག་པོ་ཅིག་བྱུང་སོང་ན་དེ་གསལ་ཆ་དང་ངར་ཆ་དེ་ཚོ་ལ་ཡང་ཨ་ནི་བརྩོན་པ་བྱས་ནས་ཨ་ནི་ཅིག་རིམ་པས་བྱས་ཏེ་བྱེད་ཡ་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་རེད། ད་དེ་ཚོ་འཇུག་པའི་བྱེད་པ་ལ་ག་ཚོད་སྐྱོན་དེ་ནི་ལེ་ལོ་དང་འོ་ད་གདམས་ངག་བརྗེད་པ་དང་དེ་ནི་གཉེན་པོ་འདུ་མི་བྱེད་པ་དང་འོ་ད་དེ་འདྲ་གི་དེ་འདུག་བ། འོ་ད་དེ་ཚོ་དེ་ངོ་ཤེས་པ་བྱས་ནས་ད་ལེ་ལོ་དང་འོ་ད་དེ་ནི་གདམས་ངག་བརྗེད་པ་ལ་སོགས་པ་དེ་ཚོ་དེ་ནི་ཉེས་པ་ཡིན་པ་དེ་ཤེས་པའི་ཐོག་ནས་འོ་ད་འུ་ཚོ་འཇུག་དགོས་ཀྱི་ཡོད་རེད། ད་དེ་ནས་ཨ་ནི་ཁ་སང་ང་རང་ཚོ་འཇུག་ཡ་དེ་ད། ད་དེ་གི་དེ་ནི། ཁ་སང་ཞུ་ཡ་དེ་ད་དེ་ནི་ཡིན་པ་རེད། མཚམས་དེ། ཞི་གནས་འགྲོ་ལུགས་ཇི་ལྟར་ཡིན་སྙམ་ན། དེ་ལ་ཤིན་སྦྱངས་ནི་ཀུན་ལས་བཏུས་ལས། ཤིན་ཏུ་སྦྱངས་པ་གང་ཞིག་ནི། ལུས་དང་སེམས་ཀྱི་གནས་ངན་ལེན་རྣམས་ཀྱི་རྒྱུན་གཅོད་པའི་ཕྱིར། ལུས་དང་སེམས་ལས་སུ་རུང་བ་དེ་ཉིད་ནི། སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ནོ། ཅེས་ཤིན་སྦྱངས་ཟེར་ཏེ། ད་དེ་ནས། མངོན་པ་ཀུན་བཏུས་ཀྱི་ལུང་དོན་ནི། ལུས་སེམས་ཀྱི་གནས་ངན་ལེན་ནི་ལུས་སེམས་དགེ་བའི་བྱ་བ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་མི་རུང་བ་ཡིན་ལ། ད་ལུས་དང་སེམས་ཀྱི་གནས་ངན་ལེན་དང་བྲལ་བའི་ཟེར་ཡག་གི་གནས་ངན་ལེན་ཟེར་ཡག་ད་ལུས་དང་སེམས་ད་ལུས་སེམས་དགེ་བའི་བྱ་བ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་མི་རུང་བ། འོ་དེ་ཡིན་ལ། དེའི་གཉེན་པོ་ལུས་སེམས་ཤིན་སྦྱངས་ནི། ལུས་སེམས་ཀྱི་གནས་ངན་ལེན་གཉེན་དང་བྲལ་བའི་ལུས་སེམས་དགེ་བའི་བྱ་བ་ལ་བཀོལ་བ་ལ་དེ་ནི་ཤིན་ཏུ་ལས་སུ་རུང་བ། ཤིན་སྦྱངས་ངེས་ཟིན་ད་དེ་ལྟ་བུ་ད་ཐོབ་པ་ཡིན་ན། ཨ་ནི་ང་རང་ཚོ་ལུས་སེམས་ལས་སུ་རུང་བ་དེ་བྱ་དགོས། ལུས་ཡང་དེ་ནི་ལས་སུ་རུང་བ་དང་སེམས་ཡང་དེ་ནི་ལས་སུ་རུང་བ་ཆགས་ཡོང་དུས་ག་ནི། ལས་སུ་རུང་བ་ཆགས་ཡོང་དུས་དགེ་བའི་དམིགས་པ་ལ་ཡང་གང་བཏང་ཕན་ལ་གོ་ཆ། ལས་སླ་པོ་བྱས་ནས་ནི་བཏང་ཐུབ་ཡ། དེ་ཡང་ཉོན་མོངས་སྤོང་བ་ལ་དགའ་བ་ལ་བར་དུ་གཅོད་ཅིང་། ཉོན་མོངས་སྤོང་བ་ལ་དགའ་བ་ལ། དེ་ཡང་ཉོན་མོངས་སྤོང་བ་ལ་དགའ་བ་ལ་བར་དུ་གཅོད་ཅིང་། འོ་རེད། ཉོན་མོངས་ཀྱི་ཕྱོགས་སུ་གྱུར་པའི་ལུས་ཀྱི་གནས་ངན་ལེན་ཉོན་མོངས་སྤོང་བ་ལ་རྩོལ་བ་ནི་ལུས་ལྕི་བ་སོགས་ཀྱི་ལས་སུ་མི་རུང་བ་དང་བྲལ་ནས། ཨ་ནི་ལྡང་བ་ཡང་བ་ནི་ལུས་ལས་སུ་རུང་བའོ་ཟེར། འདི་གི་ད་ཤིན་སྦྱངས་ཀྱི་ཡོན་ཏན་དེ་དེ་ཤིན་སྦྱངས་ཟེར་ཡང་ལུས་ཤིན་སྦྱངས་དང་དེ་ནི་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ནས་དེ་དེ་ཡོང་དུས་ཨ་ནི་ཉོན་མོངས་ཕྱོགས་ཀྱི་བི་གི་ད་ལུས་པའི་སེམས་ལུས་སེམས་དེ་ནི་བ་དགེ་བ་ལ་བ་བཀོལ་དུ་མི་རུང་བ་གི་དེ་འདྲའི་གི་ད་ལུས་ཡིན་ན་བ་ཅིག་ལྗིད་ཁོག་ཚ་པོ་ལ་དེ་སེམས་པ་ཡིན་ན་ཡང་མུན་པ་འཐིབས་བསྡད་པ་ལྟ་བུ་དེ་འདྲའི་གི་ད་ཉོན་མོངས་ཀྱི་དབང་གིས་དགེ་བའི་ཕྱོགས་ལ་ཅི་རུང་དུ་ལ་འཇུག་ཏུ་མི་རུང་བ་དེ་ཕར་བཀག་ནས། འོ་ད་ལུས་དང་སེམས་གཉིས་པོ་དེ་དགེ་བའི་ཕྱོགས་ག་འདྲ་ཅིག་ལ་བཏང་དགོས་བྱུང་ན་ཡང་བཏང་ཆོག་ཆོག་བི་གི་ལ་བཏང་བ་ལ་དེ་ནི་དཀའ་ལས་མེད་པར་ལས་སུ་རུང་བ་འོ་དེ་འདྲ་ཅིག་རེད། དེ་ནི་ཤིན་སྦྱངས་ཀྱི་ཡོན་ཏན་ཤིན་སྦྱངས་ཟེར། དེ་བཞིན་དུ་ཉོན་མོངས་སྤོང་བ་ལ་དགའ་བ་ལ་བར་དུ་གཅོད་ཅིང་ཉོན་མོངས་ཀྱི་ཕྱོགས་སུ་གྱུར་པའི་སེམས་ཀྱི་གནས་ངན་ལེན་ཉོན་མོངས་སྤོང་བའི་ཆེད་དུ་རྩོལ་བ་ན། སེམས་དགེ་བའི་དམིགས་པ་ལ་གཏོད་པ་ལ་དགའ་མགུར་འཇུག་ཏུ་མི་རུང་བ་དང་བྲལ་ནས། སེམས་དགེ་བའི་དམིགས་པ་ལ་གཏོད་པ་ལ་དགའ་མགུར་འཇུག་ཏུ་མི་རུང་བ་དང་བྲལ་ནས། འཇུག་ཏུ་མི་རུང་བ་དེ་ག་རེ་རེད་ཟེར་ན་ང་རང་ཚོའི་སྐྱོན་ཆེ་ཤོས་དེ་རེད། སེམས་དགེ་བའི་དམིགས་པ་ལ་གཏོད་པ་ལ་དགའ་མགུར་འཇུག་ཏུ་མི་རུང་བ་ཟེར་དུས་ན་སེམས་དགེ་བའི་དམིགས་པ་ལ་གཏོད་པ་ལ་སོ་སོའི་བི་གའི་དང་འདོད་དང་དགའ་བ་དང་དེ་ནས་རེད་བ་དང་། འོ་ད་དེ་འདྲའི་ཡོད་པའི་འཇུག་འདོད་ལ་སོགས་པ་དེ་ཚོ་ལ་དེ་ནི་བྱེད་མི་འཇུག་ནས་བཀག་འགོག་བྱེད་དེ་ཡིན། འོ་ད་དེ་འདྲའི་ཡོད་ནི་སེམས་གནས་ངན་ལེན་དེ་དང་བྲལ་ནས་ཡིན་གསུངས་པ། སེམས་དམིགས་པ་ལ་ཐོགས་པ་མེད་པར་འཇུག་པ་ནི། སེམས་ལས་སུ་རུང་བའོ་ཟེར། སེམས་ལས་རུང་ཟེར་དུས་ཀྱི་སེམས་ཀྱི་ཤིན་སྦྱངས་ཀྱི་ཡོན་ཏན། སེམས་ལས་སུ་རུང་བ་ཆགས་པ་ཡིན་ན་འདི་རེད། ད་ནི་ང་རང་ཚོ་སེམས་ལས་སུ་རུང་བ་ཆགས་ཡོད་མ་རེད། ལུས་ལས་སུ་རུང་བ་ཆགས་ཡོད་མ་རེད། དེ་མི་ཆགས་པ་ཡིན་ཙང་ཨ་ནི་དགེ་བའི་ཕྱོགས་ལ་བཏང་དགོས་བྱུང་ན་ཧ་ཅང་གི་ཁག་དཀའ་ལས་འདུག་ཨ། སེམས་རང་བག་ཅིག་དགེ་བའི་ཕྱོགས་ལ་བསམ་བློ་ཅིག་བཏང་དགོས་བྱུང་ན་དེ་དཔེ་མི་སྲིད་པའི་དཀའ་ལས་ཆེན་པོ་རེད། ཡང་ཟུར་དུ་བ་ཅིག་ལ་རེད་བ་བར་ཆད་རག་པ་དང་དེ་འདྲའི་གི་དེ་ནི་དབང་གིས་ཕྱིན་ནས་ ཡང་འདི་གལ་ཆེན་པོ་བྱེད་པ་ཅིག་འཇིག་རྟེན་གྱི་བྱ་བ་གལ་ཆེ་བ་ཅིག་མ་གཏོགས་ཨ་ནི་དགེ་བ་སྒྲུབ་ཡ་ལ་ཡང་དེ་ནི་བཀོལ་དུ་རུང་གི་མི་འདུག་བ། དཔེ་མི་སྲིད་ཁག་པོ་ཡོད། ལུས་ཡིན་ན་ད་ག་རེད། ལུས་ཡིན་ན་ད་ག་རེད། དགེ་བའི་ཕྱོགས་ལ་བཏང་ཆོག་ཆོག་རྩ་བ་ཉིད་ནས་ཡོད་མ་རེད། མི་རུང་བ་དེ་ད་ང་རང་ཚོ་ད་ལྟ་བས་དེ་ནི་མི་སེམས་ཤིན་སྦྱངས་ཀྱི་བདེ་བ་དེ་མ་ཐོབ་པ་ཡིན་ཙང་། དེ་འདྲའི་ཉོན་མོངས་ཀྱི་དེ་ནི་རེད་བ། ད་ཉོན་མོངས་པ་གནས་ངན་ལེན་གྱི་དྲི་མ་དེ་ཡིན་པས་གནོད་སྐྱེལ་ཏེ་དེའི་བར་དུ་གཅོད་དེ་དགེ་བ་ལ་འཇུག་བཅུག་ཡོད་མ་རེད། ང་རང་ཚོ་ད་ལྟ་འདི་རེད། ལུས་སེམས་ལས་སུ་རུང་བ་རྩ་བ་ཉིད་ནས་རེད་ཡོད་མ་རེད། ཙང་དེ་ལས་སུ་རུང་བའི་བྱ་བ་བྱེད་པ་ལ་དེ་ནི་ཞི་གནས་ཡོད་པའི་ཚོགས་དེ་ཞི་གནས་ཀྱི་དམིགས་པ་བྱས་ནས་ཞི་གནས་བསྒོམས་ནས་ཨ་ནི་ཏིང་ངེ་འཛིན་ཐོབ་ཡོང་དུས་ག་ན་ཨ་ནི་ལུས་དང་སེམས་གཉིས་པོ་དེ་དོན་དག་ཡིན་ནི། ལུས་དང་སེམས་གཉིས་པོ་དེ་ཕར་དགེ་བའི་ཕྱོགས་ལ་བཏང་སྟངས་གཉིས་ཕར་སྦྱངས་ནས། སྦྱངས་ནས་གནས་ངན་ལེན་གྱི་དྲི་མ་དང་བྲལ་བ། འོ་ད་དེ་འདྲའི་གི་དེ་ནི་སེམས་དང་ལུས་གཉིས་པོ་དེ་དགེ་བའི་ཕྱོགས་ལ་ཕར་བཏང་ཆོག་ཆོག་ཟེར་ཏེ། དེ་སྦྱང་ཡོང་གི་ཡོད། ད་གོམས་ཡོང་དགོས། གོམས་ཤུགས་པ་ཆེ་ཐག་ཆོད་ནས་ཨ་ནི་དགེ་བ་ལ་གང་འདོད་འདོད་དུ་ཕར་བཏང་ཆོག་ཡ་གི་དེ་འདྲའི་གི་དེ་ནི་གོ་སྐབས་ཅིག་སླེབས་རྒྱུ་ཡོད་རེད། དེ་ལ་ལུས་ལས་སུ་རུང་བ་ནི། ལུས་ཀྱི་རང་གི་བྱ་བ་རྣམས་ལ་ལྡང་བ་ཡང་བ་གང་ནས་འབྱུང་བའོ། སེམས་ལས་སུ་རུང་བ་ནི་ཡང་དག་པར་ཡིད་ལ་བྱེད་པ་ལ་ཞུགས་པའི་སེམས་ཀྱིས་སེམས་པ་དང་། ཡང་བར་འགྱུར་བའི་ལུས་སེམས་ལས་ལུས་མ་རེད། འགྱུར་བའི་རྒྱུ་སེམས་ལས་བྱུང་བའི་ཆོས་གཞན་དུ་འགྱུར་བ་གང་ཡིན་པ་སྟེ། དེ་དང་ལྡན་ན་དམིགས་པ་ལ་ཐོགས་པ་མེད་པར་འཇུག་པས་དེའི་ཕྱིར་སེམས་ལས་སུ་རུང་བ་ཞེས་བྱའོ། མདོར་བསྡུས་པས་ཡིན་ན་སེམས་ལས་སུ་རུང་བ་ཟེར་མཁན་དེ་ཆགས་ཡོང་དུས་གང་ན་དམིགས་པ་ལ་ཡང་ཐོགས་པ་མེད་པ་ཕར་འཇུག་ཐུབ་ཡ། བར་ཆད་དེ་དེ་འདྲའི་གང་གིས་ཡང་དེ་ནི་བཀག་མ་ཐུབ་པ་བྱས་ནས་པས་སེམས་དེ་ནི་དམིགས་པ་ལ་ཡང་འོ་ད་གང་འདོད་འདོད་དུ་འཇུག་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ལ་དེ་ནི་སེམས་ལས་སུ་རུང་བ་ཟེར། ལས་སུ་རུང་བ་ཟེར། འོ་ད་ཞེས་དེ་ནི། ཞེས་གསུངས་ཏེ། མདོར་ན་ཤིན་སྦྱངས་ཐོབ་ན་ཉོན་མོངས་སྤོང་བ་ལ་གཙོ་བོར་འདོད་ཀྱང་། ལས་ལ། ལས་ལ་ངན་རང་གི་བྱ་བ་ལ་འཇུག་པ་ལྟར་ཟེར་བ་དང་ངན་རང་གི་བྱ་བ་ལ་འཇུག་པ་དང་འོ་ན་ཚེ་ནང་གི་འཇུག་པ་བཀག་པས། མདོར་ན་ཤིན་སྦྱངས་ཐོབ་ན་ཉོན་མོངས་སྤོང་བ་ལ་གཙོ་བོར་འདོད་ཀྱང་། ཤིན་སྦྱངས་ཐོབ་ན་ཉོན་མོངས་སྤོང་བ་ལ་གཙོ་བོར་འདོད་ཀྱང་། ལས་ལ། ངན་རང་རེད་དོ། དེབ་ནང་རེད་དོ། ང་ནི་ངན་རེད་དོ། ངན་རང་ལ་བྱ་བ་ལ་ད་ངན་པའི་བྱ་བ་ལ་འཇུག་པ་ལྟར་ཡིན་པ་རེད། ཚེ་ནང་གི་དེ་ནི་འཇུག་པ་བཀག་པས། འཇུག་པ་བཀག་པའི་ལུས་སེམས་ལས་སུ་མི་རུང་བ་ལོག་ནས་ཟེར་བ་ད་དེ་རེད། ལུས་སེམས་ལས་སུ་མི་རུང་བ་དེ་ལོག་ནས། ཨ་ནི་སེམས་ཤིན་ཏུ་བཀོལ་བདེ་བ་དང་ལྡན་པ་གཅིག་པ་རེད་ད། དོན་དག་འདི་སེམས་འདི་འདི་ནི་ཉོན་མོངས་སྤོང་བ་ལ་དེ་འཇུག་མི་ཐུབ་པ་ལ་ཟེར་བ་དང་དེ་འདྲ་ཡོད་པས་ཨ་ནི་ཧ་ཅང་གི་འཇུག་པ་དཀའ་བ། དེ་འདྲ་ཡོད་པ་དེ་ཕར་ལོག་ནས་ཨ་ནི་ལུས་དེ་བས་ཤིན་ཏུ་དེ་ནི་དགེ་བ་ལ་བཀོལ་བར་འདོད་པ། ག་པར་བཏང་དགོས་བྱུང་ན་བཏང་འདོད་པ། ཉོན་མོངས་སྤོང་བ་ལ་དེ་ནི་དགའ་མགུར་དུ་གྱུར་པ་འོ་དེ་འདྲའི་གི་དེ་ནི་ལྡན་པ་ཅིག་ཡོང་རྒྱུ་ཡོད་རེད། དེ་བྱུང་ན་ཨ་ནི་སེམས་ལས་སུ་རུང་བ་ཤིན་སྦྱངས་དང་སེམས་ཤིན་སྦྱངས། དེ་ལྟ་བུའི་ལུས་སེམས་ལས་སུ་ལུས། དེ་ལྟ་བུའི་ལུས་སེམས་ལས་རུང་ཡོངས་སུ་རྫོགས་པ་དེ་ཡང་ཏིང་ངེ་འཛིན་ཐོག་མ་ཉིད་ནས་ཐོག་མ་རྙེད་པ་ནས་ཆ་ཕྲ་མོ་རེ་འབྱུང་བས་ཇེ་ཆེར་སོང་བ་ལས་མཐར་ཤིན་སྦྱངས་དང་རྩེ་གཅིག་པའི་ཞི་གནས་སུ་འགྱུར་ལ། དེ་ཡང་དང་པོ་ཕྲ་བའི་རིགས་དཀའ་ཞིང་ཕྱིས་ནས་ནི་རིགས་སླ་བར་འབྱུང་བར་ཉན་ས་ཀྱིས་གསུངས་སོ། བཞི་པ་ཤིན་སྦྱངས་རྙེད་ནས་ཟེར་ད། ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་གཉིས་པོ་དེ་རྙེད་ནས་ཐོག་མར་སེམས་ཤིན་སྦྱངས་སྐྱེ་ཚུལ་ནི། མཚན་ཉིད་ཡོངས་སུ་རྫོགས་ཤིང་བརྟག་པར་སླ་བའི་ཤིན་སྦྱངས་དེ་སྐྱེ་བའི་སྔ་ལྟས་ནི། སེམས་ཤིན་སྦྱངས་དེ་ག་འདྲ་ཅིག་སྐྱེ་ཡོང་དགོས་རེད་ཟེར་ན། རྟགས་རུ་དེ་ཏིང་ངེ་འཛིན་བསྒོམ་པ་ལ་བརྩོན་པའི་གང་ཟག་དེས། ད་རྩེ་གཅིག་ཏུ་བའི་གི་ཏིང་ངེ་འཛིན་ལ་དེ་ནི་བསྒོམས་ནས་འོ་དེ་རིགས་ཀྱི་བརྩོན་པ་བྱེད་བསྡད་པའི་གི་གང་ཟག་དེས། ཀླད་པ་ཅི་འབེམ་འབེམ་སྙམ་བྱེད་པ་སྐྱེས་ཏེ། མི་བདེ་བའི་ལྕི་བ་ནི་མིན་ནོ། ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་འདི་སྐྲ་བཞར་ནས་སྤྱི་གཙུག་དེ་བ་ལ་དེ་རེད་བ། ད་སྐྲ་བཞར་ཚར་ནས་སྤྱི་གཙུག་དེ་བ་ལ་ཡར་ལག་པ་ཐུག་ཡོང་དུས་གང་ཀླད་པ་དེ་བ་ལ་ཅིག་ཚ་བིམ་བིམ་འདྲ་པོ་ཅིག་ལྕི་བིམ་བིམ་འདྲ་པོ་ཡོང་བསྡད་ཡ་ཅིག་པ་སྐྱིད་སྣང་འདྲ་པོ་ཅིག་ཚོར་བ་འདྲ་པོ་ཅིག་ཡོང་རེད། འོ་དེ་འདྲའི་བཟོ་འདྲ་པོ་ཅིག་ནས་སླེབས་ཡོང་གི་རེད་ཅེས་པ་རེད། ཀླད་པ་ལྕི་བིམ་པ་སྙམ་བྱེད་པ་སྟེ། དེ་ཡང་ནི་མི་བདེ་བའི་མ་རེད། བདེ་བའི་བི་གའི་ལྕི་བིམ་བིམ་འདྲ་པོ་བྱས་ནས། འོ་ད་དེ་འདྲའི་གི་ཚོར་བ་དེ་རེད་ད། བདེ་བའི་རང་བཞིན་འདྲ་པོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡང་ནི་སེམས་ཤིན་སྦྱངས་སྐྱེ་བའི་གི་སྔ་ལྟས་འདྲ་པོ། རྟགས་འདྲ་པོ། དེ་སྐྱེས་མ་ཐག་ཏུ་ཉོན་མོངས་སྤོང་བ་ལ་དགའ་བའི་བར་ཆད་བྱེད་པའི་སེམས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་དང་བྲལ་བར་གྱུར་ཅིང་། དེའི་གཉེན་པོ་སེམས་ཤིན་སྦྱངས་སྔོན་ལ་སྐྱེས་ཏེ་ཉེ་ས་ལས་ཇི་ཙམ་གྱིས་རགས་ཤིང་བརྟག་པར་སླ་བའི་སེམས་རྩེ་གཅིག་པ་ཉིད་དང་སེམས་དང་ལུས་ཤིན་ཏུ་སྦྱངས་པ་རིང་པོར་མི་ཐོགས་པར་སྐྱེ་བར་འགྱུར་བའི་སྔ་ལྟས་སུ་དེའི་ཀླད་པ་ལྕི་བར་སྣང་བ་སྐྱེ་བར་འགྱུར་ཏེ། དེ་ཡང་འདི་ནི་གནོད་པའི་མཚན་ཉིད་ནི་མ་ཡིན་ནོ། དེ་སྐྱེས་མ་ཐག་ཏུ་སྤོང་བ་ལ་དགའ་བའི་བར་ཆད་བྱེད་པ་ཉོན་མོངས་པ་རྣམས་ཀྱི་ཕྱོགས་སུ་གྱུར་པ་ནི་སེམས་ཀྱི་གནས་ངན་ལེན་གང་ཡིན་པ་དེ་སྤོང་བར་འགྱུར་ཞིང་། དེའི་གཉེན་པོ་སེམས་ལས་སུ་རུང་བ་ནི་སེམས་ཤིན་ཏུ་སྦྱངས་པ་ཡང་སྐྱེ་བར་འགྱུར་རོ་ཟེར། ད་སེམས་ཀྱི་གནས་ངན་ལེན་ཡོངས་སུ་རྫོགས་པ་སྤངས། ནི་ལུས་འདི་གི་གནས་ངན་ལེན་རྫོགས་པ་ཡོངས་སུ་རྫོགས་པ་སྤངས་ནས་ལུས་ལ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་གྱི། བདེ་བ་འདི་ད་ང་རང་ཚོའི་ག་རེ་ཟེར་དགོས་རེད། ལུས་སེམས་དགེ་བ་ག་འདྲ་ཅིག་ལ་ཕར་འཇུག་པ་ལ་ཡོད་པ་དགའ་མགུ་རང་བཞིན་གྱིས་ཡོད་བསྡད་པ་ཅིག་ཡང་བ་དང་། འོ་ད་ལྕི་བིམ་བིམ་འདྲ་པོ་དེ་འདྲའི་གི་ད་སྣང་བ་ལ་ཡ་ནི་སྐྱིད་སྣང་ཡོད་བསྡད་ཡ། འོ་དེ་འདྲའི་གི་དེ་ནི་བདེ་བ་ཅིག་སྐྱེ་ཡོང་གི་རེད་ཟེར་བ། ལྔ་པ་དེ་ལུས་ཤིན་སྦྱངས། ལྔ་པ་དེ་ལས་ལུས་ཤིན་སྦྱངས་སྐྱེ་ཚུལ། ད་དེ་འདྲའི་གི་ནི་སེམས་དེ་ལས་སུ་རུང་བ་བྱས་ནས་ཤིན་སྦྱངས་འདྲ་པོ་བདེ་བ་ཁྱད་པར་ཅན་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་ན། དེ་ལས་ནི་ལུས་ཤིན་སྦྱངས་འདྲེན་ཡོང་དགོས་པ་རེད། དེ་ནས་ནི་སེམས་ལས་རུང་གི་ཤིན་སྦྱངས་དེ་སྐྱེས་པའི་མཐུ་ལ་བརྟེན་ནས། འོ་ད་དེ་ནི་དེ་འདྲའི་གི་ད་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ལ་བརྟེན་ནས། འོ་ད་དེ་ནི་དེ་ལ་བརྟེན་ནས་དེ་ནི། མཐུ་ལ་བརྟེན་ནས་ལུས་ཤིན་སྦྱངས་སྐྱེ་བའི་རྒྱུར་གྱུར་པའི་རླུང་ལུས་ལ་རྒྱུ་གོ་ཞེས་པས། རླུང་ལུས་ལ་རྒྱུ། རླུང་དེ་ལུས་ཀྱི་ཆ་རྣམས་ལ་ཁྱབ་པར་གྱུར་པ་ན། རྒྱུས་པ་ན། ཨ་ནི་ལུས་ཀྱི་གནས་ངན་ལེན་དང་བྲལ་བར་འགྱུར་ཞིང་ཟེར། དེ་འདྲའི་གི་ད་སེམས། འདི་རེད་པ་དང་། སེམས་ལས་སུ་རུང་ནས་འདི་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་སྐྱེ་ཡོང་དུས། དེ་བས་ནི་ད། དེ་དང་མཉམ་དུ་ཡོད་པའི་གི་རླུང་། འོ་རེད་པ་དང་། རླུང་དེ་ལུས་ལ་ཕར་ཁྱབ་པས་ནི། ཁྱབ་ཡོང་དུས་ག་ལ་ལུས་ཀྱི་ཚང་མ་ལ་ཕར་བརྒྱུད་ནས་ཁྱབ་ཡོང་དུས་ལུས་ཀྱི་གནས་ངན་ལེན་དང་བྲལ་འགྲོ་གི་རེད། ད་གང་ལྟར་སེམས་དེ་དེའི་བཞོན་པར་གྱུར་པའི་རླུང་ཟེར་བ་རེད། བཞོན་པར་གྱུར་པའི་རླུང་ཟེར་བ་དེ་ཕར་ཁྱབ། ཨ་ནི་ལུས་ཀྱི་གནས་ངན་ལེན་དང་བྲལ་ནས་ལུས་ཀྱི་གནས་ངན་ལེན་གྱི་གཉེན་པོ་ལུས་ཤིན་སྦྱངས་དེ་སྐྱེ་ཡོང་གི་རེད། འོ་ཡ། དེ་ནས་ཨ་ནི་གནས་ངན་ལེན་གྱི་དྲི་མ་ཐམས་ཅད་ཕར་སྤངས་ནས། གཉེན་པོ་དེ་ལ་བརྟེན་ནས། དེ་ཡང་ལུས་ཐམས་ཅད་རྒྱས་ནས་ཨ་ནི་ལས་སུ་རུང་བའི་རླུང་གི་མཐུས་གསུངས་འདུག་པ། རླུང་གི་མཐུས། ཨ་ནི། དེ་ནས་རླུང་གི་མཐུས་གང་བ་བཞིན་དུ་སྣང་བར་གྱུར་ཏེ་ཟེར། ཉེ་ས་ལས་དེ་སྐྱེས་པའི་ལུས་ཤིན་ཏུ་སྦྱངས་པ་སྐྱེ་བ་དང་མཐུན་པར་འབྱུང་བ། མཐུན་པར། མཐུན་པའམ་འབྱུང་བ་ཆེན་པོའི་རླུང་དག་ལུས་ལ་རྒྱུ་བར་གྱུར་ཏེ། དེ་དག་དེ་ནི་བའི་རྒྱུ་ཡི་དུས་ན། ད་ང་རང་ཚོའི་དོན་དག་ཡིན་ངེས་སེམས་དེ་དྭངས་སོང་ན། སེམས་དེ་དྭངས་མོ་ཡག་པོ་ཆགས། དྭངས་མ་ཟེར་གི་རེད། སེམས་དེ་བདེ་པོ་ཡག་པོ་ཅིག་ཆགས་སོང་ན་སེམས་དེ་དང་མཉམ་དུ་ཡོད་པའི་གི་རླུང་དེ་དེ་ནི་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ལུས་སེམས་ག་དེ་རླུང་སེམས་གཉིས་པོ་དེ་འཇུག་པ་གཅིག་རེད་པ། ད་ང་ཚོའི་སྔགས་ནང་ཡིན་པས་ན་རླུང་སེམས་འཇུག་པ་གཅིག་པ་ཡིན་ཙང་རླུང་དེ་བས་ག་དེ་ག་རེད་པ། ད་སེམས་དེ་ཡག་པོ་ཅིག་བས་དྭངས་མོ་ཡོད། ཡག་པོ་ཅིག་བདེ་པོ་ཅིག་བྱུང་སོང་ན་དེ་བཞོན་པ་གྱུར་པའི་རླུང་དེ་ཡང་དེ་བདེ་པོ་ཆགས་པ་རེད། དེ་འདྲ་ཡིན་ཙང་ལུས་སེམས་འདི་ནི་གཉེན་པོ་དེ་ད་མཉམ་དུ་འགྲོ་དགོས་ཡོད་ཙང་། རླུང་སེམས་གཉེན་པོ་དེ་མཉམ་དུ་འགྲོ་དགོས་ཡོད་ཙང་། འོ་ད་དེ་གི་སེམས་དེ་ལས་སུ་རུང་བ་ཆགས་ནས་དེ་ནི་བས་བདེ་བ་བདེ་བའི་ངང་ལ་སོང་བ་ཡིན་ན་རླུང་དེ་ད་ག་རང་འགྲོ་གི་ཡོད་རེད། འོ་དེ་ཡི་སོ་རེད། དེ་ཡང་དེ་ནི་ ལུས་ཐམས་ཅད་བརྒྱལ་ནས། ལས་སུ་འགྲོ་བའི་རླུང་གིས་ཐུག་གང་བ་བཞིན་དུ་སྣང་བར་གྱུར་ཏེ། ཉལ་ས་ལས་དེ་སྐྱེ་བ་ལུས་ཤིང་རླུང་དག་ལ་ཞིང་། དེ་དག་རྒྱུ་ཡི་དུས་ན་སྤོང་བ་ལ་དགའ་བའི་བར་ཆད་བྱེད་པ་ཉོན་མོངས་པའི་ཕྱོགས་སུ། ཉོན་མོངས་པ་ཕྱོགས་སུ་གྱུར་པ་ཟེར། ད་ལུས་ཀྱི་གནས་ངན་ལེན་གང་ཡིན་པ་དེ་དང་བྲལ་བ། དེ་དང་སྤང་དགོས་རེད་བ། བྲལ་བར་འགྱུར་ཞིང་དེ་ཡི་གཉེན་པོ་ལུས་ཤིན་ཏུ་སྦྱངས་པ། ལུས་ཐམས་ཅད་བརྒྱལ་ཏེ་གང་བཞིན་དུ་སྣང་བར་འགྱུར་རོ། འོ་ད་དེ་འདྲ་ཡིན་ཙང་རླུང་དང་སེམས་གཉིས་པོ་དེ་ཧ་ཅང་གི་དེ་འབྲེལ་བ་ཡོད་པ་དེ་གསུངས་ཡོད་རེད་བ། དེ་ནི་སེམས་དེ་ཞེ་དྲག་གི་ལས་སུ་རུང་བ་ཆགས་ཡོང་དུས། འོ་ན་དེ་ལ་བརྟེན་པའི་རླུང་དེ་པའི་ལུས་ལ་བ་ཁྱབ་ཡ་དེ་པའི་ཞེ་དྲག་གི་ཡག་པོ་འགྲོ་གི་ཡོད་རེད། བྱས་ཙང་དེ་ད་རིགས་པ་དེ་ལ་བརྟེན་ནས་ང་རང་ཚོ་གི་ཡིན་ན་གཟུགས་པོའི་གནས་སྟངས་ཀྱི་ཐོག་ལ་ཡང་གནས་སྟངས་དེ་ཡང་དེ་ནས་འབྱུང་བ་བཞི་ལས་གྲུབ་བསྡད་པ་ཞིག་ཡིན་ཙང་། ཨ་ནི་ང་ཚོའི་སེམས་དེ་ཡག་པོ་ཅིག་བདེ་པོ་བྱུང་ན་སེམས་ལ་གནས་པའི་གི་དེ་ནི་སེམས་དེ་ལ་ཞོན་པའི་གི་ལུས་ལ་རླུང་དེ་ཚོ་བ་ཡག་པོ་ཞིག་འགྲོ་ཡ། དེ་ནས་རླུང་འགྲོ་ཡ། རླུང་ཡག་པོ་ཅིག་དེ་ག་སོང་རེད། བདེ་པོ་བྱས་ནས་ལུས་ལ་ཕར་ཁྱབ་ཡ་དང་འགྲོ་ཡ། དེ་ལ་བརྟེན་ནས་ཨ་ནི་ཁྲག་དེ་ཚོ་ཡར་མར་རྒྱུག་ཡ་དང་། འོ་ད་དེ་ཚོ་གང་ག་འབྲེལ་བ་ཡོད་རེད། འབྲེལ་བ། ད་དེ་གའི་ཐུག་ས་དེ་ག་ཐུག་ས་གཙོ་བོ་དེ་སེམས་དེ་རེད་འདུག་ཨ། སེམས་དེ། འོ་དེ། དེ་འདྲ་ཡིན་པ་ཡིན་ཙང་སེམས་དེ་བཟོ་བཅོས་རྒྱབ་ཡོང་དུས་སྒང་ལ། བསྒྱུར་བཅོས་རྒྱབ་ཡོང་དུས་སྒང་ལ། དེ་དང་འབྲེལ་བའི་དེ་ནི་ལུས་དང་རླུང་དང་འོ་ད་ཁྲག་དང་ཚང་མ་ལོ་དེ་ནི་བསྒྱུར་བཅོས་ཐེབས་འགྲོ་གི་ཡོད། བསྒྱུར་བཅོས་ཐེབས་ནས་དེ་ཡིན་ཙང་སེམས་དེ་ཡག་པོ་ཞིག་ཡར་རྒྱས་ཕྱིན། སེམས་དེ་ཡག་པོ་ཞིག་གི་ཞི་ཞིང་དུལ་བ་དང་དེ་འདྲ་ཡོད་དེ་ནི་དགེ་བའི་དམིགས་པ་ལ་འཇུག་ཐུབ་པའི་གི་ལས་སུ་རུང་བ་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་པའི་ཨ་ནི་རླུང་དང་འོ་ད་དེ་ལུས་ཀྱི་ཁྲག་དང་འོ་ད་དེ་ནི་དེ་ཚོ་ཚང་མ་དང་ཁྲག་དང་ཐིག་ལེ་ལ་སོགས་པ་ཚོ་ཚང་མ་དེ་ནི་བས་བདེ་པོ་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་སྐྱིད་པོ་བྱུང་ན་ལུས་སྐྱིད་པོ་ཡོང་བསྡད་ཡ་རང་བཞིན་ཁོ་རང་རེད་པ། དང་རང་བཞིན་གྱི་བས་སེམས་སྐྱིད་པོ་བྱུང་བ་ཡིན་ན། ཨ་ནི་སེམས་ལ་ཡང་སྐྱིད་པོ་མེད་པ་དང་སེམས་ལ་ཡང་སྡུག་བསྔལ་ཡོད་པ་ཡིན་ན། རང་བཞིན་གྱི་ལུས་དེ་ཡང་མར་གུམ་འགྲོ་ཡ་འཁུམ་འགྲོ་ཡ་འདྲ་བ་ཡོང་གི་འདུག་བ། དེ་ཡོང་སྟངས་དེ་པ་དེ་སེམས་དེ་ག་ཚོད་སྡུག་བསྔལ་གྱི་མནར་བྱེད་པའི་ཞེ་པོ་ཅིག་གི་ལུས་ལ་ཐིམ་བསྡད་དུས་སྒང་ལ་དེ་ལ་བྱེད་པ་ཞིག་གི་རླུང་དེ་ཡང་དེ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ལས་གྱུར་པའི་དེ་ནི་ཨ་ནི་ལུས་ཀྱི་བའི་རྩ་དང་རླུང་ལ་སོགས་པ་དེ་ཚོ་གང་ག་ལོ་དེ་ནི་མར་འཁུམས་ནས་ཡོང་གི་ཡོད་རེད། དེ་ལྟར་འདི་ཡིན་ཙང་ང་རང་ཚོ་སེམས་སྐྱིད་པོ་བྱུང་ན་ཡང་ཚེ་རིང་པོ་བསྡད་ཀྱི་རེད་ལབ་བསྡད་དེ་འདྲ། གད་མོ་ཤོར་གྱི་ཡོད་ན་ཚེ་རིང་པོ་བསྡད་ཀྱི་རེད་ལབ་ཡ་དེ་འདྲ་འདུག་ག་འཕྲོད་བསྟེན་གྱི་ནང་ན་དེ་ག་དེ་ནི་འབྲེལ་བ་ཆེན་པོ་ཡོད་ས་འདུག་བ། འབྲེལ་བ་ཆེན་པོ་ཡོད་རེད། གད་མོ་ཤོར་ས་དེ་ང་ཚོའི་སེམས་སྐྱིད་པོ་བྱུང་ནས་གད་མོ་ཤོར་གྱི་རེད་བ། ད་སྐྱིད་པོ་བྱུང་ནས་གད་མོ་ཤོར་བ་ཡོང་དུས་སྒང་ལ་དེ་བས་སེམས་དེ་ཕར་ཁ་ཕྱེ་བའི་བཟོ་འདྲ། མེ་ཏོག་ཁ་ཕྱེ་བའི་བཟོ་འདྲ་ཆགས་ཡོང་དུས་སྒང་ལ་དེ་ལ་བརྟེན་པའི་འོ་ད་དེ་ནི་རླུང་དང་ཁྲག་ལ་སོགས་པ་དེ་ཚོ་གང་ག་བྱས་ནས་བས་རྒྱུག་ཡ་ལ་ཡ་བདེ་པོ་བྱས་ནས་འགྲོ་གི་ཡོད་རེད། ཅི་ཞིག་འགྲོ་དགོས་ཡ་དེ་ཚོ་ཏག་ཏག་དེ་འགྲོ་གི་ཡོད། འོ་ད་དེ་འགྲོ་ཡོང་དུས་ཙང་ནས་ལུས་ལ་བདེ་པོ་ཆགས་ཡོང་། ལུས་ལ་བདེ་བ་ཆགས། ལུས་ལ་བདེ་བ་ཆགས་ཡོང་དུས་སྒང་ལ་ཨ་ནི་ལུས་ཀྱི་བི་གའི་གནས་ངན་ལེན་དྲི་མ་དེ་ཚོ་མར་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡིན་ཙང་། འོ་ད་དེ་ཡིས་ནི་མིའི་གི་ཚེ་སྲོག་ལ་ཡང་དེ་འདྲ་བའི་བདེ་བ་སྤྲད་ཐུབ་ཡ་གི་དེ་འདྲའི་ཁྱད་པར་འདུག་ཨ། འོ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་ས་རེད། དེ་ཡིན་ཙང་ཨ་ནི་སེམས་སྐྱིད་པོ་ཡོང་ཡ་གི་ཐབས་ཤེས་རེད་གསུངས་པ་རེད། ཡང་སེམས་སྐྱིད་པོ་ཡོང་ཡ་ཟེར་དུས་སྐྱིད་པོ་བྱས་ནས་སྣང་བ་སྐྱིད་པོ་དེ་འདྲ་བྱས་ནས་སྣང་མེད་བྱས་ནས་བག་ཡངས་བྱས་ནས་དེ་འདྲ་སེམས་གཡེང་འགྲོ་ཡ་དེ་སྐད་ཆ་མ་རེད། སེམས་དེ་སྐྱིད་པོ་བྱས། སེམས་དེ་སྐྱིད་པོ་ཆགས་ནས་སེམས་དེ་དགེ་བའི་ཕྱོགས་ལ་ཕར་བཏང་ཐུབ་ཡ་གི་ལས་རུང་གི་བས་ད་སེམས་ཅིག་གསོ་ཐུབ་པ་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་བས་ཡག་པོ་ཆགས་ཀྱི་ཡོད་རེད། ཡང་ཅིག་སེམས་སྐྱིད་ནས་སྐྱིད་ཐག་ཆོད་ནས་ཕར་སྣང་མེད་བྱས་ནས་ནི་བག་ཡངས་བྱས་ནས་བས་རེད་བ། དང་བག་ཡངས་ཀྱི་ངོ་ལ་བཏང་ནས་ནི་དུས་ཚོད་དང་སོ་སོའི་ཨ་ནི་གཟུགས་པོ་དང་དུས་ཚོད་གང་ག་འཕྲོ་བརླག་བཏང་ནས་བས་འགྲོ་བྱས་འཇོག་དང་དེ་ཡང་ནི་འགྲིག་ཡོད་མ་རེད། ད་སྐྱིད་པོ་བྱེད་ཟེར་དེ་སྐད་ཆ་མ་རེད། སྣང་བ་སྐྱིད་པོ་བྱེད་ཟེར་དེ་མ་རེད། སྣང་བ་སྐྱིད་པོ་བྱེད་ཟེར་དང་བག་མེད་བྱེད་ཟེར་གྱི་ཡོད་མ་རེད། སེམས་ལ་སྤྲོ་སྣང་ཡོད་པ་ཅིག་གི་ཐོག་ནས་ཨ་ནི་དགེ་བའི་ཕྱོགས་ལ་བཏང་ཐུབ་པ། འོ་ད་ཉོན་མོངས་མང་པོ་བཀག་ཐུབ་དགོས་རེད། སེམས་སྐྱིད་པོ་བྱས་ནས་སེམས་ལ་སྤྲོ་སྣང་ཡག་པོ་ཅིག་བསྟེན་ཐུབ་ན་ཉོན་མོངས་མང་པོ་ཅིག་བཀག་ཐུབ། འདི་བཀག་པ་ཡིན་ན་ཨ་ནི་གནོད་སྐྱེལ་ཉེན་མི་འདུག་བ། དེ་འདྲ་ཡིན་ཙང་སེམས་དགེ་བ་ལ་དམིགས་པ་ལ་འཇུག་ཡ་ལ་དེ་ནི་ལས་སུ་རུང་བ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་ཡོད་དེ་བའི་མི་སྐྱེ་ནི་ཞི་གནས་དེ་སྒྲུབ་ཡོང་དུས་སྒང་ལ་ལས་སླ་པོ་བྱས་ནས་སྒྲུབ་ཐུབ་ཡ་ཡོང་གི་རེད་བ། སེམས་དང་པོ་ཁོ་རང་ནས་བས་ཞི་ཞིང་དུལ་བ་དང་སེམས་དེ་ནས་བས་དགེ་བའི་ཕྱོགས་ལ་འཇུག་ཡ་ལ་ཡང་སྤྲོ་བ་དང་ལྡན་པ་ཅིག་ཡོད་པ་ཡིན་ན། འོ་ད་དགེ་བའི་སྤྲོ་བ་འདྲ་བོ་དེ་འདྲའི་གི་སེམས་ལྡན་པ་ཅིག་ཡོད་པ་ཡིན་ན། དེ་ནས་ཨ་ནི་ཞི་གནས་སྒོམ་ཡ་དམིགས་པ་ལ་བཞག་བྱས་ཡོང་དུས་སྒང་ནས་ལྷོད་ལྷོད་བྱས་བྱས་ནས་ཡག་པོ་ཞིག་གི་ད་ལས་རུང་ཡོད་དེ་ནི་ངོ་བོ་ལ་བཏང་ཐུབ་ཀྱི་རེད་བ། དེ་བྱུང་ན་ཨ་ནི་ལུས་སེམས་ལས་སུ་རུང་བ་ཟེར་བྱས་ནས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་བསྟན་ཡོང་གི་རེད། དང་པོ་ཉིད་ནས་ཤིན་སྦྱངས་ཀྱི་བདེ་བ་མེད་ན་ཡང་སེམས་སོ་སོའི་མི་སེམས་སྐྱིད་པོ་ཡོད་དེ་ངས་ མི་སེམས་ཁོག་རྒྱ་ཆེན་པོ་དང་སེམས་སྐྱིད་པོ་ཡོད་དེ་ཡིན་དེ་གི་དེ་ལ་ཡིན་ན་ཁོ་ག་རེ་ཡིན་ན་ཉོན་མོངས་ཉུང་བ་ནི་ཡོང་གི་རེད་པ། ད་ཉོན་མོངས་ཉུང་བ་དེ་ནས་དགེ་བ་བྱེད་ན་ཡང་འདྲ་ག་རེ་བྱེད་པ་ན་བརྟན་པོ་ཡོང་གི་ཡོད་རེད། འོ་ད་དེ་ནི་གི་དེ་ནི་འོ་དེ་རེད། དེ་རེད་ཡིན་པ་ཡིན་ཙང་གང་ལྟར་ཀྱང་སེམས་དང་རླུང་གཉིས་པོ་དེ་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་ནི་སེམས་དེ་ལས་སུ་རུང་བ་ཡག་པོ་ཅིག་ཆགས་པ་ཡིན་ན་ཨ་ནི་རླུང་དེ་ལུས་ལ་རྒྱས་ནས་ཟེར་དོ། ལུས་ལ་རྒྱས་ནས་ལས་རུང་གི་རླུང་གི་མཐུས་གང་བ་བཞིན་དུ་སྣང་བར་གྱུར་ཏེ་ཟེར། དེས་བསྐྱེད་པའི་ལུས་ཤིན་ཏུ་སྦྱངས་པ་སྐྱེ་བ་དང་མཐུན་པར་གྱུར། འོ་ད་འབྱུང་བ་ཆེན་པོའི་རླུང་དག་ལུས་ལ་རྒྱུ་བར་གྱུར་ཏེ། དེ་ལྟར་རྒྱུ་ཡི་དུས་ན་སྤོང་བ་ལ་དགའ་བའི་བར་གཅོད་བྱེད་པ་ཉོན་མོངས་པའི་ཕྱོགས་སུ་གྱུར་པ་ལུས་ཀྱི་གནས་ངན་ལེན་གང་ཡིན་པ་དེ་དང་བྲལ་བར་འགྱུར་འགྲོ་བ་རེད། དེའི་གཉེན་པོ་ལུས་ཤིན་ཏུ་སྦྱངས་པ་ལུས་ཐམས་ཅད་རྒྱས་ཏེ་ཟེར། ད་ལུས་ཤིན་ཏུ་སྦྱངས་པ་ཟེར། ལུས་ཤིན་ཏུ་སྦྱངས་པ་ཟེར། འོ་དེ་ལུས་ཐམས་ཅད་རྒྱས་ཏེ་གང་བཞིན་དུ་སྣང་བར་འགྱུར་རོ་ཞེས་སོ། དྲུག་པ་ཤིན་སྦྱངས་དེ་ཉིད་ཀྱིས་རྒྱས་པ་ནི། དེ་ལ་ལུས་ཤིན་སྦྱངས་ནི་ལུས་ཀྱི་ནང་གི་རེག་བྱ་ཕྱིའི་ཡིད་དུ་འོང་བ་ཞིག་ཡིན་གྱི། སེམས་བྱུང་ནི་མིན་ཏེ། སློབ་དཔོན་བློ་ལྡན་གྱིས། ལུས་ཀྱི་རེག་བྱའི་ཁྱད་པར་གང་ཡིན། ཁྱད་པར་གང་ཡིན། ཁྱད་པར་གང་ཡིན་ཟིན་ན་ལུས་ཤིན་ཏུ་སྦྱངས་པར་རིག་པར་བྱ་སྟེ། ཡིད་དགའ་ན་ལུས་ཤིན་ཏུ་སྦྱངས་པར་འགྱུར་རོ་ཞེས་མདོ་ལས་གསུངས་སོ་ཞེས། ཡིད་དགའ་ན་ལུས་ཤིན་ཏུ་སྦྱངས་པར་འགྱུར་རོ་ཟེར་ཏེ། ཇི་ལྟར་ཡིད་ཟེར་ན་ང་རང་ཚོ་རྣམ་པར་ཤེས་པའི་ཡིད་དེ་རེད་བ། རྣམ་ཤེས་དེ་ང་རང་ཚོ་སེམས་དེ་རེད། སེམས་དེ་དགའ་ན་ལུས་ཤིན་ཏུ་སྦྱངས་པར་འགྱུར་རོ། དེ་དུས་ང་ལ་དེ་གཉིས་འབྲེལ་བ་ཆེན་པོ་ཡོད། ཇི་ལྟར་ལུས་བདེ་མི་བདེ་ཟེར་ཡ་དེ་ཇི་ལྟར་ང་རང་ཚོ་ད་སེམས་ལ་བི་གའི་དགའ་སྣང་དང་སེམས་ལ་བི་གའི་ད་ག་རེ་ཟེར་རེད། སྤྲོ་སྣང་དེ་འདྲ་ཡོད་མེད་ལ་ཡང་ནི་ཁྱད་པར་རེད་འདུག་ཨ། མི་ཁ་ཤས་བས་ན་སེམས་སྐྱིད་པོ་བྱས་ནས་བས་ཡོད་དེ་བས་སེམས་བཟང་པོ་སྐྱིད་པོ་ཡོད་དེ་ཡིན་དེ་ལས་ལུས་ལ་ཡང་ཏོག་ཏོག་ཙམ་བི་གའི་མ་བདེ་བ་ཡོད་པ་ཡིན་ན་ཞེ་པོ་ཅིག་གི་བས་ཁོ་ལ་ཡང་གནོད་སྐྱོན་དང་སྡུག་བསྔལ་ཞེ་པོ་ཡོང་གི་མི་འདུག་ཨང་། ཡོང་གི་མི་འདུག་བ། དེ་མེད་པ་ག་རེ་ཟེར་སེམས་དེ་སྤྲོ་སྣང་ཡོད་པ་ཡིན་ཙང་ལུས་དེ་ཡང་ཁོ་བདེ་སྣང་སྣང་ཅིག་མ་གཏོགས་ཞེ་པོ་ཅིག་གི་བི་གའི་དེ་ནས་སྡུག་བསྔལ་སྟེར་གི་མ་རེད། དེ་ནི་ཡང་མི་གཅིག་མི་འགའ་ཞིག་གི་ལུས་ཞེ་དྲག་གི་བདེ་པོ་ཡོད་ནས་སེམས་ལ་བས་དེ་ནི་བས་སྤྲོ་སྣང་མེད་དེ་གི་དེ་འདྲ་ཡིན་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་བས་སྡུག་བསྔལ་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་ལ་མཐའ་ཡས་ཁྱོན་ནས་མེད་བསྡད་པ་དང་འདོད་པ་ཙམ་ལས་ཁེངས་རྒྱུ་མེད་བསྡད་པ། འོ་དེ་གི་དེ་ཡང་ནི་སྡུག་བསྔལ་དེར་ཡང་ལུས་བདེ་པོ་ཡོད་ན་ཕན་གྱི་ཡོད་མ་རེད། སྡུག་བསྔལ་ཡོད་ཡོད་མ་རེད། རང་བཞིན་གྱི་སྡུག་བསྔལ་ཡོད་བསྡད་པ་ཆེ་བོ་རེད་པ་དང་། དེ་འདྲ་ཡིན་ཙང་ཡིད་དགའ་ན་ལུས་ཤིན་ཏུ་སྦྱངས་པར་འགྱུར་རོ་ཞེས་མདོ་ལས་གསུངས་པ་རེད། འོ་ད་དེ་སེམས་དགའ་ན་ཟེར་དགོས་རེད། སེམས་སྐྱིད་པོ་བྱུང་ན། ཞེས་སོ། བདུན་པ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་རྙེད་ནས། ལུས་ཤིན་སྦྱངས་ཀྱི་བདེ་བ་དེ་སྔོན་དུ་སྐྱེ་ཚུལ་ནི། དེ་ལྟར་ལུས་ཤིན་སྦྱངས་ཐོག་མར་སྐྱེས་པའི་ཚེ། རླུང་གི་མཐུས་ལུས་ལ་བདེ་ཉམས་ཆེན་པོ་སྐྱེས་པ་ལ་བརྟེན་ནས་སེམས་ལ་ཡང་དགའ་སྐྱིད་ཉམས་ཆེས་ཕུལ་དུ་བྱུང་བ་འབྱུང་ངོ་ཞེས། གཉིས་པ་ཤིན་སྦྱངས་རྫོགས་པར་ཐོབ་ནས་ཞི་གནས་སྒྲུབ་ལུགས་དངོས་བསྟན་པ་ལ་གཉིས་བྱས། ད་ཞི་གནས་སྒྲུབ་ལུགས་དེ་ལུས་ཤིན་སྦྱངས་དེ་དེ་ནི་འོ་ད་དེ་འདྲ་གི་ད་ལུས་སེམས་ཀྱི་ཤིན་སྦྱངས་ཡོངས་སུ་རྫོགས་ནས་ད་ཞི་གནས་སྒྲུབ་ལུགས་དེ་ག་འདྲ་རེད་ཟེར་ན། དེ་ཡི་རྗེས་སུ་ཤིན་སྦྱངས་ཐོག་མར་སྐྱེས་པའི་ཤུགས་དེ་རིམ་གྱིས་ཆུང་དུ་འགྲོ་སྟེ། ད་ད་གིན་པའི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་སྐྱེས་ཡོད་རེད་བ། འོ་དེ་ཕར་དེའི་གི་ཤུགས་དེ་རིམ་གྱིས་ཕར་ཆུང་དུ་ཕར་འགྲོ་ནས་དེ་ཡང་ཤིན་སྦྱངས་ཟད་ནས་འགྲོ་བ་མིན་གྱི། ཆུང་ནས་འགྲོ་ཟེར་ཡ་དེ་ཤིན་སྦྱངས་ཕར་ཟད་འགྲོ་བ་སྐད་ཆ་མ་རེད། མིན་གྱི་རགས་པ་དེ་ཡིས་སེམས་ཧ་ཅང་གཡོ་བས། སེམས་ཧ་ཅང་གཡོ་བསྡད་པ་གི་དེ་ལོག་ནས་ཨ་ནི་གྲིབ་མ་ལྟ་བུར་སྲབ་པས་ཟེར། ད་སྲབ་པའི་ཤིན་སྦྱངས་མི་གཡོ་བ་ཏིང་ངེ་འཛིན་དང་མཐུན་པ། འོ་ད་དེ་རེད། ཏིང་ངེ་འཛིན་དང་མཐུན་པ་འབྱུང་ངོ་། སེམས་དགའ་ཡ་ཡ་བ་དེ་ཡང་ལོག་ནས་ཟེར། དེ་ནས་སེམས་དམིགས་པ་ལ་བརྟན་པར་གནས་ཤིང་དགའ་བ་ཆེན་པོས་བསྐྱོད་པས་མ་ཞི་བ་དང་བྲལ་བའི་ཞི་གནས་ཐོབ་པ་ཡིན་ཏེ། ཞི་གནས་ཐོབ་པ་ཡིན་ཏེ། གཉིས་པ་དེ་ཡི་ཤེས་བྱེད་ནི་ཉན་ས་ལས། དང་པོ་དེ་སྐྱེས་པར་གྱུར་པ་དེའི་ཚེ་ན་སེམས་དགའ་བ་དང་སེམས་ཤིན་ཏུ་ཉམས་བདེ་བ་དང་སེམས་མཆོག་ཏུ་དགའ་བ་དང་ལྡན་པ་ལ་དམིགས་པ་དང་། མངོན་པར་དགའ་བ་དང་བཅས་པ་ཡང་སྣང་བར་འགྱུར་རོ། དེའི་འོག་ཏུ་ཤིན་ཏུ་སྦྱངས་པའི་ཤུགས། ཤུགས་དང་པོས་སྐྱེས་པ་གང་ཡིན་པ་དེ་ཁད་ཀྱིས་ཁད་ཀྱིས་ཤིན་ཏུ་ཕྲ་བར་རེད་པ། ད་ཕྲ་བར་འགྱུར་ཞིང་ལུས་ཤིན་ཏུ་སྦྱངས་པ་གྲིབ་མ་ལྟ་བུ་དང་ལྡན་པ་ནི་འགྱུར་རོ་ཟེར། ལུས་ཤིན་སྦྱངས། སེམས་དགའ་བ་གང་ཡིན་པ་དེ་ཡང་སྤོང་བར་འགྱུར་ཞིང་། ཨ་ནི་ད་གཡོ་བའི་སེམས་ཚང་མ་ལ་མར་སྤོང་ནས་སེམས་ཞི་གནས་ཀྱི་དེ་ནས་ཉེ་བར་བསྟེན་ཞིང་རབ་ཏུ་ཞི་བའི་རྣམ་པའི་དམིགས་པ་ལ་འཇུག་པར་འགྱུར་རོ་ཞེས་སོ། དེ་ལྟ་བུ་བྱུང་ན་ཡིད་བྱེད་དང་བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་དེ་ནི་ཞི་གནས་ཐོབ་པའི་མཉམ་པར་བཞག་པའི་ས་པའི་ཡིད་བྱེད་ཆུང་ངུ་ཐོབ་པ་ཉན་ས་ལས་བཤད་དོ། མཉམ་པ་ཡིད་བྱེད་དང་ལྡན་པའི་རྟགས་ལྡོག་ཆོས་སུ་བརྗོད་པ་ལ་གཉིས། ཡིད་བྱེད་དང་ལྡན་པའི་དེ་ནི་རྟགས་དངོས་དང་ལྡོག་ཆོས་བཤད་པའོ། དང་པོ་ལ་བརྒྱད་ལས་དང་པོ་ཉན་ས་ལས་གསུངས་ཚུལ་ནི། རང་བཞིན་གྱིས་ཡིད་བྱེད་ཐོབ་པ་རིག་པར་བྱ་བའི་ཚད་མ་ནི། དེ་ལྟ་བུ་ཐོབ་པ་དེས་གཟུགས་ཀྱི་སས་བསྡུས་པའི་སེམས་དང་ལུས་དང་སེམས་ནི་ཤིན་ཏུ་སྦྱངས་པ་དང་རྩེ་གཅིག་པ་བཞི་པོ་ཆུང་ངུ་ཐོབ་པ་དང་ཞི་རགས་སམ། བདེན་པའི་རྣམ་པ་ཅན་གྱི་ལམ་གྱིས་ཉོན་མོངས་སྦྱོང་བ་ལ་ནུས་པ་དང་ལྡན་པ་དང་། ནང་དུ་མཉམ་པར་བཞག་པ་དང་ཨ་ནི་མྱུར་བར་མྱུར་བར་ལུས། དེ་ནས་ལུས་སེམས་ཤིན་སྦྱངས་སྐྱེ་བ་དང་། འདོད་པ་ལ་འདུན་པ་དང་གཉིད། དེ་ནས་གཉིད་ལ་སོགས་པའི་འདོད་པ་ལྔ་ཕལ་ཆེར་མི་འབྱུང་བ་དང་། མཉམ་བཞག་ལས་ལངས་པའི་ཚེ་ཡང་ལུས། དེ་ནས་ལུས་སེམས་ཤིན་སྦྱངས་འགའ་རེ་དང་ལྡན་པ་ཉན་ས་ལས་གསུངས་སོ། མཉམ་པ་ཡིད་བྱེད་དེ་ཐོབ་པ་ན་ཞི་གནས་དག་པར་འགྱུར་བ་སོགས་ནི་རྟགས་དེ་དག་དང་ལྡན་པའི་དེ་ནི་ཡིད་བྱེད་དེ་ཐོབ་ནས་ཞི་གནས་ཀྱི་ལམ་དག་པར་འགྱུར་བ་ལྷ་སྟེ་སེམས་རྩེ་གཅིག་པའི་ཞི་གནས་ལ་མཉམ་པར་བཞག་པའི་མཇུག་ཏུ། མྱུར་པོ་ལུས་ཤིན་སྦྱངས་འདྲེན་ནུས་པའི་ཤིན་སྦྱངས་འཕེལ་བར་འགྱུར་བ་ལ་ཤིན་སྦྱངས་ཇི་ཙམ་འཕེལ་བ་ཙམ་གྱིས་ཀྱང་ཞི་གནས་འཕེལ་བས་ཕན་ཚུན་གཅིག་གིས་གཅིག་འཕེལ་བར་ཉན་ས་ལས་གསུངས་སོ། མདོར་ན་སེམས་ལས་སུ་རུང་བ་ན་རླུང་ལས་རུང་དུ་འགྱུར་བ་ལ། དེའི་ཚེ་ལུས་ཤིན་སྦྱངས་ཁྱད་པར་ཅན་འབྱུང་ཞིང་དེ་བྱུང་ན་ཏིང་ངེ་འཛིན་ཁྱད་པར་ཅན་སྐྱེ་བ་དང་། དེས་ཀྱང་དེ་རླུང་ལས་རུང་དུ་ཁྱད་པར་དུ་ཅན་དུ། རླུང་ལས་རུང་། དེས་ཀྱང་རླུང་ལས་རུང་ཁྱད་པར་ཅན་དུ་གྲུབ་པས་ལུས་སེམས་ཤིན་སྦྱངས་འདྲེན་པའོ། འདྲེན་ནོ་ཞེས། ད་གསུམ་པ་ཡོན་ཏན་གཞན་ཡང་འབྱུང་ཚུལ་ཉན་ས་ལས་གསུངས་པ། གཞན་ཡང་ཉན་ས་ལས་མཚན་མ་ཐམས་ཅད་ལ་དེ་ནི། མཚན་མ་ཐམས་ཅད་ལ་མི་སྐྱོ་ཞིང་རྣམ་པར་གཡེང་བ་མེད་པར་བྱ་བའི་ཕྱིར། དང་པོ་ནས་ཉེ་བར་ཐོས་པ་ནས་དྲན་པ་མེད་ཡིད་ལ་བྱེད་པ་མེད་པར་བྱེད་པའོ་ཞེས་དང་པོ་སེམས་རྩེ་གཅིག་ཏུ་འཇུག་པའི་ཚེ་དྲན་པ་དང་ཡིད་ལ་བྱེད་པ་གཞན་གང་ཡང་མེད་པར་འཇུག་པར་བཤད་ལ། དེ་ལྟར་གོམས་པར་བྱས་ན་ཉན་ས་ལས་ཁྱོད་ཀྱིས་ཅི་ནས་ཀྱང་རྩེ་གཅིག་པའི་ཉིད་ལ་ཉེ་བར་གཏོད་པ་དང་ནང་གི་སེམས། ནང་གི་སེམས་ཀྱི་ཞི་གནས་ལ་ཉེ་བར་གཏོད་པའི་རུང་བ་སེམས་ཀྱི་རྒྱུད་དང་སེམས་ཀྱི་རྒྱུན་ཐམས་ཅད་མཚན་མ་མེད་པ་དང་རྣམ་པར་རྟོག་པ་མེད་པ་དང་ཉེ་བར་ཞི་བར་འགྱུར་བ་དེ་ལྟར་དེ་ལྟར་སེམས་གཏད་པར་གྱིས། སེམས་གཏད་པར་གྱིས་ཞེས་དེ་ལྟར་ཞི་གནས་ཀྱི་སེམས་ཐོབ་པ་ན་གལ་ཏེ་བརྗེད་ངས་པ་དང་མ་གོམས་པའི་ཉེས་པས་མཚན་མ་དང་རྣམ་པར་རྟོག་པ་དང་ཉེ་བའི་ཉོན་མོངས་པ་དག་གིས་སྣང་བར་འགྱུར་རོ། མགོ་སྟོན་པར་འགྱུར་རོ། མིག་འབྱེད་དམིགས་པ་བྱེད་པར་འགྱུར་ན་དེ་དག་བྱུང་ངོ་ཅོག་ལའང་དེ་ལྟར་ཏེ་ཉི་མས་སྔར་མཐོང་བ་དེ་ཉིད་ཀྱི་དབང་དུ་བྱས་ཏེ་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པར་བྱ་སྟེ། དེ་ལྟར་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པའི་དམིགས་པ་དེ་རྣམ་པར་ཤེས་ཀྱིས་ཤིག་རྣམ་པར་བསམས་ནས་སྣང་བ་མེད་པ་ཉིད་ལ་ཉེ་བར་བཞག་པར་འགྱུར་རོ། བཞིན་བཟང་དམིགས་པ་དེ་ནི་ཕྲ་བ་དང་རྟོགས་པར་དཀའ་བ་ཡིན་པས་ཁྱོད་ཀྱིས་དེ་རྟོགས་པར་བྱ་བའི་ཆེད་དུ་འདུན་པ་དང་འབད་པ་དྲག་ཏུ་བྱའོ་ཞེས་ཏིང་ངེ་འཛིན་སྐྱེ་ཚུལ་གསུངས་སོ། བཞི་པ་དེ་ཡི་དོན་བཀྲལ་བ་ནི། ད་དེ་ལ་གྱིས་ཤིག་ཅེས་པ་ཡན་གྱིས་ནི་སྔ་མ་ལྟར་བསྐྱངས་པ་ལས་མཚན་མ་མེད་པ་ལ་སོགས་པ་གསུམ་གྱི་དོན་གྱི་དོན་དུ་བསྟན་ཏོ། དེ་ནི་མེད་པར་བྱ་སྟེ་ཞེས་པ་ཡན་གྱིས་ནི་ཞི་གནས་གྲུབ་ཀྱང་དེ་ལ་གོམས་པ་ཆེན་པོ་མེད་པ་སོགས་ལ་བརྟེན་ནས་བློ་ལ་མཚན་མ་སོགས་སྣང་བ་ཉིད་དང་སེམས་དེ་དག་གི་དབང་དུ་སོང་བའི་ཉེས་དམིགས་དྲན་པར་བྱེད་ལ། དེ་དག་གི་རྗེས་སུ་མི་འབྲང་བ་ཅི་ཡང་དེ་ནས་མི་བསམ་པར་འཇོག་དགོས་པར་བཤད་དོ། དེ་ནས་འགྱུར་རོ་ཞེས་པ་ཡན་གྱིས་ནི་དེ་དག་གོམས་པ་ཆེན་པོས་མཚན་མ་ལ་སོགས་པའི་གསུམ་པོ་གང་རུང་བ་དེ་ཅི་ཡང་མི་བྱེད་པ་ཞིག་གི་ཆེད་དུ་ལ་དད་པ་ལ་མ་དད་པའི་རང་བཞིན་སོ། གསུམ་པོ་དེ་སྣང་བ་མེད་པ་ལ་གནས་པ་དེ་དག་གིས་ནི་མི་འགྲུབ་པར་ཤེས་པ་དང་ལྷ་མིན་ནི་ཤེས་ནས་དེའི་གྲུབ་པ་དང་དེའི་ཤེས་པ་ཐོབ་པ་དཀའ་བ་བསྟན་ཏོ། ལྔ་པ་མཚན་མ་སྣང་བ་ལ་བློ་མི་ཤོར་བ་ནི་དེའི་ཚུལ། དེ་ལ་མཚན་མ་ནི། དེ་ལ་མཚན་མ་ནི་གཟུགས་སོགས་ཡུལ་ལྔ་ཡི་དབང་དུ་དུས་གསུམ་ཡོན་ཏན་དང་སྐྱེས་པ་དང་བུད་མེད་ཀྱི་མཚན་མ་ཆོས་ལ་ཤེས་པ་དེ་མེད་པར་འགྱུར་ཚུལ་གྱི་དང་པོ་གཟུགས་སོགས་ཡུལ་གྱི་མཚན་མ་སྣ་ཚོགས་ཤིག་མཆིས་པ་ཤར་མ་ཐག་ལ། དེ་ཤར་མ་ཐག་ཤར་མ་ཐག་རང་བཞིན་རང་སྣང་འགག་ཏུ་འགྲོ་ཞིང་། དེ་ནས་མཐར་མཉམ་པར་བཞག་པ་ན་གཟུགས་སྒྲ་སོགས་ཀྱི་མཚན་མ་མི་འཆར་བར་སེམས་རིག་ཅིང་གསལ་བ་དང་དེ་སིང་བ་ཙམ་གྱིས་སྣང་བ་འབའ་ཞིག་འཆར། དྲུག་པ་རྣམ་རྟོག་ཀྱང་། རྣམ་རྟོག་ཀུན་ཀྱང་རང་བཞིན་དུ་འགྲོ་ཚུལ་ནི། དེ་ནི་རྣམ་རྟོག་མེད་པར་འགྱུར་ཚུལ་གྱི་སྔར་ལྟར་དྲན་པ་དང་ཡིད་བྱེད་མེད་པར་བཞག་པའི་རྣམ་རྟོག་གང་ཡིན་པ་དེ་ཆུ་བུར་བྱུང་བ་བཞིན་དུ་འཕྲོ་ཕྱིར་མི་མཐུད་མི་ཐུབ་པ་རང་བཞིན་འགྲོ་ཞིང་། དེ་ནི་སྔར་ལྟར་ ཀྱང་དེ་མྱོང་རིག་དང་བདེ་བ་མྱོང་བ་སྣང་བ་དེ་ཆེས་བདེ་བ་ཡང་ཆེད་དུ་བཀག་པ་མེད་པ་ཤར་མ་ཐག་ནས་ཤར་མ་ཐག་ནས་དེ་ནི་ཆུ་མ་བུས་པ་བཞིན་དུ་གཏན་མི་བཟོད་པ་རང་ཞི་རང་འགག་ཏུ་འགྲོ་སྟེ་བདེ་བ་དང་མྱོང་རིག་རྣམས་ཕྲ་རུ་སོང་བའོ། ནུབ་མོ་དེ་ཡང་མཉམ་རྗེས་ཀྱི་སྐོར་གྱི་སོ་བརྒྱབ་པ་ནས་དེའི་དུས་སུ་མཉམ་པར་བཞག་པའི་ཚེ་རང་བུ་ལ་སོགས་པའི་སྣང་བ་གང་ཡང་མི་འཆར་བ་དང་སེམས་ཀྱི་སྣང་བ་གང་དང་དབྱེར་མེད་པར་སོང་བ་ལྟ་བུའི་མཉམ་བཞག་ཅིག་དེ་ལས་ལངས་པ་ན་འདི་ནི་མཉམ་བཞག་དེ་ལས་ལངས་པ་ན་ཟེར་བ་ན་ལུས་གློ་བུར་དུ་བྱུང་བ་ལྟ་བུའི་ཉམས་འཆར་བའོ། རྗེས་ཀྱི་ཚེ་ཡང་ཞེ་སྡང་ལ་སོགས་པའི་ཉོན་མོངས་ཀྱི་རྣམ་རྟོག་སྐྱེས་པ་ན་སྔར་དང་འདི་ནི་ཡེ་མི་འདྲ་བར་ཤུགས་ཆུང་བ་དེ་བཞིན་བྱུང་བ་དུས་མི་ལྡོག་པའོ། སྐྱེ་བ་སེམས་ས་མཉམ་བྱེད་པ་སོགས་ཀྱང་འབྱུང་བ་ནི་དེ་ལྟར་སྐབས་ནི་མྱོང་བ་རིག་པ་ནི་ཞིག་པའི་སྐབས་ཡིན་ཏེ། ས་མཉམ་དེ་ནི་ཆེ་བ་ལ་ཁང་པའི་ཀ་བ་དང་རྩིག་པ་སོགས་ཀྱི་རྡུལ་ཕྲ་བ་རྣམས་ཀྱང་བགྲང་ཐུབ་པ་སྙམ་བྱེད་པ་དང་གནས་ཆ་ཐུབ་པའི་གཉིད། གནས་ཆ་ཐུབ་པའི་གཉིད་ཀྱི་ཚེ་ཡང་སྔར་ཏིང་ངེ་འཛིན་ལ་མ་ཐོབ་པའི་དུས་ཤིག་ཡིན་གྱི། གཉིད་སྣང་བ་ཏིང་ངེ་འཛིན་དང་འདྲེས་པ་ཉམས་བྱུང་བ་ལ་རྨི་ལམ་གྱི་སྣང་བ་མང་པོ་དག་པ་སོགས་ཀྱང་འབྱུང་ངོ་། གཉེན་པོ་མདོ་རྒྱུད་ལ་འབྱུང་བ་སྔར་བྱས་པ་ཏིང་ངེ་འཛིན་དེ་ནི་གང་ལ་ཐུག་ཡང་ལམ་ལྔའི་སྐབས་སུ་འབྱུང་བ་ན་མཉམ་པ་དེའི་བྱེད་པ་ནི་སྔར་བྱས་པ་དེ་དག་མེད་པས་ལྟ་བ་ཕྱིན་ཅི་མ་ལོག་པ་མེད་པ་ནི་རྟོགས་ཐོག་ཏུ་བཞག་སྟེ་བསྒོམས་པའི་ཏིང་ངེ་འཛིན་ཡིན་ན་སྐྱོན། སོ་སྐྱེའི་སྐབས་ཀྱི་ལམ་དུ་འཇོག་ནུས་ཀྱང་དེ་སྒྲུབ་པ་མེད་པར་རྐྱང་པའི་སྒོམ་ཡིན་ན་ནི་ཉན་ཐོས་ལས་བསམ་གཏན་དང་པོའི་ངོ་བོར་གྲུབ་པའི་ཞེ་དྲག་གི་རྣམ་པ་ཅན་དུ་ལྟ་བ་འཇིག་རྟེན་པའི་ལམ་སྣང་ཏིང་ངེ་འཛིན་གྱི་དེ་ལ་བརྟེན་ནས་སྒྲུབ་པ་གསུངས་པའི་ཕྱིར་རོ། ད་ཕྱི་རོལ་པའི་དྲང་སྲོང་འཇིག་རྟེན་པའི་ལམ་གྱི་ཅི་ཡང་མེད་པ་མན་ཆད་ཀྱི་ས་འོག་མ་ལ་ཆགས་པ་དང་བྲལ་བར་བྱེད་པ་རྣམས་ཀྱིས་ཀྱང་འདི་ལ་བརྟེན་ནས་ལམ་གོང་མ་བགྲོད་དགོས་པས། འོ་ད་ཕྱི་ནང་གཉིས་ཀའི་ཏིང་ངེ་འཛིན་ཐུན་མོང་ངོ་། གསུམ་པ་དེ་ཡང་ལམ་གཙོ་རྣམ་གསུམ་གང་རུང་གིས་ཟིན་ན་ཐར་ལམ་སོགས་སུ་འགྱུར་བ་ནི། གཞན་ཡང་བདག་མེད་ཕྱིན་ཅི་མ་ལོག་པར་རྟོགས་པའི་ལྟ་བ་དང་སྲིད་པ་མཐའ་དག་གི་སྐྱོན་ལེགས་པར་རྟོགས་ནས་འཁོར་བ་ལས་ཡིད་འབྱུང་ཞིང་ཐར་པ་དོན་གཉེར་གྱི་ངེས་འབྱུང་གི་བསམ་པས་ཟིན་ན་ཐར་ལམ་དུ་འགྱུར་ཞིང་ཟེར། འགྱུར་ཞིང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་ན་ནི་ཐེག་ཆེན་གྱི་ལམ་དུ་འགྱུར་བ་ཡིན་ཏེ། དཔེར་ན་དུད་འགྲོ་ལ་དེ་ནི་ཚེ་གཅིག་གི་སྦྱིན་པ་ཙམ་གྱིས་སྦྱིན་པ་དང་རྫུ་འཕྲུལ་ཡང་དག་ཅེས་གསུངས་པ་ལ་ཡང་བསམ་པ་དེས་ཟིན་ན་ལེགས་པར་རྟོགས་པའི་ལྟ་བ་དང་ཐམས་ཅད་མཁྱེན་པའི་ལམ་གྱི་ཐོབ་པ་རྣམས་སུ་འགྱུར་བ་འདྲའོ། འདྲའོ། ད་དེ་ཚོ་གི་ག་རེ་བསྟན་གྱི་ཡོད་ཟེར་བ་ད་སྟོན་པ་ཏིང་ངེ་འཛིན་དེ། འོ་ད་དེ་ལ་དེ་ནི་མ་རབས་ཚོ་ལམ་གཙོ་གསུམ་གྱིས་མ་ཟིན་པ་ཡིན་ན། འོ་ད་དེ་ནི་འཇིག་རྟེན་པའི་ཏིང་ངེ་འཛིན་དང་འཇིག་རྟེན་པའི་འོ་ད་བསམ་གཏན་ཕྱི་རོལ་པ་དེ་ཚོ་ལ་ཡང་དེ་ནི་ཡོད་རེད། འོ་ད་དེ་གིས་གསུང་གི་ཡོད་རེད། ཇི་ལྟར་ཐར་པ་དོན་གཉེར་གྱི་ངེས་འབྱུང་གི་བསམ་པས་ཟིན་ན་ཐར་ལམ་དུ་འགྱུར་འགྲོ་གི་རེད། འོ་དེ་ཡང་དེ་ལས་དྲག་ཙམ་ཞིག་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ན་ཐེག་ཆེན་གྱི་ལམ་དུ་འགྱུར། དཔེར་ན་དུད་འགྲོ་ལ་སེམས་ཅན་གཅིག་གི་སྦྱིན་པ་སྦྱིན་པ་དང་རྫུ་འཕྲུལ་སྣ་གཅིག་གིས་སོང་བ་ཡང་དེ་ནི་བསམ་པ་དེས་ཟིན་ན་རིམ་པར་དག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་སོ་སོར་འགྲོ་བ་དང་འདྲའོ། འོན་ཀྱང་འདི་ནི་ལམ་གཞན་ཞིག་གིས་ཟིན་པའི་སྒོ་ནས་ཐར་པ་དང་ཀུན་མཁྱེན་ཉིད་ཀྱི་ལམ་དུ་འགྲོ་མི་འགྲོ་དཔྱོད་པ་མིན་གྱི། ཏིང་ངེ་འཛིན་དེ་ནི་དེ་རང་གི་ངོ་བོའི་སྒོ་ནས་ལམ་གང་དུ་འགྲོ་དཔྱོད་པ་ཡིན་ནོ་ཟེར། བཞི་པ་དེ་ལ་ནི་བདེ་གསལ་མི་རྟོག་པ་ལ་སྟོང་ཉིད་ཀྱི་སྒོམ་ཡིན་མིན་གཉིས་ཕྱེ་དགོས་པས། དེས་ན་དྲི་མ་མེད་པ་དང་མྱུར་བ་མི་བསྐྱོད་པའི་སྒོ་ན་བཅོས་མ་མ་བཅོས་པ་དང་། བློ་བཅོས་མ་བཅོས་དང་བློ་བཅོས་མ་བཅོས་པ་དང་ཏིང་འཛིན་མེད་དུ་མིང་བཏགས་པའི་བདེ་གསལ་མི་རྟོག་པ་ལ་ནི་དེ་ཁོ་ན་ཉིད་ཀྱི་དོན་ལ་མཉམ་པར་བཞག་པའི་སྟོང་ཉིད་ཀྱི་སྒོམ་ཡིན་མིན་གཉིས་ཡོད་པས། དེ་ནི་ལེགས་པར་ཕྱེ་བ་ཤིན་ཏུ་གལ་ཆེ་སྟེ། དེ་ཁོ་ན་ཉིད་ཀྱི་དོན་ལ་མ་རྟོགས་པ་ལ་རྟོག་པ་འཁྲུལ་ས་ཤིན་ཏུ་ཆེ་བའི་ཕྱིར་རོ། སྔར་བྱས་པ་དེ་ལ་མ་ཤེས་ན་ནི་ཆོས་འདི་པ་དང་གཞན་པ་ཐུན་མོང་བའི་ཏིང་ངེ་འཛིན་ལ་ཡང་དེ་ནི་རྣལ་འབྱོར་བླ་མེད་ཀྱི་རྫོགས་རིམ་གྱི་གཙོ་བོ་འཛིན་པ་འོང་བས་ཞིབ་ཏུ་བརྟག་པར་བྱའོ། ད་གཉིས་པ་ཞི་གནས་ལ་བརྟེན་ནས་དེ་ནི་ལམ་བགྲོད་ཚུལ་སྤྱི་བསྟན་པ་ལ་དྲུག་ལས། དང་པོ་དེ་ལ་བརྟེན་ནས་ལྷག་མཐོང་སྒོམ་པ་གང་ཞིག་ཚུལ་ནི། དེ་ལྟར་སྔར་བཤད་པའི་མི་རྟོག་པ་ཏིང་ངེ་འཛིན་ཡིད་ལ་བྱེད་པ་ཐོབ་པ་དེའི་བསམ་པ་དང་དེ་ནི་མི་རྟག་པ་ལ་སོགས་པའི་ཁྱད་པར་གྱིས་མི་རྟོག་པ་དེ་ཙམ་ཞིག་ཀྱང་བྱ་བ་ཡང་ངམ་ཞེ་ན། དེ་འདྲ་བའི་ཏིང་ངེ་འཛིན་རྒྱུད་ལ་སྐྱེས་པ་ནི་ཉོན་མོངས་བཅོམ་པའི་ལྷག་མཐོང་སྐྱེ་བའི་ཕྱིར་ཡིན་པས། དེ་ལ་བརྟེན་ནས་ལྷག་མཐོང་མ་སྐྱེས་ན་ཏིང་ངེ་འཛིན་དེ་ལ་ཇི་ཙམ་གོམས་ཀྱང་འདོད་ཁམས་ཀྱི་དེ་ནི་ཉོན་མོངས་རྣམས་ཀྱང་སྤོང་མི་ནུས་ན་གསུངས་རེད། ཞི་གནས་སྒོམ་པ་ཞེས་པའི་ཏིང་ངེ་འཛིན་སྒྲུབ་པ་དེ་གཙོ་བོ་བའི་ལྷག་མཐོང་སྒོམ་པའི་ཆེད་དུ་འདི་ནི་རེད་མ་གཏོགས། དེ་ཙམ་མེད་པ་ཡིན་ན་དོན་ཆེན་པོ་གང་འགྲུབ་ཀྱི་མ་རེད། དེ་ཡང་དེ་ནི་འདོད་ཁམས་ཀྱི་ཉོན་མོངས་རྣམས་ཀྱང་དེ་ནི་སྤོང་མི་ནུས་ན་ཉོན་མོངས་ཐམས་ཅད་སྤོང་བ་ལྟ་ཅི་སྨོས། དེའི་ཕྱིར་ལྷག་མཐོང་སྒོམ་དགོས་པ་དེ་སྒོམ་དགོས་སོ། ད་གཉིས་པ་སྒོམ་བྱའི་ལྷག་མཐོང་ལ་གཉིས་ཡོད་ཚུལ་ནི། སྒོམ་བྱའི་ལྷག་མཐོང་ཟེར་གྱི་ནི་ད། དེ་ཡང་དེ་ནི་ཉོན་མོངས་མངོན་གྱུར་ཡིས་སྤོང་བའི་འཇིག་རྟེན་པའི་ལམ་གྱིས་སྤྲོས་པའི་ལྷག་མཐོང་དང་། ཉོན་མོངས་ཀྱི་ས་བོན་རྩ་བ་ནས་སྤོང་བའི་འཇིག་རྟེན་ལས་འདས་པའི་ལམ་གྱིས་སྤྲོས་པའི་ལྷག་མཐོང་ཟེར་བྱས་ནས། འོ་ད་དེ་འདྲ་གཉིས་ཡོད་རེད། སྔ་མ་ནི་དེ་ནི་ས་འོག་མ་ལ་དེ་ནི་རགས་པ་དང་གོང་མ་ལ་ཞི་བ་ལྟ་བའི་གི་ཞི་རགས་རྣམ་ཅན་གྱི་དེ་ནི་རྣམ་པ་གཅིག་ཡིན་པ་རེད། ཕྱི་མ་ནི་བདེན་བཞི་མི་རྟག་སོགས་16་གི་དེ་རྣམ་པ་ཅན་དུ་གྱུར་པའི་འོ་ད་དེ་ནི་སྒོམ་གཉིས་ཉི་ཟེར་གསུངས་པའི་གཙོ་བོ་ནི་གང་ཟག་གི་བདག་མེད་རྟོགས་པའི་ལྟ་བའོ། མདོར་བསྡུས་ན་ད་དེ་གང་ཟག་གི་བདག་མེད་རྟོགས་པའི་ལྟ་བ། ད་གསུམ་པ་ཞི་གནས་དེ་ཕྱི་རོལ་པ་དང་ནང་པའི་རྣལ་འབྱོར་པ་ཀུན་གྱི་ལམ་བགྲོད་པའི་གཞི་ཡིན་ཚུལ་ནི་ད། སྤྱིར་བཏང་དེ་ནི་ཞི་གནས་ཟེར་ཡ་དེ་ང་རང་ཚོ་ཐུན་མོང་བའི་ལམ་བྱས་ནས་འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ལྟར་ཕྱི་རོལ་པ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་ཉོན་མོངས་མངོན་གྱུར་སྤོང་བ་དང་། ནང་པ་སངས་རྒྱས་པ་བདག་མེད་པའི་དོན་བསྒོམས་ནས་ཉོན་མོངས་རྩ་བ་ནས་སྤོང་བ་གང་ཡིན་ཡང་ཐོག་མར་སྔར་བཤད་པའི་ཞི་གནས་དེ་ནི་ཕྱི་ནང་གཉིས་ཀའི་རྣལ་འབྱོར་པ་རྣམས་ཀྱི་ཉོན་མོངས་སྤོང་བའི་གཞིར་དགོས་ལ་གསུངས་འདུག་ཨང་། དེ་འདྲ་ཡིན་པ་ཡིན་ཙང་དེ་ནས་ཞི་གནས་དེ་སྒོམ་ཡ་དེ་དེ་ནས་ཕྱི་ནང་གི་ཐུན་མོང་བ་ལམ་གཅིག་འདིའི་བར་དུ་ནི་ཕྱི་ནང་ཐུན་མོང་བའི་ལམ་གཅིག་ཡིན་ཡོད། དེ་ནས་ཅི་མེད་པ་ཡིན་ན་ཏིང་ངེ་འཛིན། འོ་དེ། འོ་དེ་དེ་ལམ་གོང་མ་བགྲོད་མི་ཐུབ་པ་ཡིན་ཙང་། དེ་ནས་ཕྱི་ནང་ཐུན་མོང་གི་དེ་ནས་ལམ་རེད། དེ་འོ་ན་ཕྱི་ནང་གཉིས་ཀའི་རྣལ་འབྱོར་པ་རྣམས་ཀྱི་ཉོན་མོངས་སྤོང་བའི་གི་གཞིར་ནི་ཞི་གནས་དེ་དགོས་ཀྱི་ཡོད། ཕྱི་ནས་ཏིང་ངེ་འཛིན་དེ་སྒྲུབ་དགོས་རེད། དེར་མ་ཟད་ཐེག་པ་ཆེ་ཆུང་གཉིས་ཀྱི་རྣལ་འབྱོར་པ་གང་གིས་ཀྱང་ནི་ཏིང་ངེ་འཛིན་སྒྲུབ་དགོས་ཤིང་། ཐེག་ཆེན་པ་ལ་ཡང་སྔགས་དང་ཕར་ཕྱིན་ཐེག་པའི་རྣལ་འབྱོར་པ་ཐམས་ཅད་ཀྱིས་ཀྱང་ནི་ཞི་གནས་དེ་སྒྲུབ་དགོས་རེད། ཞི་གནས་ཟེར། འོ་ན། ད་གསང་སྔགས་ཀྱི་སྐབས་སུ་ཡིན་ན་ང་རང་ཚོ་ཞི་གནས་ད་འདི་ནང་ལྟར་བྱས་ནས་སྒྲུབ་སྟངས་དམིགས་བསལ་གྱི་མི་དགོས་པར་བསྐྱེད་རིམ་ཐོབ་པ་དང་ནི་ཞི་གནས་ཐོབ་པ། ཞི་གནས་འདི་ནི་རྣལ་འབྱོར་པ་ཐམས་ཅད་ཀྱི་ལམ་བགྲོད་པའི་གཞི་གལ་ཆེ་བའོ་ཟེར། ཞི་གནས་རེད་ད། ད་ནི་ཞི་གནས་ལ་སྦྱར་ནས་རེད་བ། ད་ཆོས་དང་ལམ་ག་འདྲ་ཞིག་པའི་སངས་རྒྱས་ཐམས་ཅད་ཀྱི་ལམ་ག་འདྲ་ཞིག་སྒྲུབ་དགོས་ཡིན་ན་ཞི་གནས་དེ་སྒྲུབ་དགོས་རེད་ཟེར། དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོའི་སེམས་དེ་དེ་ན་དམིགས་པ་ལ་གནས་པ་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན། འོ་ད་དེ་ནི་རྟོགས་པ་སྐྱེ་ཡག་དེ་བས་ཞེ་དྲག་གི་ཁག་པོ་ཡིན་པ་རེད། དེ་ཙང་སེམས་དེ་བས་དམིགས་པ་ལ་གནས་ཐུབ་པ། གནས་ཆ་དེ་ཡག་པོ་བྱེད། གནས་ཆ་དེ་ཡི་སྟེང་ནས་ནི་སེམས་དེ་གསལ་ཆ་དང་། འོ་ད་དེ་དྭངས་ཆ་ལ་སོགས་པ་དེ་ཚོ་ལ་གཙོ་བོ་བྱས་ནས་མཐར་ནི་བས་དེ་ལ་བརྟེན་ནས་འོ་ད་དེ་ནི་ལྷག་མཐོང་སྐྱེ་ཡག་གི་འོ་ད་གཞི་རྟེན་འདྲ་པོ་ཞིག་ཡིན་པ་རེད། བཞི་པ་རང་རིག་ནང་པ་བདག་མེད་རྟོགས་པའི་ལྷག་མཐོང་ཉིད་མེད་མི་རུང་ཚུལ་ནི། ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པ་ཡིན་ན། ཨ་ནི་བདག་མེད་རྟོགས་པའི་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ལ་ལྷག་མཐོང་ཟེར་མཁན་དེ་མེད་དུ་མི་རུང་བ་ཞིག་སངས་རྒྱས་པ་ལ་ནི་ལྷག་མཐོང་གཉིས་ཀྱི་སྔ་མ་ནི་མེད་མི་རུང་བ་མེད་ལ་ཟེར་ཐུན་མོང་བ་དེ་རེད་བ། ཕྱི་མ་བདག་མེད་རྟོགས་པའི་ལྷག་མཐོང་ནི་མེད་མི་རུང་བ་ཡན་ལག་གོ། དེ་ཡིན་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་ཟེར་མ་བྱུང་། སྤྱིར་བཏང་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་དགོས་ཀྱི་ཡོད་རེད། ཨ་ནི་གནས་ལུགས་རྟོགས་པར་བྱེད་པ་ལ། ཨ་ནི་དེ་བདག་མེད་པ་དེ་ཁོ་ན་ཉིད་དོན་ལ་བཞག་དགོས་ཀྱི་ཡོད་རེད། དེ་བྱུང་ན་ཨ་ནི་བདག་ཏུ་འཛིན་པའི་དེ་གི་ད་འཁོར་བ་འཁོར་བྱེད་ཀྱི་རྩ་བ་དུ་མ་སོང་བ་དེ་བཅད་དགོས་ཡིན་ཙང་། དེ་བཅད་ཡ་གི་ཡ་སྟ་རེ་འདྲ་པོ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་ཙང་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་མ་གྲུབ་པ་ཡིན་ན་ད་རང་ཇི་སྐད་ཞུས་པ་ནང་ལྟར་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་གྱི་རིག་པ་བརྒྱ་དག་གིས་ནི་བཟོད་པར་མཛད་གསུངས་འདུག་བྱས་ཙང་། ཆོས་ཐམས་ཅད་ཀྱི་དེ་ནི་ཆོས་ཀྱི་སྟེང་གི་གནས་ལུགས་དེ་དེ་ནི་ཧ་ཅང་གི་རྟོགས་པར་དཀའ་བ། དེ་མ་རྟོགས་ན་ཨ་ནི་མི་གྲོལ་བ་ཡིན་པ་རེད། གྲོལ་མི་ཐུབ་པ་ཡིན་པ་ཡིན་ཙང་ད་དེ་རྟོགས་དགོས་པ་རེད། དེ་རྟོགས་པ་ཡིན་ན་ཨ་ནི་དེ་འདྲའི་གི་བས་མི་གྲོལ་བའི་བྱེད་མཁན་གྱི་བས་ད་འཁོར་བ་ལ་ཡིན་ན་ད་འོ་ན་རྩ་བ་འཁོར་བའི་རྩ་བ་འདྲ་པོ་ད་བཅད་དགོས་ཡོད་ན་རྩ་བ་ངོ་ཤེས་ནས་འདི་ལ་བས་གཉེན་པོ་བསྟེན། གཉེན་པོ་དེ་འོ་དེ་དང་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་གཅིག་དགོས་ཡོད་ཙང་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་ཙང་འོ་ད་དེ་ནི་འཁོར་བ་ལ་གྲོལ་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་དེ་ཡིན་ཙང་འོ་ད་དེ་མེད་ན་མི་འགྲིག་པ་ཅིག་རེད། ནང་པ་སངས་རྒྱས་པའི། ད་ནང་པ་སངས་རྒྱས་པའི་ཡིན་ན། ད་དེ་ནང་པ་སངས་རྒྱས་པའི་ཡིན་ན་ཟེར་ཡ་ཡོད་པ་སྤྱིར་བཏང་གང་ཟག་སུ་དང་སུ་ཡིན་ན་གཅིག་པ་རེད། ད་ཁས་ལེན་དང་མི་ལེན་ཅིག་རེད་མ་གཏོགས། དེ་ལས་ལོག་པའི་ཨ་ནི་གྲུབ་མཐའ་གཞན་དག་གི་བའི་བདག་མེད་དེ་ཚོ་ཁས་ལེན་དང་མི་ལེན་ཅིག་རེད་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་ཚང་མ་ལོག་ལ་དེ་བདག་མེད་རྟོགས་པའི་ཤེས་རབ་དེ་མེད་ན་མི་འགྲིག་པ་རེད་པ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཁྱམས་ནས་འགྲོ་བསྡད་པ་སེམས་ཅན་ཚང་མ་ལ་གཅིག་པ་རེད་བ། འཁོར་བའི་རྩ་བ་བཅད་ནས་འཁོར་བ་ལས་ཡར་ཐར་ནས་ཡར་ནས་པའི་ཐར་པ་ཐོབ་དགོས་ཡ་དེ་གཅིག་པ་ཡིན་ཙང་དེ་མི་དང་མི་འདྲ་བ་ཞིག་རེད། བྱས་ཙང་ད་ཁས་ལེན་པའི་ཆ་ནས་འོ་ད་ལྟ་བ་ཁས་ལེན་དང་མི་ལེན་ག་རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་ད་དེ་བྱས་ནས། འོ་ན་དེ་ནི་ཕྱི་མ་ནི་བདག་མེད་རྟོགས་པའི་ལྷག་མཐོང་ནི་མེད་དུ་མི་རུང་བའོ། དེ་ཡང་སྔར་བཤད་པའི་ཞི་གནས་དང་། ཞི་གནས་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་སས་བསྡུས་པ་ཞིག་ཐོབ་ན། དེ་ཡན་ཆད་ཀྱི་བསམ་གཏན་ནམ་གཟུགས་མེད་ཀྱི་ཞི་གནས་མ་ཐོབ་ཀྱང་དེ་ལ་བརྟེན་ནས་ལྷ་བསྒོམ། དེ་ན་ལྷག་མཐོང་བསྒོམས་པས་འཁོར་བའི་འཆིང་བ་མཐའ་དག་ལས་གྲོལ་བའི་ཐར་པ་ཐོབ་ནུས་ལ། བདག་མེད་པའི་དེ་ཉིད་མ་རྟོགས་ཤིང་མ་བསྒོམས་ན་སྔར་བཤད་པའི་ཞི་གནས་དང་དེ་ལ་བརྟེན་ནས་འཇིག་རྟེན་པའི་ལྷག་མཐོང་གིས་ཅི་ཡང་མེད། ཅི་ཡང་མེད་པ་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་ཐམས་ཅད་སྤངས་པའི་སྲིད་རྩེའི་སེམས་ཐོབ་ཀྱང་འཁོར་བ་ལས་མི་ཐར་བའི་ཕྱིར་རོ་ཟེར། ད་མདོར་བསྡུས་ན་འདི་རེད། དེ་འདྲའི་བར་དུ་ཕྱིན་པས་ན་དེ་གི་བར་དུ་བས་སྲིད་རྩེའི་བར་དུ་ཕྱིན་པ་ཡིན་པས་ན་ཡིན་ན་ཡང་ད་འཇིག་རྟེན་པའི་ལམ་གྱི་མཐོ་ཤོས་དེ་སྲིད་རྩེ་ཟེར་མཁན་དེ་རེད་བ། སྲིད་རྩེ་དེ་ནས་མ་ད་ཅི་ཡང་མེད་སྲིད་རྩེ་བྱས་ནས་ཡར་འགྲོ་གི་ཡོད། དེ་བར་དུ་ལམ་པས་ག་ཟེར་ར་ཞི་གནས་སྒོམ་ཏིང་ངེ་འཛིན་བསྒྲུབས་ནས་དེ་བར་དུ་ཐོབ་པ་ཡིན་ན་ཡང་འོ་ད་འཁོར་བ་ལས་ཐར་ཐུབ་ཀྱི་ཡོད་མ་རེད། སྲིད་རྩེའི་བར་དུ་ཕྱིན་པ་ཡིན་ན་ཡང་འཁོར་བ་ཐར་ཐུབ་ཀྱི་ཡོད་མ་རེད། དེ་ལྟར་འདི་འདྲ་ཡིན་ཙང་འོ་ན་དེ་ཐོབ་པར་བྱེད་པ་ལ་འཁོར་བའི་རྩ་བ་བཅད་པ་དེ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་འོ་ན་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་ཟེར་དུས་གང་ལ་ག་རེ་ཡིན་ནམ་བསམ་ད་རེད་བ། ད་བདག་མེད་ཟེར་ད་བདག་ཏུ་འཛིན་པའི་ང་རང་ཚོ་གི་བློ་འདི་གིས་ནམ་རྒྱུན་བདག་ཏུ་འཛིན་གྱི་ཡོད་རེད། བདག་ཏུ་འཛིན། བདག་ཏུ་འཛིན་ཟེར་དུས་རང་ཉིད་ད་ང་རང་ཚོའི་མ་བརྟགས་མ་དཔྱད་པའི་ངང་ནས་ཨ་ནི་ཆོས་གང་དང་གང་རང་ལས་སྐྱེས་པ་པའི་ཚུགས་ཐུབ་ཀྱི་གྲུབ་བསྡད་པ་ཅིག་གང་ཅི་ལ་ཡང་མ་བརྟེན་པ་ལིང་ལིང་ཅིག་ཡོད་བསྡད་པ་དེ་གས་བདག་ཏུ་འཛིན་ནས་རེད་བ། ད་ང་ཟེར་མཁན་གཅིག་དང་ཨ་ནི་འདི་ཅོག་ཙེ་རེད་ཟེར་ཡ་རུ་འདི་གཅིག་རེད་གཉིས་རེད་ཟེར་ཡ་དེ་གས་དེ་དང་པོ་ཉིད་ནས་ཡོད་བསྡད་པའི་སྣང་བ་ཅིག་ལ་ཡ་ལིང་ལིང་འདྲ་པོ་ཅིག་ཤར་བ་ཅིག་མ་གཏོགས་ཞིབ་ཚགས་པོ་ཅིག་གི་བི་གའི་དཔྱད་སྟོབས་ཀྱིས་ཕར་དཔྱད་ནས་དཔྱད་མཐའ་ལ་བས་དེ་ནས་ཡོད་མེད་དེ་ཚོ་ང་ཚོ་དཔྱད་པ་རྩ་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་པ་བློ་དེ་ནས་ལིང་ལིང་ཞིག་གི་བ་མ་བརྟགས་མ་དཔྱད་པའི་ངང་ནས་དེ་ནས་ང་རང་ཚོ་བདག་ཏུ་འཛིན་ནས་ཡོད་རེད། དེའི་དབང་གིས་དེ་ནས་ཉོན་མོངས་མང་པོ་ཅིག་ང་རང་ཚོ་དེ་ནས་རང་གི་སེམས་རྒྱུད་ལ་ཚོགས་ཚོགས་པ་བྱས་ནས་ཡོད་བསྡད་པ་དེ་འོ་དེའི་དབང་གིས་ཁྲིད་ཡོང་གི་རེད། སོ་སོ་བདག་ཏུ་འཛིན་པའི་དེ་གི་དེ་ནས་མ་རིག་པ་དེའི་དབང་གིས་དེ་ནས་ཉོན་མོངས་མང་པོ་ཅིག་ཁྲིད་ཡོང་། ལུས་ལ་ལུས་དབང་བྱིན་ཞིང་དུ། གཏི་མུག་ཀུན་ལ་གནས་གྱུར་པ་གསུངས་པ་རེད། གཏི་མུག་ཀུན་ལ་གནས་གྱུར་པ་ཟེར། གཏི་མུག་དེ་ལ་དེ་ནས་པའི་ལུས་ལ་ང་རང་ཚོ་ལུས་ཟེར་མཁན་ཧྲིལ་པོ་གཅིག་དེ་ལ་ཡ་ཨ་ནི་དབང་པོ་གང་ག་དེ་ལ་ཚོགས་ནས་ཡོང་བ་ཡིན་ཙང་ལུས་དེ་མེད་ན་ལུས་ཀྱི་དབང་པོ་དེ་ཚོ་གི་ཆགས་ས་གི་གནས་ས་ཡོད་མ་རེད། དེ་ནང་ལྟར་གྱི་གཏི་མུག་མ་རིག་པ་ཟེར་མཁན་དེ་ཡོད་པ་ཡིན་ཙང་དེ་གིས་ཨ་ནི་ང་ཚོ་རོ་དང་ཉོན་མོངས་མང་པོ་ཅིག་ཁོས་ཁྲིད་ནས་ཁོས་འདྲེན་ཡོང་གི་ཡོད་ཙང་། དེ་འདྲ་བའི་དེ་ནི་གཏི་མུག་མ་རིག་པ་ཟེར་ན་འདྲ། བདག་འཛིན་མ་རིག་པ་ཟེར་ན་འདྲ། བདེན་འཛིན་མ་རིག་པ་ཟེར་ན་འདྲ། དེ་འདྲ་བའི་བློ་མ་རིག་པ་དེ་སྤང་གི་ཡིན་ན་ཉོན་མོངས་ཐམས་ཅད་རང་ཞིར་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་ཨ་ནི་བདག་འཛིན། བདེན་འཛིན་མ་རིག་པ་དེ་ལྟ་བུ་དེ་དེ་ནི་མེད་པ་བྱེད་ཡ་དེ་སུས་བྱེད་ཀྱི་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་གྱི་བློ་གཅིག་ཡར་སྐྱེས་ཏེ། ད་བདག་མེད་པ་ཟེར་མཁན་བློ་གཅིག་སྐྱེས་ནས་འོ་ད་དེ་ཁོའི་ཁ་གཏད་ཡིན་པར་ད་གཉེན་པོ་ཟེར་ཏེ། དེ་དང་དེ་ཡི་ནི་ལོག་ཕྱོགས་རེད། དེ་ནི་ཤེས་པ་དེ་གི་གཉེན་པོ་ཟེར་ཡ་དེ་ལོག་ཕྱོགས་དེ་མེད་པ་བྱེད་མཁན་གྱི་འོ་ད་ཁ་གཏད་འདྲ་པོ་དེ་རེད། འོ་དེ་ལྟ་བུའི་ནི་ཤེས་རབ་དེས་མེད་པ་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་གཞན་དག་ང་རང་ཚོས་བྱང་ཆུབ་སེམས་བསྐྱེད་པ་ལ་སོགས་པ་མི་རྟག་པ་རྟོགས་པ་ལ་སོགས་པ་ད་ག་ནང་བཞིན་གྱི་དེ་ནི་བྱམས་པ་སྒོམ་པ་ལ་སོགས་པ་དེ་ཚོ་བྱས་ནས། འཁོར་བའི་རྩ་བ་གཅོད་བྱེད་ཀྱི་དེ་ནི་ལོག་ཕྱོགས་མ་རིག་པ་དེ་བཅད་ཐུབ་པ་རེད་ཟེར་ན་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་ལ་ཁ་གཏད་དེ་དེ་ལ་འཛིན་སྟངས་དངོས་པོ་དེ་ཤོད་ཐུབ་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་ཙང་། དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་ཟེར་གྱི་མ་རེད། བདག་མེད་རྟོགས་པའི་ཤེས་རབ། ད་གཙོ་བོ་འདི་སྒོམ་དགོས་ཀྱི་ཡོད་རེད། ད་འདི་སྒོམ་དགོས་ཀྱི་ཡོད་རེད། འོ་དེ་ནི་རེད་བ་ད། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དུ་གྱུར། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཝ་ཟེར་དེ་ཡག་གི་ཚང་མ་ལོ་སྟོང་པ་ཟེར་ཡག་དེ་ག་རེ་རེད་ཟེར་ན་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར། བདེན་པར་གྲུབ་པས་སྟོང་པ་ཟེར་འོ་དེ་བསམ་བློ་བཏང་དགོས་རེད། ད་ཇི་མ་ཇི་བཞིན་གྱི་བསམ་བློ་བཏང་མ་ཐུབ། ཇི་མ་ཇི་བཞིན་ཤར་མ་ཐུབ་ན་ཡང་བློ་དེ་དེ་ལ་ཕར་ཕྱོགས་པ་འགྲོ་བ་བྱས་ནས་འོ་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་ཨ་བསམ་པ་འགྲོ་བ་རེད། བདག་ཏུ་གྲུབ་པ་མེད་ཨ་བསམ་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། རང་གི་མ་བརྟགས་མ་དཔྱད་པའི་ཚེ་ནས་བདག་ཏུ་འཛིན་གྱི་ཡོད་རེད་དེ། ང་རང་ཚོ་གི་ འཛིན་པ་ནང་ལྟར་ཅིག་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་ཡོད་རེད་པས་ཟེར་ན་གྲུབ་ཡོད་མ་རེད། གྲུབ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་རགས་པ་འདྲ་པོ་ཅིག་ང་ཚོས་བསམ་བློ་བཏང་གི་ཡིན་ན། ཇི་མ་ཇི་བཞིན་དུ་མ་རེད་དེ། རང་ཉིད་ལ་བསམ་བློ་བཏང་ནས་ཨ་ནི་རང་གི་མིང་སྨོས་ཡོང་དུས་གང་ན་ཅེས་འགྲོ་བ་དང་བློ་བཟང་ཟེར་མཁན་འདྲ་པོ་ཅིག་མིང་སྨོས་ཡོང་དུས་གང་ན་ང་ཟེར་མཁན་ཅིག་ད་སྐད་བཏང་སོང་བསམ་ས་ཞིག་ཡོད་པ་དང་དེ་དུས་གང་ན་ང་ཚོ་མ་བཏང་མ་བྱས་པ་ནས་ང་དེ་ལིང་ལིང་ཅིག་བསམ་བློ་བཏང་གི་ཡོད་པ། དེ་ནས་ཨ་ནི་སོ་སོ་རྩལ་འདྲ་པོ་བྱས་ནས་ང་དེ་ག་པར་འདུག་བྱས་ནས་བརྟག་ཞིབ་ཅིག་ཡོང་དུས་གང་ན་ང་དེ་མཛུབ་བཙུགས་ས་མེད་བསྡད་པ་ཅིག་ང་དེ་འདི་རེད་ཟེར་མཛུབ་བཙུགས་ས་རྩ་བ་ཉིད་མེད་བསྡད་པ་ཅིག་པ། དེ་ནས་དམིགས་པ་དེ་ཕར་ཞིག་ནས་རེད་བ། རག་ཡས་མེད་པ་ཅིག་བྱུང་སོང་ན་ཨ་ནི་བདག་མེད་རྟོགས་པའི་བློ་ལ་ཕྱོགས་ལ་འགྲོ་གི་ཡོད། ཕྱོགས་འགྲོ་གི་ཡོད། དཔྱད་པ་བྱེད་ཡ་གི་ཕྱོགས་འགྲོ་གི་ཡོད། འོ་ད། ད་ད་ག་རང་ང་མཛུབ་བཙུགས་ས་རག་བསྡད་ཀྱི་འདུག་ན་ད་དེ་ཡིན་རེད་ཡོད་མ་རེད། དེ་འདྲ་རག་གི་འདུག་ན་དེ་མ་རག་ཅིག་དགོས་ཀྱི་ཡོད་རེད། དེ་སོང་དེ་དང་དེ་འདྲ་བའི་ང་རང་ཚོ་གི་ཅོག་ཙེ་ཟེར་ཡོང་དུས་དེ་ནི་ཅོག་ཙེ་ཅིག་འཁྱེར་ཤོག་ཟེར་ཡོང་དུས་གང་ན་ཅོག་ཙེ་ལིང་ལིང་ཅིག་ད་འཁྱེར་ཡོང་གི་རེད་པ། ད་སོ་སོ་བསམ་ན་ལ་སེམས་ནང་ལ་ཡང་ཅོག་ཙེ་ཟེར་དུས་ལིང་ལིང་ཅིག་ཡོད་རེད། དང་པོ་ཉིད་ནས་ཡོད་བསྡད་པའི་བཟོ་འདྲ་ཅིག་རེད་པ། ད་དེ་ཕར་རྩད་བཅད་ནས་ཅོག་ཙེ་ག་པར་འདུག་ཟེར་བ་རྩད་བཅད་ཡོང་དུས་གང་ན་ཅོག་ཙེ་རག་ཡ་མེད་པ་ཅིག་དགོས་ན། ཅོག་ཙེ་སྐད་ཆ་ཟེར་དུས་ཅོག་ཙེ་རག་སོང་ན་དེ་འགྲིག་གི་ཡོད་མ་རེད། ཅོག་ཙེ་མི་འདུག་ལབ་པ་རེད། དེ་འདྲ་བྱས་ནས་གང་ལྟར་ལྟ་ཞིང་དཔྱད་པའི་རེད་པ་དང་། ལྟ་ཞིང་དཔྱད་པའི་དཔྱད་མཐའ་ལ་ཕར་ཞིག་འགྲོ་བ་ཅིག་དགོས་ཟེར་ད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་ན་ཟེར་གྱི་དབུ་མ་ཐལ་འགྱུར་བའི་ལྟ་བ་ལ་དམིགས་པའི་གཏད་སོ་ཚང་མ་ཕར་ཞིག་ནས་དེ་བྱས་པ་ཡིན་ན་ཨ་ནི་སངས་རྒྱས་རྒྱལ་བའི་ལམ་ལ་འགྲོ་གི་རེད་ཟེར་དོན་གསུངས་འདུག་ཨ། རོ་ན་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་དེ་ནི་སངས་རྒྱས་རྒྱལ་བའི་ལམ་ལ་ཞུགས་གསུངས་འདུག་ཨ། ཅི་ཙང་། གཏད་སོ་རྩ་ནས་མེད་བསྡད་པ་ཅིག་ཕར་བཙལ་ཡོང་དུས་གང་ན་ཚང་མ་ཞིག་འགྲོ་ཡ་ཅིག་བརླག་འགྲོ་ཡ་ཅིག་ད་འོ་དེ་འདྲ་དགོས་རེད། དེ་བྱུང་ན་དེ་ལ་བདག་མེད་པ་ཟེར། བདག་མེད་པ། བདག་ཡོད་ཟེར་དུས་གང་ན་ཨ་ནི་ཚུགས་ཐུབ་ཏུ་ཚུར་ཡོད་མེད་པ་ཁོ་ལ་འགྱུར་བ་རྩ་ནས་འགྲོ་རྒྱུ་མེད་མཁན། རང་བཞིན་གྱིས་ཚུར་ཡོད་བསྡད་པའི་དངོས་པོ་ཅིག་ཡོད་ན་ད་དངོས་པོ་དེ་ལ་འགྱུར་བ་དེ་ནས་འགྲོ་ཡ་མེད་མཁན་ཅིག་བཟོ་ལྟ་བཟོ་ཡ་མེད་མཁན་ཅིག་རེད་དེ་འགྱུར་གི་ཡོད། དེ་འདྲའི་ཙམ་ཡོད་མ་རེད། གཅིག་ལ་གཅིག་བརྟེན་ནས་ཡོང་དགོས་རེད་ད། རྐྱེན་དང་དངོས་པོ་དང་རྒྱུ་དང་འོ་དེ་འདྲ་ལ་བརྟེན་ནས་གྲུབ་བཞག་པ་ཅིག་རེད་མ་གཏོགས་རྒྱུ་མང་པོ་ཅིག་ཡར་ཚོགས་ནས་དཔེར་ན་ཅོག་ཙེ་དེ་རེད་པས། རྒྱུ་མང་པོ་ཅིག་ཚུར་རུག་རུག་བཟོས་ནས་ཚུར་རུག་རུག་བཟོས་རགས་པ་དེ་ཚོ་ང་ཚོ་ཧ་གོ་རེད་པ། ཚུར་རུག་རུག་བཟོས་ཡོང་དུས་ཀ་ཅོག་ཙེ་ཅིག་རེད། དེ་ག་ཡག་པོ་ཅིག་བལྟས་ཀྱི་ཡིན་ན་ཅོག་ཙེ་གི་ནང་ལ་ཡོད་པའི་གི་དེ་ནས་པའི་རྡུལ་ཕྲ་རབ་དེ་ཚོ་ལ་ཁ་ཁ་བསལ་ཏེ་དབྱེ་བ་མང་པོ་ཅིག་ཕྱེ་བས་ན་ཅོག་ཙེ་རག་ཡ་མེད་པའི་བཟོ་འདྲ་ཅིག་རེད། འོ་ད་དེ་འདྲ་ཡིན་པ་དེའི་བཟོ་འདྲ་ཅིག་བྱས་ནས་ད་དངོས་པོ་ཚང་མ་ལོ་དེ་དང་འདྲ་བ་རེད། འོ་དེ་རགས་ཤིང་དེ་འདྲ་གི་རག་ཡ་མེད་པ་གི་ཕར་བཙལ་ཡོང་དུས་གང་ནས་དེ་ནི་གི་དམིགས་རྟེན་དང་ཚང་མ་ཕར་ཞིག་འགྲོ་ཡ་ཅིག་བྱུང་ན་ཨ་ནི་དེ་ལ་བདག་མེད་པ་ཟེར། འོ་ད་དངོས་གནས་དྲང་གནས་ཀྱི་ཇི་མ་ཇི་བཞིན་བདག་མེད་པ་རྟོགས་མཁན་འོ་ད་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་སྐྱེ་དགོས་རེད། ད་དེ་ཞེ་དྲག་གི་གལ་ཆེན་པོ་ཡིན་ཟེར་གསུངས་འདུག་བ། འོ་ད་དེ་འདི་ཡིན་པ་རེད། འོ་ད་དེ་ཡིན་པ་ཡིན་ཙང་། འདི་ནི་ནང་པ་སངས་རྒྱས་པ་ཡིན་ན། འོ་དེ་ནི་བདག་མེད་པ་ཟེར་མཁན་དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་འཇིག་རྟེན་པ་ལྷག་མཐོང་བྱེད། ད་འདི་དུའང་བསྔགས་འོས་བསྔགས་བསྟོད་ལས་ཟེར། དེ་མི་འདུག་འགྱུར་བ་ཐམས་ཅད་སྤངས་པ་སྲིད་རྩེ། འོ་ད་སྲིད་དུ་ཡང་འཁོར་བ་ལས་མི་འདའ་བའི་ཕྱིར། ལྔ་པ་དེ་ཡི་ཤེས་བྱེད་ནི། བསྔགས་འོས་བསྔགས་བསྟོད་ལས། ཁྱོད་ཀྱི་ཆོས་ལ་མི་ཕྱོགས་པའི། སྐྱེ་བོ་གཏི་མུག་གིས་ལྡོངས་པ། སྲིད་རྩེའི་བར་དུ་སོང་ནས་ཀྱང་། འོ་ད་སྡུག་བསྔལ་ཡང་འབྱུང་སྲེད་པ་འགྲུབ། སྲེད་པ་འགྲུབ། ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། བདུད་ཀྱི་མིག་རིལ་བཙལ་བཞིན་དུ་ས། འོ་ད་བདུད་ཀྱི་མིག་རིལ་བཙལ་བཞིན་དུ་དེ་ནས་སྲེད་པ་དག་ནི་ལྡོག་པར་གྱིས་ཟེར། འོ་ད་དེ་རེད་ད། འོ་ད་སྲིད་རྩེའི་བར་དུ་ཕྱིན་པ་ཡིན་ན་ཡང་འོ་ན་རེད་པ། ད་འཁོར་བ་ལས་ཐར་བ་ཙམ་ནི་ཡོད་མ་རེད། དེ་ནི་དེ་འདྲ་དེ་ནི་ཐར་པ་རག་ཡ་ཡོད་མ་རེད། ཅེས་སོགས་དྲུག་པ་བླ་མེད་ཀྱི་རྣལ་འབྱོར་པས་ཀྱང་དེ་ནི་ཞི་གནས་ལ་བརྟེན་ནས་ལམ་བགྲོད་དགོས་པ་ནི་དེའི་ཕྱིར་རྣལ་འབྱོར་བླ་མེད་ཀྱི་རྣལ་འབྱོར་པས་ཀྱང་ཞི་རགས་ཀྱི་རྣམ་པ་ཅན་གྱི་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་དང་ངས་དེས་བསྒྲུབས་པའི་ཞི་གནས་མི་སྐྱེ་ཀྱང་། ཞི་གནས་ཤིག་སྐྱེ་དགོས་ཏེ། དེ་ཡང་ཐོག་མར་སྐྱེ་མཚམས་ནས་བསྐྱེད་རིམ་གྱི་སྐབས་སུ་སྐྱེ་བ་ཡིན་ནོ། ད་སྔགས་ཀྱི་སྐབས་སུ་ལ་དམིགས་བསལ་གྱི་པའི་ཞི་ད་སྒྲུབ་སྟངས་དེ་ཚོ་ཅིག་མ་སོང་བ་བྱས་ནས་ཁོ་བསྐྱེད་རིམ་ཐོབ་པ་ཡིན་ན་ཞི་གནས་ཐོབ་པ་དང་ཐུབ་པ་ཡིན་གསུང་གི་ཡོད། གསུམ་པ་ལ་ཁྱད་པར་འཇིག་རྟེན་པའི་དོན་དུ་ལམ་བགྲོད་ཚུལ་བསྟན་པ་ལ་བཞི་ལས། དང་པོ་ལ། ལས་དང་པོ་བ་གཉིས་ཀྱི་ཁྱད་པར་ནི། ཉན་ས་ལས་གསུམ་དུ་ནི། འདིར་སེམས་དགུ་པ་ནས་བཟུང་སྟེ་ཡིད་བྱེད་མ་ཐོབ་པའི་བར་དུ་ནི། ཡིད་ལ་བྱེད་པའི་ལས་དང་པོ་ཡིན། ཡིད་བྱེད་ཐོབ་ནས་ཉོན་མོངས་སྦྱོང་འདོད་པའི་མཚན་ཉིད་སོ་སོར་རིག་པའི་ཡིད་བྱེད་སྒོམ་པ་ནི། དེ་ནི་ཉོན་མོངས་རྣམ་སྦྱོང་གི་ལས་དང་པོ་བ་ལ་ནི་ཉན་ས་ལས་བྱེད། མྱོང་བ་དེ་ཉིད་ལེགས་པར་ཤེས་པའི་སྒོ་ནས་ཉན་ས་ནི་ཤེས་པ་དེ་ལེགས་པར་མ་ངེས་ཀྱང་མ་ངེས་ན་བསམ་གཏན་དང་གཟུགས་མེད་ཀྱི་ལམ་གྱིས་མ་ཞུགས་ནས་བསམ་གཏན་དང་པོའི་ཉེར་བསྡོགས་ཡིན་ལ། དེ་ཡང་དེ་ནི་ཡིད་བྱེད་དྲུག་ཞེས་པའི་ཐོག་མར་མཚན་ཉིད་སོ་སོར་རིག་པ་ཡིན་པས་ཉེར་བསྡོགས་ཀྱིས་བསྡུས་པའི་སེམས་ཐོག་མར་སྐྱེ་བ་ནི་མཚན་ཉིད་སོ་སོར་རིག་པ་ཡིན་ན་ཀྱང་འཁྲུལ་བ་སྐྱེ་བར་འགྱུར་རོ། གསུམ་པ་དེའི་འཐད་སྒྲུབ་ནི། དེ་ལྟར་བཟུང་ན་མི་འཐད་དེ། དེ་ནི་འདི་ལྟར་ཞི་གནས་མ་ཐོབ་པར་བསམ་གཏན་དང་པོའི་ཉེར་བསྡོགས་སྐྱེ་ས་མེད་ལ། ཉེར་བསྡོགས་དེ་མ་ཐོབ་ན་ཞི་གནས་མི་ཐོབ་པའི་ཕྱིར་དང་། མཚན་ཉིད་སོ་སོར་རིག་པ་དཔྱད་སྒོམ་ཡིན་པས་དེ་གོམས་པས་ཞི་གནས་སྔར་མ་ཐོབ་པར་གསར་དུ་སྒྲུབ་མི་ནུས་པའི་ཕྱིར་རོ། བཞི་པ་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པའི་ཡོན་ཏན་ལས་དང་པོ་ནི། ཉེར་བསྡོགས་ཡིད་བྱེད་ལས་དང་པོ་ཞི་གནས་ཐོབ་པའི་སྒོ་ནས་དེ་ན་ཉེར་བསྡོགས་དང་པོའི་ཡིད་བྱེད་དྲུག་གི་ཐོག་མ་ནི་ཉེར་བསྡོགས་ཀྱིས་བསྡུས་པའི་ལྷག་མཐོང་སྒོམ་པའི་སྒོ་ཡིན་གྱི། ཉེར་བསྡོགས་དང་པོ་ཙམ་གྱི་ཐོག་མ་མེད་དེ་ཐོབ་པའང་ཐོག་མ་མེད་དེ། དེའི་གོང་དུ་ཉེར་བསྡོགས་ཀྱིས་བསྡུས་པའི་ཞི་གནས་འགྲུབ་དགོས་པས་སོ། ཉེར་བསྡོགས་དང་པོས་བསྡུས་པའི་ཏིང་ངེ་འཛིན་མ་ཐོབ་པའི་གོང་དུ་ཏིང་ངེ་འཛིན་ལ་འདོད་སེམས་ནི་རྩེ་གཅིག་པ་ཡིན་པས་གཞུང་ཆེ་བ་རྣམས་དང་བསྟུན་ན་ཞི་གནས་ཐོབ་པ་ཡང་ཤིན་ཏུ་ཉུང་བར་སྣང་ངོ་། ད་འདིར་ཉེར་བསྡོགས་ཀྱི་ཡིད་བྱེད་དྲུག་གི་འདོད་པ་ལ་ཆགས་པ་དང་བྲལ་བ་ཞེས་ཚུལ་གྱི་ཚིག་མངས་སུ་དོགས་པས་མ་བྲིས་སོ། གཉིས་པ་ལྷག་མཐོང་ལ་བསླབ་པའི་ཚུལ་ལ་བཞི། ལྷག་མཐོང་གི་ཚོགས་བསྟན་པ། ལྷག་མཐོང་གི་རབ་དབྱེ། ལྷག་མཐོང་སྒོམ་པའི་ཚུལ། སྒོམ་པས་ལྷག་མཐོང་སྒྲུབ་པའི་ཚུལ། དང་པོ་ལ་གཉིས། ལྷག་མཐོང་གི་ཚོགས་བསྟན་ཚུལ་སྤྱི་དང་ཁྱད་པར། ལྟ་བ་གཏན་ལ་འབེབས་པའི་ཚུལ། དང་པོ་ལ་གཉིས། སྐྱེས་བུ་དམ་པ་ལ་བརྟེན་པ། དེ་ནས་ཆོས་སྡུད་པ་རྩ་བ་དང་། ཚུལ་བཞིན་དུ་སེམས་པ་སྟེ་ལྷག་མཐོང་གི་ཚོགས་དངོས་སུ་སྒོམ་པ་ལ་བྱ་བའི་ཚུལ་ལ་སོགས་པ་ཞིག་ད་ཞི་གནས་སྒྲུབ་པའི་དེ་ནི་ཚོགས་བསྟན་པ་དང་གཅིག་པ་རེད། ལྷག་མཐོང་སྒོམ་པ་དེ་ལ་ཡང་དེ་ནི་ལྷག་མཐོང་གི་ཚོགས་བསྟན་རྒྱུ་མང་པོ་འདུག་བ། དེ་ཚོ་ཚང་མ་འགྲོ་ལུགས་དགོས་ཀྱི་ཡོད་རེད། ད་གཉིས་པ་ལ་ནི་འདི་ལ་གསུམ་ལས་དང་པོ་དེ་ནི་སོ་སོ་ལ་ཐོས་བསམ་དགོས་ཚུལ་ནི། འོ་ད་ནི་དེ་ཡང་གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པ་མཁྱེན་པས་མཁས་པ་ལ་བརྟེན་ནས་དྲི་མ་མེད་པའི་གཞུང་ཉན་ཏེ་ཐོས་བསམ་གྱི་ཤེས་རབ་ཀྱིས་དེ་ཉིད་རྟོགས་པའི་ལྟ་བ་སྐྱེས་ནས་ལྷག་མཐོང་གི་རྒྱུའི་ཚོགས་མེད་མི་རུང་སྟེ། ཡིན་ལུགས་ཀྱི་དོན་ལ་ཕུ་ཐག་ཆོད་པར་ལྟ་བ་མེད་ན་ཇི་ལྟར་རྟོགས་པའི་ལྷག་མཐོང་གི་རྟོགས་པ་སྐྱེ་བ་མི་སྲིད་པའི་ཕྱིར་རོ། དེ་ལྷག་མཐོང་གི་ཚོགས་མེད་ན་མི་རུང་བ་ཆེ། དེ་འདྲ་ཡིན་པ་ཡིན་ཙང་གཞུང་ལུགས་ཐོས་པ་ལ་དེ་ནས་གལ་ཆེན་པོ་ཆེ། ད་གཉིས་པ་ཤིན་ཏུ་ཕྱིན་པ་གང་རུང་ཞིག་གི་རྗེས་སུ་འབྲང་དགོས་པ་ནི་དེ་འབྲང་བའི་ལྟ་བ་ཡང་དྲང་དོན་ལ་མི་ལྟོས། ངེས་དོན་ལ་ལྟོས་པ་ཞིག་གིས་བཙལ་དགོས་པའི་དྲང་ངེས་ཀྱི་ཁྱད་པར་ཤེས་ནས་ངེས་དོན་གྱི་གསུང་རབ་ཀྱི་དོན་ཁོང་དུ་ཆུད་དགོས་ལ། འདི་ཡང་ཚད་མར་གྱུར་པའི་ཤིང་རྟའི་སྲོལ་འབྱེད་ཆེན་པོ་ཞིག་གི་དགོངས་པ་བཀྲལ་བའི་བསྟན་བཅོས་ལ་མ་བརྟེན་ན་མེ་ལོང་ལུང་ཁྲིད་མེད་པས་ཨ་ནི་ཉ་ངོ་བའི་ཆུ་ཚོད་འགྲོ་བ་དང་འདྲ་བས་གསུངས་པས། ད་དེ་འདྲ་བས་དེ་ནི་ལྷག་མཐོང་སྒོམ་པ་བྱེད་པ་ལ་ཨ་ལས་ཐོག་མ་དེ་ནི་བས་དེ་ནི་གཞུང་ལུགས་ལ་མཁས་པའི་ནི་མཁས་པ་དེ་འདྲ་གི་ད་དགེ་བའི་བཤེས་གཉེན་གྱིས་བསྟེན། དེ་ནས་ནི་གསུང་རབ་ལ་འཇུག་པ་ཡིན་ཙང་། འོ་ད་དྲི་མ་མེད་པའི་གསུང་རབ་ཅིག་ལ་འཇུག་པ་ཡིན་ཙང་ཨ་ནི། འོ་དེ་ནས་ཤིང་རྟ་ཆེན་པོ་ད་ཚད་ལྡན་གྱི་དེ་ནི་ཤིང་རྟ་ཆེན་པོ་འོ་དེ་འདྲ་ཅིག་ལ་བརྟེན་ནས་འོ་ནི་གཞུང་ལུགས་ལ་སྦྱང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འོ་ད་དེ་བྱུང་བ་ཡིན་ན་དེ་ནི་ཡིན་ལུགས་ཀྱི་དོན་ལ་ཕུ་ཐག་ཆོད་པའི་ལྟ་བ་དེ་ནས་མཐོང་ཐུབ་ཡ། དེ་མེད་ན་ཨ་ནི་དེ་ལྟ་བུ་ཅིག་མཐོང་མི་ཐུབ་པ་ཡིན་ཏེ་ཇི་ལྟར་རྟོགས་པའི་ལྷག་མཐོང་གི་རྟོགས་པ་སྐྱེ་བ་མི་སྲིད་པའི་ཕྱིར་རོ། གཉིས་པ་ཤིན་ཏུ་ཕྱིན་པ་གང་རུང་གི་རྗེས་སུ་འབྲང་དགོས་པ་ནི་དེ་འདྲ་བའི་ལྟ་བ་ཡང་དྲང་དོན་ལ་མི་ལྟོས་ངེས་དོན་ལ་ལྟོས་པ་ཞིག་གིས་བཙལ་དགོས་པས། བཙལ་དགོས་པ་ཡིན་ཙང་དྲང་ངེས་ཀྱི་ཁྱད་པར་ཕྱེ་ནས་ངེས་དོན་གྱི་གསུང་རབ་ཀྱི་དོན་ཁོང་དུ་ཆུད་དགོས་པ་རེད། དེ་འདྲ་བའི་ལྟ་བ་ཡང་དྲང་དོན་ལ་མི་ལྟོས་ངེས་དོན་ལ་ལྟོས་པ། ཚིག་ལ་མི་ལྟོས་དོན་ལ་ལྟོས་པ་ཟེར་ཡང་ད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ངེས་དོན་ལ་དེ་ནས་ལྟོས་པ་ཞིག་གིས་བཙལ་དགོས་པས་དྲང་ངེས་ཀྱི་ཁྱད་པར་ཤེས་ནས་ངེས་དོན་གྱི་གསུང་རབ་ཀྱི་དོན་ཁོང་དུ་ཆུད་པ་དགོས་པ་རེད། དྲང་ངེས་ཀྱི་དབྱེ་བ་དེ་ཚོ་ཡག་པོ་ཤེས་པ་བྱེད། མཐར་གཏུགས་ན་ཡང་ངེས་དོན་གྱི་གསུང་རབ་ངེས་དོན་གྱི་དོན་ལ་དེ་འདྲ་བའི་ཁོང་དུ་ཆུད་པ་བྱེད། འདི་ཡང་ཚད་མར་གྱུར་པའི་ཤིང་རྟ་སྲོལ་འབྱེད་ཆེན་པོ་ཞིག་གི་དགོངས་པ་བཀྲལ་བའི་བསྟན་བཅོས་ལ་མ་བརྟེན་ན། ཚད་མར་གྱུར་པའི་ཟེར་དུས་གང་ན་ད་ཚད་ལྡན་གྱི་ཤིང་རྟ་ཆེན་པོ་འོ་ད་དེ་འདྲ་གི་ད་རྒྱལ་བའི་ལུང་གིས་ཟིན་པའི་ཤིང་རྟ་ཆེན་པོ་དེ་འདྲ་ཅིག་ལ་བརྟེན་དགོས་ཡ་རེད། དེ་མེད་ན་ནི་ལུང་ཁྲིད་མེད་པའི་ད་མིག་ལོང་བ་ལུང་ཁྲིད་མེད་པའི་གཡང་ས་ལ་མཆོངས་པ་ད་ལྟ་དང་འདྲ་རེད། འོ་དེ་ཡིན་ཙང་། དགོངས་འགྲེལ་ཕྱིན་ཅི་མ་ལོག་པ་ལ་བརྟེན། དགོངས་འགྲེལ་ཕྱིན་ཅི་མ་ལོག་པ་ལ་བརྟེན་པར་བྱའོ་ཟེར། ད་གསུམ་པ་ལ་གཉིས་ལས་དང་པོ་ཀླུ་སྒྲུབ་ཀྱི་ལུགས་ལ་བརྟེན་ནས་ལྟ་བ་བཙལ་དགོས་པ་ནི། ད་དེ་ཡང་དེ་ནི་ཤིང་རྟ་ཆེན་པོ་དེ་ནི་བས་རྒྱལ་བའི་ལུང་བསྟན་གྱིས་ཟིན་པའི་ཤིང་རྟ་ཆེན་པོ་ད་མགོན་པོ་ཀླུ་སྒྲུབ་ལྟ་བུ། འོ་ད་ཚད་ལྡན་གྱི་དེ་ནི་གཞུང་ལུགས་ལ་བརྟེན་དགོས་པ་ཡིན་ཙང་། དེ་ཡང་དང་པོ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་ཨ་ནི་ལྟ་བ་བཙལ་དགོས་པ་རེད། ལྟ་བ་གཏན་ལ་ཕབ་པ། དེ་ཨ་ནི་ཇི་འདྲ་ཞིག་ལ་བརྟེན་སྙམ་ན། བཅོམ་ལྡན་འདས་ཀྱིས་བསྟན་པའི་སྙིང་པོ་ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་བའི་གི་ཟབ་མོའི་དོན་འགྲེལ་བར་མདོ་རྒྱུད་གདོད་མ་ནས་ཤིན་ཏུ་གསལ་བར་ལུང་བསྟན་པའི་འཕགས་པ་ཀླུ་སྒྲུབ་ཅེས་བྱ་ས་གསུམ་ན་ཡོངས་སུ་གྲགས་པ་དེ་ཡིན་པས། ད་མགོན་པོ་ཀླུ་སྒྲུབ་ཟེར་མཁན་དེ་རྒྱལ་བས་ལུང་གིས་ཟིན་པའི་ད་མདོ་རྒྱུད་མན་ངག་ཤིན་ཏུ་གསལ་བར་ལུང་བསྟན་པའི་དེ་འདྲའི་གི་ད་མགོན་པོ་ཀླུ་སྒྲུབ་འོ་ད་ཚད་དང་ལྡན་པའི་འོ་ད་ཤིང་རྟ་སྲོལ་འབྱེད་ཆེན་པོ་དེ་འདྲ་ཞིག་ཡིན་ཙང་དེའི་གཞུང་ལ་བརྟེན་ནས་གསུང་གི་ཡོད། དེའི་གཞུང་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ལྟ་བ་བཙལ་བར་བྱའོ། གཞུང་ལུགས་དྲི་མ་མེད་པ་དེ་འདྲའི་ཚད་ལྡན་གྱི་གཞུང་ལུགས་ལ་བརྟེན་ནས་མ་རེད། དེ་ནི་འོ་དེ་ལྟ་བུའི་དེ་ནི་རྒྱ་གཞུང་ད་རྒྱལ་བས་ལུང་གིས་ཟིན་པ་རེད་བ་ད། འོ་ད་དེ་འདྲ་ཅིག་ལ་བརྟེན་དགོས་རེད་མ་གཏོགས་དེ་ག་ཟེར་དེ་འདྲ་དེ་གཞུང་ལུགས་རེད་པ་དེ་འདྲ་རེད་བ་ད། འོ་ད་གང་བྱུང་མང་བྱུང་བལྟས་ན་ལམ་ལོག་པ་ལ་འགྲོ་ཡི་ཉེན་ཁ་ཡོད་རེད་གསུངས། ལམ་ལོག་པ་ལ་འགྲོ་ཡི། མཉན་པ་ཀླུ་སྒྲུབ་ཀྱི་དགོངས་པ་འགྲེལ་བའི་ཚུལ་ཇི་ལྟ་བ་བཅུ་དྲུག་ཇི་ལྟར་བྱུང་བ་ལ་དྲུག་ལས་དང་པོ་ཕྱི་མོ་བའི་དབུ་མ་ངོས་བཟུང་བ་ནི། ཕྱི་མོ་བའི་དབུ་མ་ངོས་བཟུང་བ་ཟེར་ཡ་དེ་ག་ཚོད་རེད། གཞུང་མ་ག་ཚོད་རེད། མ་བཅའ་ས་འདྲ་པོ་དང་མ་བློ་ག་ཚོད་རེད་པས་ཚད་གཞལ་ས་འདྲ་པོ་དེ་འདྲ་གི་དབུ་མ། འོ་དེ་ཕྱི་མོ་བ་གཞུང་ཕྱི་མོ་བ། འདི་ལ་འཕགས་པ་ལྷ་ཡི་སློབ་དཔོན་སངས་རྒྱས་བསྐྱངས་དང་ཟེར་རོ་ད། འདི་ལ་འཕགས་པ་ལྷ། འཕགས་པ་ལྷ་ནི་སློབ་དཔོན་གསང་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་དང་ཞི་བ་འཚོ་སོགས་པའི་དབུ་མ་པ་ཆེན་པོ་རྣམས་ཀྱིས་ཀྱང་སློབ་དཔོན་དང་འདྲ་བར་ཚད་མར་བྱེད་པའི་ཡབ་སྲས་གཉིས་ཀ་དབུ་མ་པ་གཞན་རྣམས་ཀྱི་ཁུངས་ཡིན་པས་གསུངས་རེད། ད་དེ་ལ་དེ་ནི་གཞུང་ཕྱི་མོ་བ་ཟེར། དོན་དག་གི་གསུངས་བཞིན་པའི་གཞུང་དེ་ཚོ་ལ་དེ་ནི་གཞུང་ཕྱི་མོ་བ། ཕྱི་མོ་བའི་གཞུང་ཟེར་དུས་གང་ལྟར་དངོས་གནས་བོད་ཀྱི་ད་ཚད་དང་ལྡན་པ། འོ་ད་ཁུངས་གཏུགས་ས་འདྲ་པོ། གཞི་བཞག་ས་འདྲ་པོ་ཡིན་ཙང་ཕྱི་མོ་བ་ཟེར། འཕགས་པ་ལྷ་ཟེར་དུས་དེ་ནི་སློབ་དཔོན་ཨཱརྱ་དེ་བ་ད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་རེད་བ་ད། ཨ་ནི་དེ་སློབ་དཔོན་དེ་ནི་སངས་རྒྱས་བསྐྱངས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ནས་པའི་འགྲེལ་པ་བུདྡྷ་པཱ་ལི་ཏ་མཛད་ནས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དེ་ཚོ་དབུ་མ་རང་རྒྱུད་པ་ལ་བ་བཀྲལ་ནས། སྐབས་དེ་དུས་ཟེར་ན་བཀྲལ་ནས་པའི་ཞེ་དྲག་གི་ཤུགས་ཆེན་པོ་བ་བཀྲལ་ཡིན་པ། ཤུགས་ཆེན་པོ་དེ་སོང་ནས། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ལ་ཡང་དེ་ནས་སློབ་མ་མང་བ་འགྲོ་བ་དེ་འདྲ་བྱུང་བ་བྱས་ནས། རང་རྒྱུད་པའི་ལྟ་བ་ཤུགས་ཆེན་པོ་སྤེལ་ནས་དེ་འདྲ་བྱེད་ཡག་གི་མཁས་པ་བསམ་གྱིས་མི་ཁྱབ་པ། ད་ག་ཡང་ཅིག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་ནི་དེ་ནས་དབུ་མ་རྩ་ཤེས་ཀྱི་འགྲེལ་བ་དེ་ནི་ཤེས་རབ་སྒྲོན་མེ་ལ་སོགས་པ་དེ་ནི་མཛད་ནས། འོ་ད་དེ་ནི་གནང་བ་ཡིན་པ་རེད། མ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རང་རྒྱུད་པ་བཀྲལ་ནས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་གའི་ག་རེ་ཟེར་དགོས་རེད། བུདྡྷ་པཱ་ལི་ཏ་དེ་ཚོ་མཛད་ནས། དེ་ནི་རྩ་བ་ཤེས་རབ་ཀྱི་དགོངས་པ་དེ་ཨ་ནི་ཐལ་འགྱུར་དུ་བཀྲལ་བྱས་ནས། འོ་དེ་འདྲ་ཡིན་པ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་ཤེས་རབ་སྒྲོན་མེ་མཛད་བྱས་ནས། འོ་ད་དེ་འདྲའི་གི་རང་རྒྱུད་དུ་རང་རྒྱུད་པའི་ལྟ་བ་ལ་བཀྲལ་ནས་པའི་ཞེ་དྲག་གི་མཁས་པ་ཆེན་པོ་ཅིག་སློབ་དཔོན་སངས་རྒྱས་བསྐྱངས་ལས་དེ་འདྲ་བའི་སློབ་མ་རེད་པ། དེ་ནི་མང་བ་རེད་པ། དེ་འདྲའི་གི་ཐོག་ནས་མཁས་པ་བསམ་གྱིས་མི་ཁྱབ་པ་རེད་འདུག་བ། དེ་ཡང་དེ་ནས་དབུ་མ་རང་རྒྱུད་པ་ལ་བཀྲལ་དགོས་ཡ་དེ་ཡང་འདི་ནས་ག་རེ་ཟེར་དགོས་རེད། ཐེག་པ་རིག་འཛིན་གྱི་པའི་མཐར་དབུ་མ་ཐལ་འགྱུར་བའི་ལྟ་བ་ལ་ཡང་ཁྲིད་པ་དང་། དེ་ལ་ཡང་འཇུག་པའི་ཆེད་དུ་ཐོག་མ་དེ་རྟོགས་དཀའ་བ་དེ་ཚོ་ལས་སླ་པོའི་ཐོག་ནས་ག་ལེ་ག་ལེ་བྱས་ནས་ཐེག་པ་རིག་འཛིན་གྱི་ཐོག་ནས་ཡང་ཨ་ནི་རྟོགས་པ་ཆེད་དུ་ཨ་ནི་རང་རྒྱུད་པའི་ལྟ་བ་སྤེལ་ཟེར་དེ་འདྲའི་གི་གསུང་ཚུལ་ཡོད་རེད། དེ་འདྲ་གསུང་ཚུལ་གང་ལྟར་ཀྱང་རང་རྒྱུད་པའི་ལྟ་བ་སྤེལ་ནས་པའི་འོ་འདུག་སེ་མཛད་ཀྱི་ཡོད་རེད། དེ་ཡིན་ཙང་ད་འདི་ཚོ་དེ་ག་རེ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཤུགས་ཆེན་པོ་བྱས་ནས་གཏན་ལ་ཕབ་པའི་དེ་ནས་གཞུང་ཆེན་མོ་བ་བྱས་ནས་ཁོ་རང་ཚོ་ཡི་དེ་གསུང་དེ་ཚོ་ལ་ཡང་ཚད་དེ་བཞག་ས་གི་དེ་ནས་དབུ་མ་བ་དེ་བརྩི་གི་འདུག་བ་དང་། འོ་དེ་སྔ་རབས་པ་རྣམས་ཀྱིས་དེ་ཉིད་ལ་དེ་ནས་གཞུང་ཆེན་མོ་ཡི་དབུ་མ་པ་ཞེས་དང་། གཞན་རྣམས་ལ་ཕྱོགས་འཛིན་པའི་དབུ་མ་པ་ཞེས་ཐ་སྙད་བྱེད་དོ་གསུངས། སྙན་པ་སྔ་རབས་པའི་དེ་ནི་མིང་འདོགས་ལ་དེ་ནི་དཔྱད་པ་ལ་གསུམ་ལ། དང་པོ་ནི་ཐ་སྙད་འཇོག་ཚུལ་གྱི་སྒོ་ནས་དེ་ནི་མིང་བཏགས་པ་ནི་སྔ་རབས་པའི་བཤེས་གཉེན་ཁ་ཅིག་ན་རེ། ཐ་སྙད་འཇོག་ཚུལ་གྱི་སྒོ་ནས་མིང་བཏགས་པའི་དབུ་མ་པ་ནི་གཉིས། ཐ་སྙད་དུ་ཕྱི་རོལ་ཡོད་པར་འདོད་པ་མདོ་སྡེ་སྤྱོད་པ་དང་། ད་ཐ་སྙད་དུ་ཕྱི་རོལ་ཡུལ་དུ་ཡོད་པར་འདོད་པ་མདོ་སྡེ་སྤྱོད་པའམ། ཐ་སྙད་དུ་ཕྱི་རོལ་མེད་པར་འདོད་པ་རྣམས་དེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པའོ། གཉིས་པ་དོན་དམ་དཔྱོད་ཚུལ་གྱི་སྒོ་ནས་མིང་བཏགས་པ་ནི་དོན་དམ་འདོད་ཚུལ་གྱི་སྒོ་ནས་མིང་བཏགས་པ་ཡང་གཉིས། དེ་ནི་མྱུ་གུ་ལ་སོགས་པའི་དེ་ནི་ཆོས་ཅན་དང་དེ་མིན་གྱི་སྣང་བ་ཚོགས་པ་དོན་དམ་པར་འདོད་པ་ནི་སྒྱུ་མ་རི་ལས་གྲུབ་པ་དང་སྣང་བ་ལ་སྤྲོས་པ་རྣམ་པ་ཐམས་ཅད་པའི་ཡོངས་གཅོད་དོན་དམ་བདེན་པར་འདོད་པ་རབ་ཏུ་མི་གནས་པའི་ དེ་གཉིས་ཀྱི་སྔ་མ་ནི་སློབ་དཔོན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་སོགས་པ་ཡིན་པར་འདོད་ལ། སྒྱུ་མ་ལྟ་བུ་དང་ལྷག་ཏུ་མི་བདེན་པའི་ཐ་སྙད་ཉིད་དེ་ནི་རྒྱ་གར་བ་ཁ་ཅིག་ཀྱང་འདོད་དོ། གསུམ་པ་དོན་དམ་འདོད་ཚུལ་གྱི་མིང་འདོགས་ཏེ་རྨོངས་པའི་ཡིན་ཚུལ་ནི། དོན་དམ་འདོད་ཚུལ་གྱི་སྒོ་ནས་དེ་ནི་གཉིས་སུ་བཞག་པ་ནི་རྨོངས་པ་གོ་ས་སྐྱེ་བའི་རྣམ་གཞག་གོ་ཞེས་ལོ་ཙཱ་བ་ཆེན་པོ་གསུམ་མོ། གསུམ་པ་དབུ་མའི་བསྟན་བཅོས་མཛད་པ་པོ་དང་མདོ་སྡེ་སྤྱོད་པ་རྣལ་འབྱོར་སྤྱོད་པའི་དབུ་མ་པ་གསུམ་གྱི་འཇུག་རིམ་ཡེ་ཤེས་སྡེ་ཡི་བཤད་པ་དང་འཐད་པ་ནི། དེ་ལ་སློབ་དཔོན་ཡེ་ཤེས་སྡེ་ན་རེ། འཕགས་པ་ཡབ་སྲས་ཀྱིས་དབུ་མའི་བསྟན་བཅོས་མཛད་པ་ལས་ཕྱི་དོན། ད་ཕྱི་དོན་ཟེར་དགོས་པ་རེད། ཕྱི་དོན་ཡོད་མེད་ཟེར་དགོས་པ་རེད། ཕྱི་ཡི་དོན། ཕྱི་དོན་ཡོད་མེད་ཀྱི་ཚུལ་གསལ་བར་མ་མཛད་ལ། དེའི་འོག་ཏུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་རིག་ཙམ་གྱི་ལུགས་སུན་ཕྱུང་སྟེ་ཐ་སྙད་དུ་ཕྱི་དོན་ཡོད་པའི་ལུགས་བཞག་གོ། དེ་ནས་སློབ་དཔོན་ཞི་འཚོས་རྣལ་འབྱོར་སྤྱོད་པའི་གཞུང་ལ་བརྟེན་ནས་ཐ་སྙད་དུ། ད་ཕྱི་རོལ་དོན་ཟེར་ན། ཐ་སྙད་དུ་ཕྱི་དོན་མེད་པ་དང་དོན་དམ་པ་སེམས་རང་བཞིན་མེད་པར་སྟོན་པའི་དབུ་མའི་ཚུལ་མི་འདྲ་བ་ཞིག་མཛད་པས་དབུ་མ་པ་རྣམས་གཉིས་སུ་བྱུང་ཡང་སྔ་མ་ལ་ཐ་སྙད་དུ་དབུ་མ་པ་ཞེས། ཕྱི་མ་ལ་བརྟེན་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་ཞེས་བཏགས་སོ། ཞེས་བྱ་བ་ནི་བསྟན་བཅོས་ཆེན་པོ་གསལ་བར་བྱེད་པའི་འཇུག་རིམ་དེ་ལྟར་མངོན་ནོ། ཞེས་པ་སློབ་དཔོན་ཟླ་བ་གྲགས་པ་དེ་ཉིད་དེ་ལྟར་མི་རུང་བ་ནི། དེ་ནས་འོན་ཀྱང་སློབ་དཔོན་ཟླ་བ་གྲགས་པ་ནི་ཐ་སྙད་དུ་ཕྱི་དོན་ཡོད་པར་བཞེད་ཀྱང་ཟེར། སློབ་དཔོན་ཟླ་བ་གྲགས་པ་གིས་ཐ་སྙད་དུ་ཕྱི་དོན་ཡོད་པར་བཞེད་དང་ནི་མི་འདྲ་བ་ཡིན་པ། ཐ་སྙད་སྨྲ་བ་གཞན་དང་ཀུན་ཏུ་མཐུན་པས་ཟེར། མདོ་སྡེ་སྤྱོད་པ་ཞེས་བྱར་མི་རུང་ལ། ཇི་ལྟ་བ་དང་མཐུན་པར་འདོད་པ་ཡང་མི་རིགས་པས་སོ། ལྔ་པ་ཕྱི་དར་གྱི་མཁས་པའི་མཐར་མཁས་ཐ་སྙད་ཅེས་ནི། གངས་རིའི་ཁྲོད་ཀྱི་ཕྱི་དར་གྱི་མཁས་པ་རྣམས་དབུ་མ་པ་ལ་ཐ་སྙད་ཀྱི་ཐ་སྙད་དུ་བྱེད་པ་ནི་ཚིག་གསལ་དང་མཐུན་ནོ། དེས་ན་ཐ་སྙད་དུ་ཕྱི་རོལ་དོན་འདོད་མི་འདོད་གཉིས་སུ་ངེས་ལ། སྟོང་ཉིད་ངེས་པའི་ལྟ་བ་རྒྱུད་ལ་སྐྱེ་ཚུལ་གྱི་སྒོ་ནས་མིང་འདོགས་ན་ཡང་ཐལ་རང་གཉིས་སུ་ངེས་སོ། ད་བསྡུས་པ་ཡིན་ན་ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་བྱས་ནས་ཐལ་རང་གཉིས་སུ་ཕྱེ་བ། དྲུག་པ་སློབ་དཔོན་གང་གི་རྗེས་སུ་འབྲང་བ་ལ་གསུམ་ལས་དང་པོ་བཀའ་གདམས་གོང་མ་དག་འདས་པའི་རྗེས་སུ་འབྲངས་ནས་ལྟ་བ་འཚོལ་བ་ཇོ་བོའི་དགོངས་པར་བསྟན་པ་ནས། ད་དཔལ་ལྡན་ཟླ་བ་གྲགས་པའི་དེ་ནས་དགོངས་པ་བྱས་ནས་ནི། བཀའ་གདམས་པ་དང་བྱས་ནས་དཔལ་ལྡན་ཨ་ཏི་ཤ་གི་དེ་ནས་དགོངས་པ་བསྟན་པ་ནས། དེ་ནས་འོ་ན་སློབ་དཔོན་དེ་དག་སུའི་རྗེས་སུ་འབྲངས་ནས། འཕགས་པ་ཡབ་སྲས་ཀྱི་དགོངས་པ་འཚོལ་བ་སྙམ་དུ་སྦྱོར་བ་ཆེན་པོས་སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་གཙོ་བོར་འཛིན་པའི་རྗེས་སུ་འབྲངས་ནས་གདམས་ངག་འདི་ཡིས་བླ་མ་གོང་མ་ཆེན་པོ་རྣམས་ཀྱི་ལུགས་དེ་གཙོ་བོར་འཛིན་ནོ་ཟེར། གཉིས་པ་དེ་ནི་རྗེ་རང་གི་སངས་རྒྱས་བསྐྱངས་དང་ཟླ་བའི་ལུགས་གཉིས་གཙོ་བོ་དང་། དེ་ཡི་ཆེད་དུ་ལེགས་ལྡན་ཁ་ཆེ་བ་བཞེད་ཚུལ་ནི་ཟེར། ད་གཙོ་བོ་དེ་གའི་ད་ག་རེ་ཡིན་ནམ་ན། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་གདམས་ངག་དེ་གཙོ་བོ་དེ་ནི་སློབ་དཔོན་ཟླ་བ་གྲགས་པའི་རྗེས་སུ་རེད་པ་བྱས་ནས་ལུགས་དེ་གཙོ་བོ་འཛིན་ནས་བྱེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ད་ནང་བཞིན་གྱི་ད་ཟླ་བ་གྲགས་པ་གཙོ་བོ་བྱས་ནས། འོ་ད་དེ་ནི་སློབ་དཔོན་ལེགས་ལྡན་གྱིས་ཡང་དེ་ནི་དཔེ་གལ་ཆེན་པོ་བརྩིས་གནང་ཡག་གི་འོ་དེ་འདྲ་གི་ཡོད་རེད། དེ་ཡང་དེ་ནི་སློབ་དཔོན་ཟླ་བས་ནི་རྩ་ཤེ་འགྲེལ་བྱེད་རྣམས་ཀྱི་ནང་ནས་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འཕགས་པའི་དགོངས་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནི་འོལ་ཁ་ཆོས་ལུང་ལ་བཞུགས་ནས་པའི་སྒྲུབ་པ་སྙིང་པོ་མཛད་ནས་གནང་བའི་ཁ་ཐུག་ལ་ཡ། ཨ་ནི་བེ་ཤི་བྲག་གི་སྒོམ་བསྐྱོན་ནས་བཞུགས། ཨ་ནི་ཚོགས་བསགས་སྒྲིབ་སྦྱང་དེ་ཚོ་རྗེ་བཙུན་འཇམ་དཔལ་དབྱངས་བཀའ་ནང་ལྟར་བཞིན་གནང་བའི་ཁ་ཐུག་ལ་དེ་ནི་སྟོང་ཉིད་ཀྱི་ལྟ་བ་རྙེད་ས་གཙོ་བོ་དེ་དེ་ནི་བེ་སྟོང་ཉིད་ཀྱི་ལྟ་བ་དེ་ཐུགས་ལ་འཁྲུངས་ཡོང་དུས་ག་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་དེ་ནས་སངས་རྒྱས་བསྐྱངས་ལ་སོགས་པ་དེ་ཚོ་དེ་ནས་ཞལ་མཇལ། དེ་ནས་ནི་ཁོང་གིས་གསུངས་པའི་དེ་ནི་བུདྡྷ་པཱ་ལི་ཏ་གཟིགས་ཡོང་དུས་ག་ན་འོ་ད་པའི་སྟོང་པ་ཉིད་ཀྱི་དོན་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཕྱིན་ཅི་མ་ལོག་པའི་དོན་ཐུགས་ལ་འཁྲུངས་བྱས་ནས་འོ་ད་དེ་འདྲ་ཡིན་པ་རེད། དེ་ནས་ནི་པའི་ཞི་དྲག་གི་པའི་སྟོན་པ་ལ་ཡ་དེ་ནས་ག་རེ་གསུངས་རེད་པ། བཀའ་དྲིན་དང་དེ་འདྲ་གི་ཐོག་ནས་ད་སྒྲོལ་བའི་སྒོ་ནས་བསྟོད་པ་མཛད་ནས་ནི་ལེགས་བཤད་སྙིང་པོ་ཆུང་བ་དེ་འདྲའི་བསྟོད་པ་མཛད་ཡ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་སློབ་དཔོན་ཟླ་བ་ནས་རྩ་ཤེ་ཡི་འགྲེལ་བྱེད་རྣམས་ཀྱི་ནང་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འཕགས་པའི་དགོངས་པ་རྫོགས་པར་བཀྲལ་བ་གཟིགས་ནས་ལུགས་དེའི་གཞིར་འཇོག་ཅིང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་སློབ་དཔོན་ལེགས་ལྡན་འབྱེད་ཀྱང་དེ་ནི་ལེགས་བཤད་མང་པོ་བླངས་ལ་ཅུང་ཟད་མི་འཐད་པར་སྣང་བ་ནི་ད་སྣང་བ་ཡོད་པ་རྣམས་ནི་སུན་ཕྱུང་ནས་འཕགས་པའི་དགོངས་པ་འགྲེལ་ལོ་ཟེར། འོ་ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་དགོངས་པ་དང་ཁོང་གི་བཞེད་ཚུལ་འོ་ད་དེ་འདྲ་ཡིན་པ་རེད། ཐུན་མོང་མ་ཡིན་པ་དེ་དང་། འོ་ནས་གསུམ་པ། ཨ་ནི་སྐུ་མདུན་དུ། གསུམ་པ། དུས་ཀུན་ཏུ་ཨ་ནི་ཟབ་དོན་བཤད་པ་སློབ་དཔོན་འདི་ཉིད་གལ་ཆེ་ཚུལ་ནི་སློབ་དཔོན་འདི་ཉིད་ཀྱི་འགྲེལ་བ་རྣམས་ནི་འཕགས་པ་ཡབ་སྲས་ཀྱི་སྦྱོར་བ་བྱེད་པ་ལ་ཆེས་ཕུལ་དུ་བྱུང་བ་མཐོང་ནས། འདི་ནི་སློབ་དཔོན་སངས་རྒྱས་བསྐྱངས་ན་ཟླ་བའི་ཞབས་ཀྱི་རྗེས་སུ་འབྲངས་ནས་འཕགས་པ་ཡབ་སྲས་ཀྱི་དགོངས་པ་གཏན་ལ་དབབ་པའོ། གཉིས་པ་ཁྱད་པར་དུ་ལྟ་བ་གཏན་ལ་དབབ་ཚུལ་ལ་གསུམ་ལས། ཉོན་མོངས་ཀྱི་མ་རིག་པའི་ངོས་བཟུང་བ་དང་དེ་འཁོར་བའི་རྩ་བར་བསྟན་པ་དང་བདག་འཛིན་དེ་སྤོང་བར་འདོད་པའི་བདག་མེད་ཀྱི་ལྟ་བ་རྩ་བའོ། ད་དེ་རེད། ཐུག་ས་དེ། གཉིས་པ་ང་རང་ཚོས་ལྟ་བ་གཏན་ལ་ཕབ་ཟེར་ཡ་དེ། ཚུལ་དེ་ལ་ཐོག་མ་དེ་ནི་ལྟ་བ་གཏན་ལ་ཕབ་པར་བྱེད་པ་ལ་ཉོན་མོངས་ངོས་བཟུང་དགོས་ཀྱི་ཡོད་རེད། ཉོན་མོངས་ངོས་བཟུང་བ་དེ་དེ་འཁོར་བ་འཁོར་བའི་རྩ་བ་ཡིན་པ་དེ་ཚོ་ངོས་མ་ཟིན་པ་ཡིན་པ་ཡིན་ན་ལྟ་བ་གཏན་ལ་ཕབ་ཐུབ་ཀྱི་མ་རེད། ལྟ་བ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ག་ཚད་ཅིག་སྦྱངས་པ་ཡིན་ན་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཉོན་མོངས་དེ་ངོས་བཟུང་བ་རེད། དེ་ནས་ནི་འཁོར་བའི་རྩ་བ་བསྟན་པ་བྱས། བདག་འཛིན་སྤོང་བར་འདོད་པའི་བདག་མེད་ཀྱི་ལྟ་བ་དེ་འཚོལ་དགོས་རེད། དེ་རྗེས་ལ། དེ་ཡིན་ཙང་དང་པོ་ལ་དང་པོ་ཆགས་སོགས་རིག་པའི་མི་མཐུན་ཕྱོགས་གཅིག་ཆགས་སོགས་འོ་རེད། ཆགས་སོགས་དེ་ནི་རིག་པའི་མི་མཐུན་ཕྱོགས་གཅིག་ཡིན་ཀྱང་གཙོ་བོ་མིན། ཆགས་སོགས་ཟེར་ཡ་དེ་ལྟར་ཁོང་ཁྲོ་དང་ང་རྒྱལ་དང་འདོད་ཆགས་ལ་སོགས་པ་དེ་ཚོ་རེད། རྒྱལ་བས་ཆགས་སོགས་ཉོན་མོངས་གཞན་གྱི་གཉེན་པོ་གསུངས་པ་ནི། ཉོན་མོངས་གཉེན་གསུངས་པ་ནི། ཕྱོགས་རིས་གཉེན་པོ་ཡིན་ལ། མ་རིག་པའི་གཉེན་པོ་གསུངས་པ་ནི་མཐའ་དག་གི་གཉེན་པོར། མ་རིག་པའི་གཉེན་པོ་གསུངས་པ་ནི་མཐའ་དག་གི་གཉེན་པོར་གྱུར་པའི་མ་རིག་པ་ནི་ཉེས་སྐྱོན་ཐམས་ཅད་ཀྱི་གཞི་ཡིན་ཏེ་ཚིག་གསལ་ལས། སངས་རྒྱས་རྣམས་ཀྱི་མདོ་ཡི་སྡེ་སོགས་བདེན་པ་གཉིས། རྟེན་བསྟན་པ་ལ་རྣམ་པ་དགུ། འཇིག་རྟེན་རྣམས་ཀྱི་སྤྱོད་འཁོར་རྒྱ་ཆེ་གང་ཞིག་འདི་ནི་ཡང་དག་དགྲ་སྐྱོབ་པ། འདི་ནི་འདོད་ཆགས་ས་ཕྱིར་གསུངས་པས་ཞེ་སྡང་ཟིལ་གནོན་བྱེད་མི་འགྱུར་ཞེས་གསལ་བར་བྱ་བའི་ཕྱིར་གསུངས་པས་ཀྱང་ནི་ཟེར། འདོད་ཆགས་ཟད་པར་འགྱུར་བ་མེད། གང་ཞིག་ང་རྒྱལ་སོགས་ཟད་བྱ། གང་ཞིག་ང་རྒྱལ་སོགས་ཟད་པར་བྱ་ཕྱིར་ཟེར་བ་དང་། ཟད་པར་བྱ་ཕྱིར་གསུངས་པ་དེས་ཀྱང་ད་ནི་ཚིག་ནི་མི་འགྲོ། ཚིག་ཀློག་འདི་ལྟར་རེད་བྱ། ཞེས་གསུངས་པ་བྱ་བའི་ཕྱིར་ཞེས། ཞེས་གསལ་བར་བྱ་བའི་ཕྱིར་གསུངས་པས་ཀྱང་འདོད་ཆགས་ཟད་རྒྱུ་མེད། ཨ་ལས། ཞེ་སྡང་གསལ་བར་བྱ་ཕྱིར་གསུངས་པས་ཀྱང་ནི་འདོད་ཆགས་ཟད་པར་བྱེད་རྒྱུ་མེད། གང་ཞིག་ང་རྒྱལ་སོགས་ཟད་བྱ་ཕྱིར། སོགས་ཟད་བྱ། མ་གཞན་མེད་འཇོམས། དེ་ཕྱིར་དེ་ནི་ཤེས་བྱ་མ་ཡིན་གསུངས་ཏེ་དེ་དག་དང་དེ་དག་དོན་བྱེད་མེད་ཟེར། དོན་བྱེད་མེད། གཏི་མུག་ཟད་པར་བྱ་ཕྱིར་གསུངས་པ་གང་ཡིན་དེ་ནི་ཉོན་མོངས་མ་ལུས་འཇོམས། ཉོན་མོངས་དགྲ་དང་གཏི་མུག་ལ་ནི་ཡང་དག་བརྟེན་པར་རྒྱལ་བ་རྣམས་ཀྱིས་གསུངས་ཞེས་སོ། ཞེས་སོ་ཟེར། ད་འདི་བར་ལ་ཀུན་བཟང་འཕེལ།